སློབ་ཚན་འཛམ་གླིང་ཟེར་ཡག་གི་འདི་བདམས་གནང་ཤག་བྱས་ཙང་འདི་སློབ་ཁྲིད་བྱེད་ཀྱི་ཡིན། ད་འཛམ་གླིང་ཟེར་ཡག་འདི་ག་འདྲས་ཅིག་རེད་ཟེར་ན། འདི་སངས་རྒྱས་ཀྱི་བཀའ་འགྱུར་གྱི་ནང་ལོགས་ནས་མདོ་ཚན་པ་གཅིག་རེད། མདོ་ཚན་པ་གཅིག་སངས་རྒྱས་ཀྱི་བཀའ་འགྱུར་ཟེར་ནས་རྒྱ་གར་གྱི་སངས་རྒྱས་ཀྱིས་གསུངས་པའི་གསུང་རབ་བོད་ལ་བསྒྱུར་བ་དེ་ལ་བཀའ་འགྱུར་ཟེར་རེད་བ། འོ་འདི་ནི་ཚུར་བསྒྱུར་པའི་ནང་ལོགས་ལ་ཡ་པོ་ཏི་མང་པོ་ཡོད་རེད། མང་པོའི་ནང་ལོགས་ནས་འདི་གཅིག་རེད། ཨོ་ཡ། ད་འདི་ལ་ཡ་མདོ་མཛངས་བླུན་ཟེར་རེད། ད་འདི་མདོ་མཛངས་བླུན་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་མང་པོ་ཡོད་པའི་ནང་ལོགས་ནས་བཀའ་འགྱུར་མང་པོ་པོ་ཏི་མང་པོ་ཡོད་རེད། པོ་ཏི་108ཡོད་རེད། ཞོལ་པར་ཁང་གི་འདི་བྱས་པ་ཡིན་ན་དེའི་ནང་ལོགས་ནས་གཅིག་རེད། དེ་པོ་ཏི་གཅིག་ད་པོ་ཏི་གཅིག་པོ་དེ་གི་པོ་ཏི་གཅིག་ཟེར་ན་པོ་ཏི་དེ་རེད། པོ་ཏི་གཅིག་གི་ནང་ལོགས་ལ་ཡ་མདོ་སྡེ་ལས་བརྒྱ་པ་ཟེར་ཡ་ད་དེ་འདྲ་མང་པོ་ཡོད་རེད། འོ་དེའི་ནང་ལོགས་ནས་དུམ་བུ་གཅིག་རེད། དེ་མདོ་མཛངས་བླུན་ཟེར་ཡ་དེ། བྱས་ཙང་ད་མདོ་མཛངས་བླུན་ཟེར་ཡ་དེ་མིང་གོ་མཛངས་བླུན་ཟེར་བཏགས་པ་རེད་པ། མིང་འདི་མཛངས་བླུན་ཟེར་ཡ་དེ་བཏགས་ཡ་དེ་ག་རེ་རེད་ཟེར་ན། འདི་ལ་ཡ། མའོ་མཛངས་ངེ་ཟེར་མཛངས། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་འདུག་ཨ། འོ་འདི་ཟེར་ཡ་དེ་ག་རེ་རེད་ཟེར་ན་མཛངས་ཟེར་དུས་ཙ་ནས་མཁས་པ་ཟེར་ཡ་གི་དོན་དག་གོ་གི་རེད་པ། བླུན་ཟེར་ན་བླུན་པོའི་དོན་དག་གོ་གི་རེད་པ། བྱས་ཙང་། མཁས་པ་ཟེར་ཡ་དེ་ག་རེ་བྱས་ནས་མཁས་པ་ཆགས་ཀྱི་ཡོད་རེད། བླུན་པོ་ཟེར་ན་ག་རེ་བྱས་ནས་བླུན་པོ་ཆགས་ཀྱི་ཡོད་རེད། འོ་ད། དེ་གི་ག་རེ་ཟེར་དགོས་རེད། རྒྱུ་མཚན་གྱི་བཟོ་འདྲ་ཅིག་གསུངས་པ་རེད། ག་འདྲ་ཅིག་གསུངས་པ་རེད་ཟེར་ན། ད་སངས་རྒྱས་ཀྱིས་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་དེ་འདྲའི་ག་རེ་ཟེར་དགོས་རེད། མི་རྣམས་ལ་ཡ་བླང་དོར་བསྟན་ཡག་གི་ཤེས་རབ་སྐྱེ་ཡག་གི་དེ་འདྲའི་གི་ཅིག་གི་རྒྱུ་མཚན་མང་པོ་གསུངས་ཡོད་རེད། ད་དེ་འདྲའི་ཤེས་རབ་སྐྱེ་ཡག་གི་རྒྱུ་མཚན་དེ་ཚོ་མང་དུ་གསུངས་ཡོང་དུས་ཙ་ནས་ཨ་ནི་ཉན་མཁན་ཚོས་ཨ་ནི་ཉན་དུས་ཙ་ནས་ཁ་ཤས་ཀྱིས་དོན་དག་དེ་ཡག་པོ་ཅིག་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གོ་གི་ཡོད་རེད། ཁ་ཤས་ཀྱིས་གོ་གི་ཡོད་མ་རེད། ད་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གོ། གོ་ནས་ཨ་ནི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་ཐུབ་མཁན་དེ་ལ་མཛངས་པ་ཟེར་རེད། དེའི་ནང་ལོགས་ནས་མཛངས་བླུན་ཟེར་ཡག་གི་མཛངས་ཟེར་ཡག་དེ་དེ་རེད། ད་ཁ་ཤས་ཀྱིས་སངས་རྒྱས་ཀྱིས་གསུངས་པ་དེ་ཁོ་རང་གིས་ཡག་པོ་བྱས་བྱས་གོ་ཐུབ་ཀྱི་མ་རེད། ཉན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཁོས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གོ་ཐུབ་མཁན་ཉན་ཐུབ་མཁན་ལག་ལེན་བྱེད་ཐུབ་མཁན་དེ་ལ་མཁས་པ། ཨོ་དེ་འདྲས་ཟེར་གྱི་ཡོད་རེད། དེ་ཟེར་དགོས་དོན་ག་རེ་ཟེར་ན། ཨ་ནི་བྱ་བ་དངོས་ཀྱི་ནང་ལོགས་ལ་ཞུགས་དུས་ཙ་ནས། ཨོ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལག་ལེན་ལ་ཡ་བཀལ་དུས་ཙ་ནས་ཡང་དག་པའི་ཆ་ག་རེ་ག་རེ་རེད། ཨོ་ཅིག་གི་བྱ་བ་སྡུག་ཅག་ག་རེ་ག་རེ་རེད། ཨོ་དེ་ག་དེ་དབྱེ་བ་ཕྱེ་ཐུབ་ནས་ཨོ་དེ་ལ་ཡ་ཨ་ནི་སྐྱེས་བུ་ཡག་པོ་ཟེར་རེད། ཨོ་ཡག་པ་ད། ད་དེ་རྡོག་རྡོག་བྱས་ན་མཛངས་ཟེར་ཙ་ནས་ང་རང་ཚོའི་ཁ་སྐད་ལ་བྱས་པ་ཡིན་ན་ཡག་པོ་ཟེར་ཡག་གི་དོན་དག་རེད། ཨོ། མཁས་པོ་ཟེར་ཡག་གི་དོན་དག་རེད། བླུན་ཟེར་དུས་ཙ་ནས་སྡུག་ཅག་ངན་པ། ཤེས་རབ་སྐྱོ་པོ་ཟེར་ཡག་གི་དོན་དག་རེད། ཨོ་ད་དེ་འདྲས་ཅིག་ཟེར་གི་ཡོད་རེད། དེའི་མིང་བཏགས་སྟངས་གོ་དེ་འདྲས་ཅིག་རེད། ད་དེ་གི་ནང་དོན་གོ་མ་ང་རང་ཚོས་ག་རེ་བཤད་དགོས་རེད་ཟེར་ན་དེ་ནང་པ་སངས་རྒྱས་པའི་གི་གཞུང་ཅིག་རེད། ཨོ་ད་ནང་པ་སངས་རྒྱས་པའི་གཞུང་ཡིན་དུས་ཙ་ནས་ནང་པ་སངས་རྒྱས་པ་ཟེར་དེ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གཙོ་བོ་རེད་དེ་ཁོ་རང་གི་རིག་པའི་གཞུང་ལུགས་ལ་བརྟེན་ནས་སངས་རྒྱས་ཀྱིས་གསུངས་པའི་རིག་པའི་གཞུང་ལུགས་དེ་ལ་བརྟེན་ནས་ཨ་ནི་སོ་སོ་རང་ཉིད་ཀྱི་སེམས་ཀྱི་ནང་ལོགས་ཀྱི་བསམ་པ་སྡུག་ཅག་དེ་ཚོ། བསམ་པ་ངན་པ་མང་པོ་ཡོད་རེད་པ། བསམ་པ་ངན་པོ་སངས་རྒྱས་ཀྱིས་ང་རང་ཚོ་མི་དེ་ཚོ་གི་བསམ་པ་ངན་པ་དེ་ཚོ་ལ་གྲངས་ཀ་བརྒྱབ་ནས་གྲངས་ཀ་བསམ་པ་ངན་པ་དེ་འདྲའི་གྲངས་ཀ་ག་ཚད་ཡོད་རེད་ཟེར་ན་བསམ་པ་སྡུག་ཅག་དེ་འདྲའི་84000ཡོད་རེད་ཟེར་བ་རེད། སེམས་ངན་པ་སྡུག་ཅག་དེ་འདྲ། སེམས་ངན་པ་སྡུག་ཅག་84000དེ་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཁོ་རང་རེ་རེ་བཀག་ཡག་གི་ཆེད་དུ་ཡང་ཆོས་ཀྱི་ཕུང་པོ་84000གསུངས་པ་རེད་བྱས་རེད། ད་ཆོས་ཀྱི་ཕུང་པོ་84000གསུངས་པ་དེ་གང་ག་ལོ་ང་རང་ཚོ་བོད་ལ་བསྒྱུར་ཐུབ་ཡོད་མ་རེད། ཨོ་བོད་ལ་ད་ལྟ་པོ་ཏི་108ལས་ཡོད་མ་རེད། ཨོ་ད་དེ་གས་དེ་ནང་ལོགས་ནས་མཛངས་བླུན་ཟེར་དེ་ད་རེས་ང་རང་ཚོ་བཤད་ཡག་དེ་རེད་བ། ད་སངས་རྒྱས་ག་རེ་གསུང་གི་རེད་ཟེར་ན། སེམས་སྡུག་ཅག་ཟེར་དེ་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། ཨོ་ཨ་ནི། ཁོ་ང་རང་ཚོ་གཙོ་བོ་སངས་རྒྱས་ཟེར་དེ་སེམས་སྡུག་ཅག་ཟེར་དེ་སེམས་ཅན་གཞན་དག་ལ་མི་གཞན་དག་ལ་སྲོག་ཆགས་གཞན་དག་ལ། སེམས་ཀྱི་ཨ་ནི་ཕར་གནོད་པ་སྐྱེལ་ཡག་དེ་སྡུག་ཅག་ཟེར་གི་རེད། ཚད་གཞི་གོ་དེ་རེད། དེ་མ་གཏོགས་གཞན་དག་གི་ཡང་ཅིག་སྡུག་ཅག་གཞན་དག་བརྩི་ཡག་ཚད་གཞི་གཞན་དག་ཡོད་མ་རེད། གཞན་དག་ལ་གནོད་པ་སྐྱེལ་ཡག་དེ་ག་རང་ད་སེམས་སྡུག་ཅག་ཡིན་པའི་ཚད་གཞི་གོ་བརྩི་གི་རེད། ད་སངས་རྒྱས་ཀྱི་ཆོས་ལ་ཞུགས་མཁན་ཚོ་ལ་ཡ་ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་ངན་པ་དེ་ཚོ་སྤང་དགོས་རེད་ཟེར་ཡག་གི་ཆེད་དུ་མཛངས་བླུན་ཟེར་ཡག་གི་མདོ་དེ་གསུངས་པ་རེད། བྱས་ཙང་ད། ད་ཨ་ལ་ཅིག་ག་རེ་ཟེར་དགོས་རེད། སྔོན་འགྲོ་ཟེར་དགོས་རེད་པ། སྔོན་འགྲོའི་ད་ཅིག་གི་ཨ་ལ་མ་བཤད་པ་རབ་གོ་དེ་འདྲའི་ཅིག་ལ་བཞག་ད་དེ་རིང་ང་རང་ཚོའི་དེ་ནི་མ་སློབ་ཚན་འདི་བདམས་གནང་འདུག་ག་སེམས་ཅན་ཆེན་པོས་སྟག་མོ་ལ་ལུས་སྦྱིན་པའི་ལེའུ་ཟེར་ཅིག་འོ་འདི་རེད་ད། མཛངས་བླུན་ཟེར་ཡ་དེ་ལ་ཡ། ལེའུ་ཆེན་པོ་ཅིག་གི་51ཡོད་རེད། 51གི་ནང་ལོགས་ནས་ལེའུ་གཉིས་པ་རེད། ད་དེ་རིང་ང་རང་ཚོ་བཤད་ཡ་དེ། ལེའུ་གཉིས་པ། འོ་སེམས་ཅན་ཆེན་པོས་སྟག་མོ་ལ་ལུས་སྦྱིན་པ་ཟེར་ཡ་གི་ལེའུ་དེ་རེད། དེ་ལེའུ་གཉིས་པ་དེ་རེད། ད་སེམས་ཅན་ཆེན་པོས་སྟག་མོ་ལ་ལུས་སྦྱིན་པ་ཟེར་ཡ་གི་ལེའུ་དེའི་ནང་དོན་རྡོག་རྡོག་ར་པོ་གོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བཤད་བྱ་ནང་དོན་རྡོག་རྡོག་ར་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི། ཅིག་གི། བཅོམ་ལྡན་འདས་ཁོང་རང་གིས་སྔ་མ་སྔ་མ་སངས་མ་རྒྱས་གོང་གི་ ཨ་ནི་སྐུ་ཚེ་གཅིག་སྐབས་ཀྱི་ཨ་ནི་ཁོང་རང་གི་བྱ་བ་ཆེན་པོ་ཅིག་བྱས་པའི་གནས་ཚུལ་ཅིག་བཤད་དགོས་རེད། བྱ་བ་ཆེན་པོ་ག་རེ་བྱས་པ་རེད་ཟེར་ན། ནང་པ་སངས་རྒྱས་པ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁས་ལེན་གྱི་རེད་པ། འོ་སྐྱེ་བ་སྔ་ཕྱི་ཁས་ལེན་དུས་ཙམ་ནས་སངས་རྒྱས་ཁོང་རང་གི་སྐྱེ་བ་སྔ་མ་སྔ་མ་ཅིག་ལ་ཡ་སངས་མ་རྒྱས་གོང་གི་སྐྱེ་བ་སྔ་མ་སྔ་མ་ཅིག་ལ་ཨ་ནི་ཁོ་རང་ཅིག་གི་རྒྱལ་པོ་ཅིག་གི་རྒྱལ་སྲས་དེ་འདྲས་ཅིག་གི་ཨ་ནི་སྐྱེ་བ་བླངས་པ་རེད་གསུང་གི་ཡོད་རེད། འོ་ད་དེ་གི་སྐྱེ་བ་དེའི་རིང་གང་ལ་ཨ་ནི་ཁོ་རང་གི་ཕྱག་ལས་གཙོ་བོ་ག་རེ་གནང་པ་རེད་ཟེར་ན། ཨ་ནི་ཁོ་རང་གི་སྲོག་དེ་ཨ་ནི་རྦད་དེ་གཞན་དག་གི་ཆེད་དུ་བློས་བཏང་ནས་ཁོ་རང་གི་ཤ་དེ་ག་དེ་གང་གོ་ལོ་ཕར་མི་གཞན་དག་ལ་བསྟན་ནས་ཁོ་རང་ཤི། ཁོ་རང་གི་ཤ་དང་དེ་ག་དེ་ཁྲག་དེ་ག་དེ་སེམས་ཅན་གཞན་དག་སྲོག་སྐྱོབ་པའི་གི་ལོ་རྒྱུས་ཅིག་བཤད་དགོས་རེད། ཁོ་རང་གི་སྔ་མའི་ལོ་རྒྱུས་ཅིག་འོ་དེ་བསྟན་དགོས་རེད། ད་འོ་ན་ང་རང་ཚོ་སློབ་ཚན་དངོས་གཞི་རང་ཁྲིད་ཀྱི་ཡིན་ད། ད་སློབ་ཚན་འདི་དངོས་གཞི་ལ་འདི་འདྲས་གསུངས་ཤག་ཚིག་རེ་རེ་ནས་ཨ་ལ་འདི་འདྲས་འདུག་ལྟོས་ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། འོ་འདི་སངས་རྒྱས་ཀྱི་བཀའ་འགྱུར་གང་གོ་ལོག་ལ་ཡ་ཚིག་འདི་ཡོད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར། འདི་ལ་ཁོ་རང་ལ་ཡ་སྐད་ཆ་འདི་བཤད་དགོས་པ་ལ་རྒྱུ་མཚན་ཅིག་ཡོད་རེད། འདི་ཁོ་རང་སྐད་ཆ་འདི་བཀའ་མོལ་འདི་འདུག་གསུང་དགོས་དེ་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཆོར་བ། འདི་སྐད་ཟེར་ཙ་ན་སྐད་ཆ་འདི་འདྲའི་ཅིག་བཀའ་མོལ་འདི་འདྲའི་ཅིག་བཀའ་འདི་འདྲའི་ཅིག་ཟེར་བ་རེད། བདག་གིས་ཐོས་པ་ཟེར་ན་ངས་གོ་བྱུང་ཟེར་བ་རེད་པ། ཨ་ནི་དུས་ག་དུས་གོ་བ་རེད་ཟེར་ན་ཨ་ནི་དུས་སྔ་མ་གི་དུས་ཚོད་ཅིག་སྐབས་ལ་ངས་གོ་བྱུང་ཟེར་དུས་ཙ་ནས་འདི། དོན་དག་རྡོག་རྡོག་བྱས་པ་ཡིན་ན་འདི་མདོ་མཛངས་བླུན་གྱི་ནང་དོན་འདི་ག་དེ་གང་གོ་ལོ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཉེ་གནས་ཟེར་གྱི་རེད་པ། ཀུན་དགའ་བོས་འདི་བྱས་པ་རེད། ལེགས་སྒྲིག་བྱས་པ་རེད། ཚུར་བསྡུས་པ་རེད། འོ་ད་དེ་ལེགས་སྒྲིག་གནང་དུས་ཙ་ན་ཁོ་རང་གིས་རང་བཟོ་བྱས་བྱས་བཟོས་བཞག་པ་དེ་འདྲ་མ་རེད་ཟེར་བ་རེད། མ་ཡིན་པ་བྱས་འདི་སངས་རྒྱས་རང་གིས་གསུངས་པ་ཡིན་ད། འདི་ལ་ཡ་གཞན་དག་གིས་རྫུན་བཟོ་བྱས་མེད་ཟེར་ཡ་དེ་བསྟན་ཡག་གི་ཆེད་དུ་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་ཚིག་དེ་བེད་སྤྱོད་བཏང་བ་རེད། འོ་དེ་བེད་སྤྱོད་བཏང་བྱས་ཨ་ནི་འདི་སངས་རྒྱས་ཁོ་རང་རང་གི་སྐུ་ངོ་མས་གསུངས་པ་ཅིག་རེད། འོ་འདི་ང་ཚོ་དགེ་ཕྲུག་གིས་བཟོ་བཅོས་བརྒྱབ་བཞག་པ་མིན། ཨ་ནི་བྱས་ཙང་སློབ་སྦྱོང་བྱེད་མཁན་གྱི་རྗེས་མ་ནས་འདི་སངས་རྒྱས་ཀྱི་བཀའ་རེད་བྱས་ནས་ཡིད་ཆེས་བྱས་ནས་འགྲིག་གི་རེད་བྱས་ནས་ཡིད་ཆེས་སྐྱེ་ཡག་གི་ཆེད་དུ་འོ་འདི་ཚིག་འདི་བཤད་པ་རེད། འདི་བཤད་དགོས་དོན་རོ་པ་ག་རེ་ཟེར་ན་སྔ་མ་སངས་རྒྱས་ཁོ་རང་རང་སྐུ་ངོ་མ་བཞུགས་དུས་ཙ་ནས་ཁོང་གིས་ཆོས་གསུང་དུས་ཙ་ནས་མདུན་ལ་ཡ་ཟིན་བྲིས་བརྒྱབ་དཔེ་ཆ་དེབ་བཟོས་བྱེད་མཁན་ཡོད་མ་རེད་པ། འདི་ག་རེ་ཟེར་ན་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ལོ་ར་བོ་ཅིག་གི་གཉིས་གསུམ་ཞིག་དུ་བ་འགྲོ་དུས་ཙ་ནས་ཨ་ནི་གཞི་ནས་ཅིག་གི་དེ་ཚོས་དགེ་ཕྲུག་དེ་ཚོ་གང་གོ་ལོ་ཚོགས་འདུ་ཚོགས་མཉམ་པོ་ཚོགས་ནས་ཨ་ནི་བཀའ་བསྡུ་ཟེར་ཡ་དེ་བྱས་པ་རེད་པ། མིང་ལ་ཡ་བཀའ་བསྡུ་ཟེར་གི་རེད། འོ་ད་བཀའ་བསྡུ་ཟེར་ཡ་དེ་བྱེད་དུས་ཙ་ནས་འོ་ཨ་ནི་ཡི་གེ་ལ་ཡ་ཚུར་ཕབ་ནས་དེབ་བཟོས་པ་རེད། ད་དཔེ་ཆ་བཟོས་པ་རེད། འོ་དེ་བཟོ་དུས་ཙ་ནས་ཨ་ནི་དཔེ་ཆ་གང་གོ་ལོག་གི་དབུ་དེ་ལ་ཡ་མགོ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གི་ཚིག་བཅུག་ཡོད་རེད། དཔེ་ཆ་གང་གོ་ལོག་གི་མགོ་ལ་ཡོད་རེད། འོ་འདི་བཅུག་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན་འདི་ནང་དོན་འདི་ག་དེ་གང་གོ་ལོག་སངས་རྒྱས་ཁོ་རང་རང་གིས་གསུངས་པ་རང་ཡིན། འོ་འདི་བཟོ་བཅོས་རྒྱག་མེད་ཟེར་དེ་མཚོན་ཡག་གི་ཆེད་དུ་ཚིག་དེ་བཤད་པ་རེད། ད་དེ་ནས། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ་ཟེར། ད་དེ་ག་རེ་ཟེར་བ་རེད་ཟེར་ན། ང་རང་ཚོ་འདི་ནས་མར་གཏམ་རྒྱུད་ཅིག་གསུང་གི་ཡོད་རེད་པ། ལོ་རྒྱུས་ཅིག་གསུང་གི་ཡོད་རེད་པ། ལོ་རྒྱུས་འདི་བྱུང་སའི་གནས་ངོས་འཛིན་གནང་བ་རེད་ད། གནས་ཟེར་ནས་རེད། ཡུལ་ག་པར་ཨ་ནི་གཏམ་རྒྱུད་འདི་བྱུང་བ་རེད་ཟེར་ན། འོ་ད་ཡུལ་འདི་རེད་བྱས་པ་རེད། ཡུལ་ག་གི་རེད་ཟེར་ན། མཉན་ཡོད་བྱས་པ་རེད་ད། མཉན་ཡོད། འོ་མཉན་ཡོད་ཟེར་དུས་ཙ་ན་ཁོ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་ཅིག་གི་མིང་རེད་པ། སྔ་མའི་ང་རང་ཚོའི་རྙིང་པའི་ད་སྔ་མ་སྔ་མ་གནའ་སྔ་མོའི་སྐབས་ཀྱི་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་ཅིག་གི་མིང་རེད་པ། མཉན་ཡོད་ཟེར་ཡ་དེ། ད་ད་ལྟ་མིང་ལ་ཡ་ག་རེ་ཟེར་གྱི་ཡིན་མིན་མི་ཤེས་རེད་པ། ད་ལྟ་བྱས་ན་ག་ཚ་སྔ་མ་བྱས་ན་མཉན་ཡོད་ཟེར་རེད། ད་མཉན་ཡོད་དེ་གི་གྲོང་ཁྱེར་ཆེན་པོ་དེའི་ནང་ལོགས་ལ་ཡ། ལུང་པ་སྐྱིད་པོ་དེ་འདྲ་ཅིག་ཡོད་པ་འདྲ་འདུག་ཨང་། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཟེར་ཡ་ཅིག་འོ་དེ་ག་རེ་ཟེར་ན་མཉན་ཡོད་ཀྱི་རྒྱལ་པོ་དེ་ལ་ཡ་བུ་ཨ་ནི་རྒྱལ་བྱེད་ཟེར་མཁན་ཅིག་བྱས་ནས། ད་རྒྱལ་བུ་དེ་གི་ཨ་ནི་ཁོ་རང་ལ་ཡ་གླིང་ག་བཏང་སའི་དེ་འདྲས་ཀྱི་སྤྲོ་སྐྱིད་ཁང་སྐྱེད་མོས་ཚལ་སྐྱིད་པོ་ཅིག་ཡོད་རེད་ཟེར་བ་རེད། གླིང་ག་བཏང་སའི་སྐྱེད་མོས་ཚལ་ཧ་གོ་གི་རེད་པ། ང་རང་ཚོའི་ད་དེ་འདྲས་ཀྱི་ནགས་ཚལ་དེ་འདྲས་མེ་ཏོག་དང་རྩྭ་དང་ཆུ་དང་སྐྱིད་པོ་བྱས་པ་དེ་འདྲས་ཀྱི་གླིང་ག་སྐྱིད་པོ་ཅིག་བྱས་ནས། འོ་དེ་ནི་རྒྱ་གར་གྱི་སྐབས་དེ་དུས་མཉན་ཡོད་ན་ཡོད་པའི་ཨ་ནི་ཅིག་གི་ཚོང་པ་སྟོབས་ཆེན་པོ་ཅིག་ཡོད་རེད་བྱས་པ་རེད། མིང་ལ་ཡ་མགོན་མེད་ཟས་སྦྱིན་ཟེར་རེད། འོ་དེ་ཨ་ནི་དེ་རྒྱལ་བུ་རྒྱལ་བྱེད་ལ་ཕར་རིན་པ་མཐོ་པོ་སྤྲད། རིན་པ་མང་པོ་སྤྲད་བྱས་ཉོས་པ་རེད་ཟེར་བ་རེད། སྐྱེད་མོས་ཚལ་དེ། མེ་ཏོག་གི་ལྡུམ་ར་དེ་ཉོས་པ་རེད། ཉོས་བྱས་ཉོས་ནས་ཨ་ནི་ས་ཆ་ཡག་པོ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་དེའི་ས་ཆ་ཡག་པོ་དེ་ལ་ཁོང་གིས་དགེ་འདུན་གྱི་ཀུན་དགའ་ར་བ་ཟེར་ཡ་དེ་བརྒྱབ་པ་རེད་བྱས་པ་རེད། འོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་དགེ་འདུན་མང་པོ་ཡོད་རེད་པ། འོ་འདི་འདྲས་བཞུགས་ས་བཞུགས་གནས་བརྒྱབ་པ་རེད། བཞུགས་གནས་དེའི་མིང་ལ་ཡ་ཀུན་དགའ་ར་བ་ཟེར་རེད། འོ། ཀུན་དགའ་ར་བ། ར་བ་ཟེར་ན་དུ་མཐའ་ནས་སྐོར་ར་ཡོད་པའི་སྐད་ཆ་རེད་པ། ཀུན་དགའ་ཟེར་ཙ་ནས་ར་བ་དེའི་ནང་ལོགས་ལ་ཨ་ནི་སེམས་ཅན་གང་གོ་ལོ་ཕར་ཚུར་ཨ་ནི་དཔེ་ཅིག་གི་སྲོག་གཅོད་དང་ཨ་ནི་ཅིག་མ་རྐུ་མ་རྐུ་ཡག་དང་འདི་འདྲས་ཀྱི་བྱ་བ་ངན་པ་བྱེད་ཀྱི་མེད་པ། འོ་བྱ་བ་གཙང་མ་ཡག་པོ་བྱེད་ས་སོང་ཙང་ཨ་ནི་གང་གོ་ལོ་སེམས་དགའ་པོ་ཡོད་ཙང་ཀུན་དགའ་བ་བྱས་པ་རེད། ས་ཆ་དེ་མིང་ལ་ཀུན་དགའ་ར་བ་བྱས་པ་རེད། འོ་ད་འདི་འདྲས་ཀྱི་འོ་ས་ཆ་དེ་ན་ཨ་ནི་བཅོམ་ལྡན་འདས་སྔ་མ་བཞུགས་པའི་སྐབས་ཅིག་ལ་འོ་ཨ་ནི་ད་ལྟའི་གཏམ་རྒྱུད་འདི་གསུངས་བཞག་པ་རེད། གསུངས་སའི་གནས་རེད་པ་དེ། གསུངས་པ་རེད་ཟེར་བ་ད། བཅོམ་ལྡན་འདས་མཉན་ཡོད་ན། ཨ་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ན་བཞུགས་སོ་བྱས་པ་རེད། བཅོམ་ལྡན་འདས་བཞུགས་ས་དེ་ངོ་སྤྲོད་བྱས་པ་རེད་པ། ད་བཅོམ་ལྡན་འདས་དེ་ན་བཞུགས་ཡོད་རེད། ད་བཞུགས་ས་དེ་ངོ་སྤྲོད་བྱས་ཚར་སོང་ན་ད་བཞུགས་ས་དེ་ལ་ཨ་ནི་བྱ་བ་ག་རེ་བྱུང་བ་རེད། ད་ངོ་སྤྲོད་བྱེད་དགོས་རེད་པ། ད་འདུག་སེ་གནང་གི་རེད། དེའི་ཚེ་བཅོམ་ལྡན་འདས་བསོད་སྙོམས་ཀྱི་དུས་ལ་བབ་ནས་ཤམ་ཐབས་དང་ཆོས་གོས་གསོལ། ལྷུང་བཟེད་བསྣམས་ནས་ཀུན་དགའ་བོ་དང་བསོད་སྙོམས་ལ་གཤེགས་སོ་བྱས་རེད། འདི་ག་རེ་ཟེར་བ་རེད་ཟེར་ན། དེའི་ཚེ་ད་ཁོ་རང་མཉན་ཡོད་ན་ཨ་ནི་དཔེ་ཅིག་གི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་དེ་ན་ཨ་ནི་བསམ་གཏན་དང་འདུག་སེ་ཆོས་ཀྱི་བྱ་བ་ལ་ཡ་འདུག་སེ་བཞུགས་པའི་སྐབས་ཅིག་ལ་ཨ་ནི་ག་རེ་གནང་བ་རེད་ཟེར་ན། ད་ཉི་མ་ཅིག་ཨ་ནི་དུས་ཁ་ལག་ཟ་དགོས་རེད་པ། ང་རང་ཚོ་མི་ཡིན་དུས་ཙ་ནས་ད་ཉིན་གུང་ཁ་ལག་ཟ་ཡག་གི་དུས་ཚོད་ཅིག་ལ་སླེབས་དུས་ཙ་ནས། ཨོ་ཨ་ནི་གནས་ཚུལ་དུས་ཚོད་དེ་ངོ་སྤྲོད་བྱེད་དགོས་རེད། ད་གཏམ་རྒྱུད་འདི་གསུང་ཡག་གི་དུས་ཚོད་ཅིག་ཡོད་རེད་པ། ཁོ་ངོ་སྤྲོད་བྱེད་དགོས་རེད། དེའི་གཏམ་རྒྱུད་འདི་གསུང་ཡག་གི་དུས་ཚོད་ངོ་སྤྲོད་དུས་ཚོད་ག་དུས་རེད་ཟེར་ན། བཅོམ་ལྡན་འདས་བསོད་སྙོམས་ཀྱི་དུས་ལ་བབ་ནས། ཨོ་དུས་ཚོད་དེ་དུས་རེད་བྱས་རེད། བཅོམ་ལྡན་འདས་བསོད་སྙོམས་ཀྱི་དུས་ལ་བབ་པ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། བཅོམ་ལྡན་འདས་ཞལ་ལག་མཆོད་ཡག་གི་དུས་ཚོད་ལ་སླེབས་པ་རེད་ཟེར་བ་རེད། ད་བསོད་སྙོམས་ཟེར་ན་ཞལ་ལག་གི་མིང་རེད། ཁ་ལག་གི་མིང་རེད། འདི་ལ་ཡང་མིང་ལ་ཡང་བསོད་སྙོམས་ཟེར་བཏགས་འདུག་ཨ། བའོ་ས་ན་རོ་སོ་ད་བསོད། ས་ཉ་བཏགས་སྙ་ན་རོ་སྙོམས་མེད་ཟེར་སྙོམས། བསོད་སྙོམས་ཟེར་བ་རེད་པ། ཁ་ལག་ཟ་ཡ་དེ་མིང་ལ་བསོད་སྙོམས་ཟེར་བཏགས་རེད་པ། འདི་བསོད་སྙོམས་ཟེར་དུས་ང་རང་ཚོ་མི་གང་ག་ལོག་གི་ཁ་ལག་ཟ་ཡ་ལ་བསོད་སྙོམས་ཟེར་གི་མ་རེད། འོ་ན་ག་རེ་ལ་ཟེར་བ་རེད་ཟེར་ན། གྲྭ་པ་རབ་ཏུ་བྱུང་བ། འོ་ཁོ་ན་རྣམ་པས་ཞལ་ལག་ཟ་ཡག་གི་ཚོད་དེ་ལ་ཨ་ནི་བསོད་སྙོམས་ཟེར། དེ་ཡང་ཁ་ལག་ཟ་བ་དེ་ལ་བསོད་སྙོམས་ཟེར་མ་རེད། འོ་ན་ག་རེ་ལ་ཟེར་ཟེར་ན། ཁ་ལག་ཟ་ཡག་དེ་འཚོལ་ག་འགྲོ་དགོས་རེད་པ། འོ་འཚོལ་ག་འགྲོ་ཡག་དེ་ལ་ཨ་ནི་བསོད་སྙོམས་ཞུ་ག་ཕྱིན་པ་ཟེར་གི་རེད། འོ་ཡ། ད་བསོད་སྙོམས་ཟེར་དགོས་དོན་དེ་ལ་ཁ་ལག་ཟ་ག་འགྲོ་ཡག་ཁ་ལག་འཚོལ་ག་འགྲོ་ཡག་དེ་ལ་བསོད་སྙོམས་ཟེར་དགོས་དོན་ག་རེ་ཟེར་ན། བསོད་ཟེར་ན་བསོད་ནམས་ཟེར་དགོས་རེད་པ། དགེ་བ་ཟེར་དགོས་རེད་པ། འོ་ད། སྙོམས་ཟེར་ན་བསོད་སྙོམས་བྱ་བ་རེད་པ། སྙོམས་ས་ཉ་བཏགས་སྙ་ན་རོ་སྙོམས་མེད་ས་སྙོམས། སྙོམས་ཟེར་ན། ང་གཅིག་པོ་གི་བདག་པོ་མ་བརྒྱབ་བྱས་ང་རང་ཚོ་གང་ག་ལོག་ལ་ཕར་ཚུར་བགོ་བཤའ་བརྒྱབ་ནས། ཨ་ནི་ཅིག་གི་མཉམ་པོ་བེད་སྤྱོད་བཏང་ཡག་དེ་ལ་སྙོམས་པ་ཟེར་གི་རེད་པ། འོ། ད་བསོད་ནམས་མཉམ་པོ་བསགས་བཅུག་པ་ཟེར་བ་རེད། རྡོག་རྡོག་བྱས་ན་འདི་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་ཀྱི་ཁྲོམ་ལ་མར་ད་གྲོང་ཁྱེར་ལ་མར་ཕྱིན་བྱས་མི་རྣམས་ཀྱི་རྩ་ནས་ད་གང་ལྟར་ཁ་ལག་སློང་དགོས་པ་རེད་པ། ཁ་ལག་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཁ་ལག་སློང་བྱས་ཟེར་བ་རེད། འོ། སོ་སོ་དང་པོ་རྒྱལ་པོ་རེད་དེ་ཨ་ནི་རྒྱལ་སྲིད་སྤངས་པ་རེད་པ། བྱས་ཙང་ད་ཁ་ལག་ཟ་དུས་དེ་ན་མིའི་རྩ་ནས་སློང་དགོས་པ་རེད། ད་དེ་སློང་ཡག་དེ་ག་རེ་ཟེར་ན། གལ་ཏེ་མ་སློང་ན་བཅོམ་ལྡན་འདས་ལྟོགས་རི་ལ་ཤི་གི་རེད་པས་ཟེར་ན། འོ། ཁོ་གནས་ཚུལ་མང་པོ་འགྲེལ་བཤད་རྒྱབ་ཡ་ཡོད་རེད། དེའི་བར་དུ་ལ་ཡ། ད་ཨ་ལ་ང་རང་ཚོ་འདི་རྙོག་དྲ་མ་བཤད་བྱས་རེད་པ། ད་གང་ལྟར་རྡོག་རྡོག་བྱས་ན་སངས་རྒྱས་བཅོམ་ལྡན་འདས་ཞལ་ལག་སློང་ག་ཕེབས་ནས། འོ་དེ་འདྲའི་གི་སྐབས་ལ་ཡིན་ན་ཨ་ནི་མིང་ལ་ཡ་སློང་ཟེར་གི་མ་རེད། འོ་ན་ག་རེ་ཟེར་གི་རེད་ཟེར་ན་བསོད་སྙོམས་ཞུས་པ་ཟེར་རེད། འོ་ཡ། ད་བྱས་ཙང་འདི་ག་རེ་ཟེར་གི་རེད་ཟེར་ན། ཨ་ནི་ང་རང་ཚོ་གྲོང་ཁྱེར་གྱི་མི་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཕར་ཅིག་ཞལ་ལག་ཕུལ་སོང་ན། ཨ་ནི་ཞལ་ལག་དེ་བཅོམ་ལྡན་འདས་ཀྱིས་མཆོད་ན། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ལ་ཡ་ཞལ་ལག་ཕུལ་མཁན་དེ་ལ་ཆོས་གསུངས་པ་ལ་བརྟེན་ནས་ཨ་ནི་ཁོ་རང་གཉིས་ཕར་ཚུར་ལས་ཀྱི་རྟེན་འབྲེལ་བསྒྲིགས་ནས་ཨ་ནི་ཆོས་གསུངས་པ་ཡིན་ན་ཨ་ནི་ཆོས་ཉན་མཁན་ཁོའི་སེམས་ལ་ཡ་རྟོགས་པ་སྐྱེས་ནས། འོ་ཨ་ནི་ཅིག་གིས་འཁོར་བ་ལས་གྲོལ་དགོས་པ་རེད་པ། བསོད་ནམས་སྐྱེ་དགོས་པ་རེད་པ། འོ་འདི་འདྲས་ཡོང་ཡག་གི་ཆེད་དུ་ཞལ་ལག་སློང་ག་ཕེབས་དགོས་པ་རེད། ད་བསོད་སྙོམས་ཞུ་ག་ཡོང་དགོས་པ་རེད། འོ་འདི་འདྲས་རེད་པ། འདི་འདྲས་རེད་ཟེར་བ་རེད། བྱས་ཙང་ཕ་ནང་ངོ་ཅོག་ལ་ཡ་བསོད་ནམས་སྐྱེ་ཡག་གི་ཆེད་དུ་སངས་རྒྱས་ཀྱིས་ཨ་ནི་གྲོང་ཁྱེར་ལ་ཡ་བསོད་སྙོམས་བཞེས་ག་ཕེབས་ཀྱི་ཡོད་རེད་བྱས་པ་རེད། འོ་དེ་འདྲས་ཟེར་གྱི་ཡོད་རེད། ད་གང་ལྟར་བསོད་སྙོམས་ཀྱི་དུས་ལ་བབ་ནས་བྱས་པ་རེད། ད་བསོད་སྙོམས་ཀྱི་དུས་ལ་བསོད་སྙོམས་ཞུ་ག་འགྲོ་ཡག་གི་ལེན་ག་འགྲོ་ཡག་གི་དུས་ཚོད་ལ་སླེབས་དུས་ཙ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། འགྲོ་དགོས་རེད་པ། ད་སོ་སོ་ད་ལྟ་ཆོས་བྱེད་ས་དེ་ན་ཀུན་དགའ་ར་བའི་ནང་ལོགས་བཞུགས་ཡོད་རེད་པ། ད་དེ་ན་མར་ད་ཁ་ལག་ཟ་ཡག་གི་དུས་ཚོད་སླེབས་རེད། མར་ཐད་དགོས་རེད་པ། བསོད་སྙོམས་ཞུ་ག་ཕྱི་ལོགས་ལ་མར་གྲོང་ཁྱེར་ལ་མར་ཐད་དགོས་རེད་པ། ང་རང་ཚོ་ཀུན་དགའ་ར་བ་ཟེར་དུས་དགོན་པའི་མིང་རེད་པ། ད་གང་ལྟར་དགོན་པ་ཟེར་དེ་ག་འདྲ་ཅིག་ལ་བསྡད་དགོས་རེད་ཟེར་ན། གྲོང་ཁྱེར་གྱི་དཀྱིལ་ལ་མ་ཡིན་པ་བྱས་གྲོང་ཁྱེར་ནས་ཕར་སྡུག་ཤོས་ལ་འདོམ་པ་དེ་འདྲ་500་ཐམ་པ་ཡོད་སའི་ས་ཆ་ལ་བསྡད་དགོས་རེད། དེ་ལ་འདོམ་པ་ཟེར་རེད་པ། དེ་འདྲའི་500་ཐམ་པ་ཡོད་ས་ཅིག་གི་ཡིན་གཅིག་མིན་གཅིག་དགོས་རེད། དེ་དགོན་པ་རེད་པ། འོ་དེ་ནས་མར་ཕེབས་ཡོང་དགོས་རེད་ད། གྲོང་ཁྱེར་ལ་མར། བསོད་སྙོམས་ཞུ་ག་ད་དེ་ཕེབས་དུས་ཙ་ནས། ཨ་ནི་ཁོང་རང་ག་འདྲས་ཕེབས་པ་རེད་ཟེར་ན། ཤམ་ཐབས་དང་ཆོས་གོས་གསོལ་བྱས་པ་རེད། ཤམ་ཐབས་དང་ཆོས་གོས། ཤམ་ཐབས་ཟེར་ན་ང་རང་ཚོ་གྲྭ་པ་ཚོའི་སྨད་ལ་གོན་ཡག་དེ་ལ་ཤམ་ཐབས་ཟེར་རེད་པ། ཆོས་གོས་ཟེར་ན་སྟོད་ལ་གོན་ཡག་དེ་ལ་ཟེར་རེད་པ། འོ་ད་དེ་གས་དེ་མཆོད། ཨ་ནི་ལྷུང་བཟེད་བསྣམས། ལྷུང་བཟེད་ཕྱག་ལ། བཅོམ་ལྡན་འདས་ཀྱི་ལྷུང་བཟེད་ཡིན་ན་རྡོ་ལས་བཟོས་པ་རེད་པ། འོ་ལྷུང་བཟེད་ཟེར་ན། ལྷུང་ཟེར་ན། ཅ་ལག་མར་འདུག་ཟག་ཕྱིན་པ་ལྷུང་ཟེར་རེད་པ། བཟེད་ཟེར་ན་ཨ་ནི་ལྷུང་བ་དེ་འདུག་ང་རང་ཚོས་བཟེད་པ་དེ་ལ་ལྷུང་བཟེད་ཟེར་རེད་པ། འོ། འདི་འདྲས་ཅིག་ད་གང་ལྟར་རྡོག་རྡོག་བྱས་ན་ཕོར་པ་རེད། ལྷུང་བཟེད་ཟེར་ན། རེད་པ། འོ་ཕོར་པ་འདི་འདྲས་ཅིག་བསྣམས་བྱས་བྱས་ཨ་ནི་གྲོང་ཁྱེར་ལ་ཡར་ཕེབས་པ་རེད། ལྷུང་བཟེད་བསྣམས་ནས་བྱས་པ་རེད། བསྣམས་ཟེར་ན་ཞེ་ས་བྱས་པ་རེད་པ། ལྷུང་བཟེད་བསྣམས་ནས། ཡ། ཨ་ནི། ལྷུང་བཟེད་བསྣམས་ནས་འདི་ལ་ཕེབས་པ་རེད་བྱས་པ་རེད། འོ་བྱས། ལྷུང་བཟེད་བསྣམས་ནས་ས། ཀུན་དགའ་བོ་དང་བསོད་སྙོམས་ལ་གཤེགས་སོ་བྱས་པ་རེད། ད་ཀུན་དགའ་བོ་དང་མཉམ་དུ་ང་རང་ཚོའི་སྐད་ཆ་དེ་གོ་དུས་དེ་འདྲ་ཅིག་གོ་དགོས་ཀྱི་འདུག་ཨང་། དེ་ཀུན་དགའ་བོ་དང་བསོད་སྙོམས་ལ་གཤེགས་སོ་ཟེར་གྱི་འདུག་ཨང་། ད་ཀུན་དགའ་བོ་དང་མཉམ་དུ་ཨ་ནི་བསོད་སྙོམས་ལ་གཤེགས་སོ་བྱས། འོ། གཤེགས་སོ་ཞེས་པ་དེ་ད་རེས་ག་རེ་རེད་ཟེར་ན། ཨ་ནི་འདུག་ཕྱིན་པ་རེད། བསོད་སྙོམས་ལ་ཕེབས་པ་རེད་ཟེར་བ་རེད་པ། བསོད་སྙོམས་ཞུ་ག་ཕེབས་པ་རེད་ཟེར། ད་དེ་ནས་བསོད་སྙོམས་ཞུ་ག་ག་པར་ཕྱིན་པ་ཡིན་ན་ཟེར་ན། སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ད་ཟེར་ཨ། གཏམ་རྒྱུད་འདི་བྱུང་ཡག་གི་བྱུང་སའི་ལུང་པ་དེ་ངོ་སྤྲོད་བྱས་སོང་ང་། ལུང་པ་དེ་ག་པར་རེད་ཟེར་ན། རྒྱ་གར་གྱི་མཉན་ཡོད་ལ་རེད། ཨ་ནི་མཉན་ཡོད་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ད་གཏམ་རྒྱུད་འདི་གསུངས་པ་རེད་བྱས་པ་རེད། གསུང་ཡག་གི་དུས་ཚོད་ག་འདྲས་ཅིག་གི་སྐབས་ལ་གསུངས་པ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ཉི་མ་གཅིག་བསོད་སྙོམས་ལ་ཕར་ཞལ་ལག་ དེ་ལེན་ག་ཕེབས་པའི་དུས་ཚོད་ཅིག་གི་སྐབས་ལ་ཨ་ནི་གནས་ཚུལ་ཅིག་ཐུག་བྱས། འོ་ཨ་ནི་དེ་དུས་གཏམ་རྒྱུད་དེ་གསུངས་པ་རེད་ཟེར་བ་རེད། ཡ། ད་དེ་ནས་དེའི་ཚེ་གྲོང་ཁྱེར་དེ་ན་རྒན་མོ་ཞིག་ལ་བུ་རྟག་ཏུ་རྐུ་བ་གཉིས་ཤིག་ཡོད་དེ་བྱས་པ་རེད། ད་དེ་ནས་མ་ལྟོས་ཨ། དེའི་ཚེ་བཅོམ་ལྡན་འདས་ག་རེ་བྱེད་པ་རེད་ཟེར་ན། བཅོམ་ལྡན་འདས་གྲོང་ཁྱེར་ལ་མར་བསོད་སྙོམས་ཞུ་ག་ཕེབས་ཀྱི་ཡོད་རེད་པ། ཡ་ནས་དགོན་པ་ནས་ད་གྲོང་ཁྱེར་ལ་ཡ་བསོད་སྙོམས་སློང་ག་ཕེབས་གནང་དུས་ཙ་ནས་ད། ལུང་པ་འདི་ན་གནས་ཚུལ་ག་འདྲ་བྱུང་ཡོད་རེད་ཟེར་ན། གནས་ཚུལ་འདི་འདྲ་བྱུང་ཤག་ཟེར། རྒན་མོ་ཞིག་ལ་བུ་རྟག་ཏུ་རྐུ་བ་གཉིས་ཤིག་ཡོད་དེ་བྱས་པས། རྨོ་ལགས་རྒན་གོག་ཅིག་ཡོད་པ་རེད་འདུག་ཨ། རྨོ་ལགས་རྒན་གོག་དེ་ལ་བུ་གཉིས་ཡོད་པ་བྱས། བུ་གཉིས་པོ་དེ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་རྐུ་མ་རྐྱང་རྐྱང་རྐུ་གི་བསྡད་ཀྱི་ཡོད་རེད་བྱས་པས། བུ་གཉིས་པོ་དེ་གིས་ལས་ཀ་ཡག་ག་བྱེད་ཀྱི་མི་འདུག་ག་ལས་ཀ་སྡུག་ཅག་རྐུ་མ་རྐུ་གི་ཡོད་རེད་ཟེར་ད། རྐུ་མ་བརྐུས་པ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ད་གཞན་དག་གི་ཨ་ནི་ཅིག་གི་ཅ་ལག་ལ་སོགས་པ་རང་ཉིད་ལ་མ་སྟེར་ན་ཡང་། གཞན་དག་གིས་ཚུར་ཁྱེད་རང་ལ་མ་སྤྲད་ན་ཡང་ཨ་ནི་ཁྱེད་རང་གི་སྟོབས་ཡོད་ན་ཕ་ནས་ཚུར་འཕྲོག་སྟོབས་མེད་ན་ཨ་ནི་མི་ཚོ་ཧ་མ་གོ་བ་བྱས་བྱས་ལྐོག་ཏུ་ཨ་ནི་དེ་ནས་ཚུར་ལེན་ནི། འོ་དེ་ལ་ཡ་བརྐུས་ཟེར་རེད་པ། འོ་དེ་འདྲ་གི་བུ་རྐུ་མ་ཅིག་གཉིས་ཡོད་རེད་ཟེར། རྨོ་ལགས་དེ་ལ་ཡ། ད་བུ་རྐུ་མ་དེ་གཉིས་ཀྱིས་རྟག་པར་ཞིག་རྐུ་མ་རྐུ་བ་རེད། ད་རྐུ་མ་རྐུས་རྐུས་རྐུས་ཉི་མ་གཅིག་ག་པར་རྐུ་ག་ཕྱིན་པ་རེད་ཟེར་ན། ཨ་ནི་ཁྱིམ་ཚང་ཕྱུག་པོ་གཅིག་གི་ནང་ལ་རྐུ་མ་རྐུ་ག་ཕྱིན་པ་རེད་བྱས་པ་རེད། ད་དེ་འགྲོ་དུས་ཙ་ནས་ཨ་ནི་ནོར་བདག་གིས་ཟིན་ནས་ཞལ་ཕྱེ་བའི་མདུན་དུ་ཁྲིད་ཟེར་བ། དེ་ག་རེ་ཟེར་བ་རེད་ཟེར་ན། ད་དེའི་ཉིན་གང་དེ་ཨ་ནི་རྐུ་མ་ཁོ་གཉིས་རྐུ་མ་རྐུ་ག་འགྲོ་སའི་མི་ཚང་ཁོ་སྟོབས་ཆེན་པོ་ཡོད་ཙང་མི་ཚང་ཁོས་རྐུ་མ་གཉིས་ཟིན་པ་རེད་བྱས་པ་རེད། ཟིན་ནས་ག་རེ་བྱས་པ་རེད་ཟེར་ན། ཞལ་ཕྱེ་བའི་མདུན་དུ་ཁྲིད་ཟེར། ཞལ་ཕྱེ་བ་ཟེར་ན་དེ་ག་རེ་ཟེར་བ་རེད་ཟེར་ན། ཞལ་ལ་ཞལ་ཆ་རིན་པོ་ཆེ་རེད་བ། ཞལ་ཕྱེ་བ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ཨ་ནི་དེ་ལ་ཟེར་བ་རེད། ང་རང་ཚོས་དེང་སང་གི་སྐད་ཆ་བཤད་ན། ཁྲིམས་དཔོན་ཟེར་བ་རེད་བ། ཁྲིམས་དཔོན་ཧ་གོ་གི་རེད་བ། ཁྲིམས་ཨ་ནི་བདག་པོ་རྒྱབ་མཁན་གྱི་དཔོན་པོ། འོ་ཁྲིམས་དཔོན་རེད་བྱས་པ་རེད། སྔ་མ་ཡིན་ན་སྐད་ཆ་ལ་ག་རེ་བཤད་དགོས་རེད་ཟེར་ན་ཞལ་ཕྱེ་བ་ཟེར་བ་རེད། འོ་ད་ཁྲིམས་དཔོན་གྱི་མདུན་ལ་ཁྲིད་ནས། ཞལ་ཕྱེ་བ་དེའི་མདུན་ལ་ཁྲིད་ནས་ཨ་ནི་ཁྲིམས་ཐག་བཅད་རོགས་གྱིས་ཟེར་ནས་བཤད་པ་རེད། འོ་ཁོ་གཉིས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་གཉིས་ཀྱིས་ངའི་ནང་ནས་རྐུ་མ་དེ་འདྲ་དེ་འདྲ་རྐུ་གི་འདུག་ཨ་ནི་ད་རེས་གཅིག་པོ་མ་རེད། སྔ་མ་ནས་ཕྱོགས་གཏོགས་བརྐུས་སོང་། དེ་འདྲ་བྱས་བྱས་མང་པོ་བཤད་པ་རེད། འོ་དེ་འདྲ་བཤད་དུས་ཙ་ནས་ད། ཁྲིམས་ལ་སྦྱར་ནས། ཨ་ནི་བསད་པ་ལ་ཐུག་ནས་བྱས་པ་རེད། བསད་པ་ལ་ཐུག་ནས་ཟེར་དུས་ཨ་ནི་ཁྲིམས་དཔོན་གྱིས་ད་བརྟག་དཔྱད་བྱེད་ཀྱི་རེད་བ། ཁོ་གཉིས་ཀྱིས་རྐུ་མ་བརྐུས་བྱས་ད་བྱ་བ་དེ་ཡག་ལོས་རེད། གནས་ཚུལ་དེ་ཚབས་ཆེ་ལོས་རེད། རྐུ་མ་ག་ཚད་བརྐུས་ཏོ། ད་ཚད་གཞི་ག་པར་སླེབས་ཏོ། འོ་དེ་ལྟ་དུས་ཙ་ནས་ཨ་ནི་ད་ཚད་གཞི་ག་པར་སླེབས་པ་རེད་ཟེར་ན། ད་རྐུ་མ་དེ་གཉིས་རྐུ་མ་རྐུ་ཡག་གི་ཚད་གཞི་ཆེན་པོ་ལ་སླེབས་ནས་ད་རྐུ་མ་དེ་གཉིས་བསད་དགོས་རེད་བྱས་པ་རེད། རྒྱལ་པོས་འོ་ད། ཁྲིམས་དཔོན་གྱིས་ཅིག་གིས་འདུག་ཁྲིམས་ཐག་བཅད་པ་རེད། ད་བསད་ཡག་གི་ཁྲིམས་བཅད་དགོས་རེད། ཡིན་གཉིས་ཀྱིས་རྐུ་མ་མང་པོ་བརྐུས་ཤག་ཆེན་པོ་བརྐུས་ཤག་ད་བསད་དགོས་རེད་ཟེར་ནས་བསད་ཡག་གི་ཁྲིམས་ལ་ཐུག་པ་རེད་བྱས་པ་རེད། ད་བསད་ཡག་གི་ཁྲིམས་ལ་ཐུག་དུས་ཙ་ན་ཨ་ནི་ལམ་སང་བསད་ག་ཁྲིད་ཀྱི་ཡོད་རེད། སུས་ཁྲིད་དགོས་རེད་ཟེར་ན། ད་ཅིག་གི་ཁྲིམས་དང་སྦྱར་ནས་བསད་པ་ལ་ཐུག་ནས་རིགས་ངན་གྱིས་དཀྲིས་ཏེ་གསོད་པའི་གནས་སུ་ཁྲིད་པ་ལས་བྱས་པ་རེད། ད་རིགས་ངན་གྱིས་དཀྲིས་ཏེ་ཟེར་གྱི་འདུག་ཨང་། རིགས་ངན་གྱིས་དཀྲིས་ཏེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ང་རང་ཚོ་སྔན་མ་སྔོན་རྒྱ་གར་ལ་ཡིན་ན་ག་འདྲ་རེད་ཟེར་ན་དེ་རེད་བ། ང་རང་ཚོའི་མི་རྣམས་ལ་ཡང་གྲལ་རིམ་གྱི་དབྱེ་བ་ཕྱེ་དགོས་རེད་པ། ད་གྲལ་རིམ་གྱི་དབྱེ་བ་ཕྱེ་བྱས་ད་གྲལ་རིམ་དམའ་ཤོས་སྐྱོ་ཤོས་དེ་ཚོ་ལ་ཨ་ནི་ཅིག་གི་རིགས་ངན་པ་གདོལ་པའི་རིགས་ཟེར་དགོས་རེད། འོ་ད་ང་རང་ཚོའི་རྒྱ་གར་གྱི་གདོལ་པའི་རིགས་དེ་ལ་ག་རེ་དང་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཅིག་གི་སྲོག་ཆགས་བསད་མཁན་ལྟ་བུ་དང་ཅིག་གི་རྔོན་པ་ཟེར་ཡག་བཟོ་འདྲ་དང་ཅིག་ཤན་པ་ཟེར་ཡག་བཟོ་འདྲ་དང་། འོ་ཡང་མིན་ན་བཙོན་ཁང་སྲུང་མཁན་གྱི་ཨ་ནི་བཙོན་རྩིས་ཟེར་ཡག་ར་བ་དེ་འདྲ། དེང་སང་ཡིན་ན་ང་རང་ཚོའི་བཙོན་ཁང་སྲུང་མཁན་ལ་ཡ་རིགས་ངན་པ་བརྩི་གི་ཡོད་མ་རེད་དེ། སྔ་མ་ཡིན་ན་དེ་འདྲ་བརྩི་གི་ཡོད་པ་འདྲ། རིགས་ངན་པ་དང་འོ་དེ་འདྲས་ཀྱི་དེ་ནི། བཙོན་ཁང་གི་ནང་ལོགས་ནས་མི་བསད་དགོས་བྱུང་ན་ཨ་ནི་བསད་མཁན་ཡོད་རེད་པ། འོ་དེ་ལ་ཡང་རིགས་ངན་ཟེར་གྱི་འདུག་ག་འོ་ད་རིགས་ངན་དེ་ཚོས་ཨ་ནི་བསད་ས་དེ་ལ་ཡང་ཁྲིད་ནས་ད་མི་དེ་གཉིས་བསད་རྩིས་བྱེད་དགོས་རེད་བྱས་པ་རེད། རྐུ་མ་དེ་གཉིས་བུ་དེ་གཉིས། འོ་ཡ། ད་དེ་བསད་རྩིས་བྱེད་དུས་ཙམ་པས། འོ། རིགས་ངན་གྱིས་དཀྲིས་ཏེ་གསོད་པའི་གནས་སུ་ཁྲིད་པ་ལས་བྱས་པ་རེད། ད་དེ་ཁྲིད་པ་རེད་པ། ད་དེ་ཁྲིད་དུས་ཙམ་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ད་བསོད་སྙོམས་ཞུ་ཡག་ལ་མར་ཕེབས་ཡོང་གི་རེད་པ། དགོན་པ་ནས་མར་ཕེབས་དུས་ཙམ་ནས་བཅོམ་ལྡན་འདས་ཀྱིས་ག་འདྲས་ཕེབས་པ་རེད་ཟེར་ན། ད་ཕ་གིའི་མི་བསད་ཡག་གཉིས་པོ་ཁོ་བསད་ས་དེ་ཁྲིད་ནས་ཕ་གིའི་བསད་རྩིས་བྱེད་དགོས་རེད་པ། ད་ཁོ་གཉིས་དང་ཨ་ནི་ཁོ་གཉིས་ལ་ཨ་མ་རྒན་གོག་ཡོད་རེད་པ། ད་ཨ་མ་རྒན་གོག་དེ་གའི་གསོད་ས་དེ་ལ་ཕྱིན་བྱས་ཨ་ནི་བུ་གཉིས་པོ་དེ་ལ་མིག་ལྟ་དགོས་རེད། འོ་ད་དེ་འདྲས་ཀྱི་ཡོད་ས་ཅིག་རུ་བུ་གཉིས་པོ་དང་ཨ་མ་དང་ཁོ་ཚོས་ཨ་ནི་མཐོང་ས་ཅིག་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཐག་རིང་པོ་བྱས་ནས་འདུག་སེ་མར་ཕེབས་ཡོང་གི་རེད་གྲོང་ཁྱེར་ལ། ད་ཕེབས་པའི་སྐབས་ཅིག་ལ་ཨ་ནི་བཅོམ་ལྡན་འདས་རྐང་བཙུགས་ནས་ཁོ་ཚོས་མཐོང་ཡག་གི་ཆེད་དུ་ཨ་ནི་མཐོང་སའི་ལམ་ཁ་ཅིག་ནས་འདུག་ཕེབས་དགོས་རེད། འོ། དེ་ཡིན་གཅིག་མིན་གཅིག་གི་མཐོང་པ་བྱས་བྱས་ཕེབས་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་རྐུ་མ་དང་རྨོ་དང་ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཅིག་གི་བཅོམ་ལྡན་འདས་ལ་ཡ་དད་པའི་སེམས་ཅིག་སྐྱེས་ནས་ཨ་ནི་ཅིག་གི་དགའ་བའི་སེམས་དང་དད་པའི་སེམས་སྐྱེས་སོང་ན་ཨ་ནི་བཅོམ་ལྡན་འདས་ཀྱིས་ཡ་ཁོ་གཉིས་ཁོ་ཚོ་ལ་ཡ་རོགས་པ་བྱས་པས་ན་བྱེད་ཐུབ་ཀྱི་རེད་པ། འོ་བྱས་ཙང་ཁོས་དེ་ཚོའི་དོགས་དད་པ་ཅིག་སྐྱེ་ཡག་ཆེད་བཅོམ་ལྡན་འདས་རྐང་བཙུགས་ནས་ཁོ་ཚོས་མཐོང་པའི་ཆེད་དུ་འདུག་ལམ་ཁ་ནས་ཕེབས་པ་རེད། ད་ཕེབས་དུས་ཙ་ནས་བསད་ཡག་ཁོ་གཉིས་དང་ཨ་མ་རྨོ་ལགས་དེ་དང་བཅས་པས་མཐོང་པ་རེད། བཅོམ་ལྡན་འདས་ཡ་ཁོ་ཚོས་མཇལ་བ་རེད། ད་མཇལ་དུས་ཙ་ནས་བཅོམ་ལྡན་འདས་རྒྱང་མ་ནས་གཤེགས་པ་རྒན་མོ་མ་སྨད་གསུམ་གྱིས་མཐོང་ནས་བྱས་པ་རེད་ད། རྒྱང་མ་ནས་ཐག་རིང་པོ་ནས་ཨ་ནི་བཅོམ་ལྡན་འདས་ཚུར་ཕེབས་ཡོང་གི་རེད་པ། གྲོང་ཁྱེར་གྱི་ནང་ལོགས་ལ་མར། འོ་ཕེབས་ཡོང་པ་དེ་ཨ་ནི་ཨ་མ་དེ་བྱས་བུ་རྐུ་མ་གཉིས་པོ་དེ་བྱས་ཁོ་རང་ཚོ་མ་སྨད་གསུམ་གྱིས་ཨ་ནི་བཅོམ་ལྡན་འདས་འདུག་མཐོང་པ་རེད་བྱས་པ་རེད། མཐོང་དུས་ཙ་ནས། ཨ་ནི་སངས་རྒྱས་གཤེགས་པའི་ཕྱོགས་སུ་ཕྱག་འཚལ་ཏེ། ད་རྨོ་ལགས་བྱས་ཨ་ནི་ཅིག་གི་སྤུ་གུ་རྐུ་མ་གཉིས་པོ་དེ་བྱས་ཁོ་གཉིས་ཁོ་ཚོ་གསུམ་གྱིས་ག་རེ་བྱས་པ་ཟེར་ན། ཨ་ནི་སངས་རྒྱས་གཤེགས་པའི་ཕྱོགས་སུ་ཨ་ནི་སངས་རྒྱས་ཕ་ནས་ཕེབས་ཀྱི་ཡོད་ན་ཨ་ནི་འདི་ནས་ཕར་སངས་རྒྱས་ངོ་ཅོག་ལ་ཕྱག་འཚལ་བ་རེད་ཟེར་བ་རེད། འོ་ཡ། ད་ཕྱག་འཚལ་བ་ཟེར་དུས་ཙ་ནས་འདི་ལ་ཡང་གོ་རྒྱུ་མང་པོ་ཡོད་རེད། ད་ལུས་དང་ངག་དང་ཡིད་དང་ཨ་ནི་ཅིག་གསུམ་ཀ་གི་སྒོ་ནས་ཕྱག་འཚལ་ཡོད་རེད་པ། འདུག་ཕྱག་འཚལ་བ་རེད། ད་ཕྱག་འཚལ་ནས་ཨ་ནི་ཁ་ནས་ག་རེ་ལབ་དགོས་རེད་ཟེར་ན། སྤུ་གུ་གཉིས་བྱས་རྨོ་ལགས་བྱས་ཁོ་ཚོ་གསུམ་གྱིས་ག་རེ་ལབ་དགོས་རེད་ཟེར་ན། ལྷའི་ནང་ན་གཙོ་བོ་ཐུགས་བརྩེ་བར་དགོངས་ཏེ་བདག་གི་བུ་འགུམ་པ་ལ་ཐུག་པ་འདིའི་སྐྱབས་མཛད་དུ་གསོལ་ཞེས་སྨྲས། འོ། འདུག་ཟེར་ནས། རྨོ་ལགས་དང་བཅས་པས་འདུག་བཅོམ་ལྡན་འདས་ལ་ཡར་ཞུས་པ་རེད་བྱས་ད། བཅོམ་ལྡན་འདས་ཐག་རིང་པོ་ཡོད་ཙང་ཁོ་རང་ཚོའི་བསམ་ནས་ད། བཅོམ་ལྡན་འདས་མདུན་ན་ཡོད་པ་ནང་བཞིན་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཅིག་གིས་ཁོ་རང་ཚོའི་སེམས་ཀྱི་ནང་ལོགས་ལ་ད་ང་ཚོས་དེ་སྐད་ཆ་འདུག་བཤད་ན་ཨ་ནི་བཅོམ་ལྡན་འདས་ཁོ་རང་གི་ཅིག་གིས་ག་རེ་ཟེར་དགོས་རེད། རྣ་བའི་ཤེས་པ་དེ་རྣ་བའི་རྣམ་ཤེས་དེ་ཡག་པོ་ཡོད་ཙང་གོ་གི་རེད་བསམ་བྱས་ཨ་ནི་འདུག་སྐད་ཆ་བཤད་པ་རེད། འོ་ཡ། ལྷའི་ནང་ན་གཙོ་བོ་བྱས་པ་དེ་ཟེར་དུས་ཙ་ནས་ག་རེ་ཟེར་དགོས་རེད་ཟེར་ན། རྒྱ་གར་ཟེར་ཡ་དེ་སྔ་མ་ཡིན་ན་ཅིག་གི་ཆོས་ལུགས་ག་རེ་དང་ག་རེ་ཡིན་ན་ལྷ་མང་པོ་ཁས་ལེན་མཁན་ཅིག་རེད་པ། བྱས་ཙང་ད་ལྷའི་ནང་ལོགས་ནས་གཙོ་བོ་ད་བས་ཅིག་གི་ལྷའི་ནང་ལོགས་ནས་ད་ཅིག་གི་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན་སངས་རྒྱས་ཁྱེད་རང་རེད་ཤག་བྱས་ཙང་ད་སངས་རྒྱས་ཁྱེད་རང་གིས་ཨ་ནི་ངའི་བུ་དེ་ཚོ་ལ་ཐུགས་བརྩེ་བར་དགོངས་ནས། ཐུགས་བརྩེ་བར་དགོངས་ནས་ཟེར་ན་སེམས་ཀྱི་ནང་ལོགས་ནས་ཨ་ནི་བས་ཅིག་གི་དགའ་པོ་བྱས་ནས། འོ་ཉེ་པོ་བྱས་ནས། སེམས་ཀྱི་ནང་ལོགས་ནས་སྙིང་རྗེ་བྱས་ནས། འོ་ཨ་ནི་ངའི་བུ་དེ་ཚོ་ལ་ཡ་གཟིགས་རོགས་གནང་། ངའི་བུ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། འགུམ་པ་ལ་ཐུག་པ་ཟེར་བ་དེ། འགུམ་པ་ལ་ཐུག་པ་ཟེར་ན་ད་བས་ཅིག་དེ་ཤི་འགྲོ་བྱེད་ཀྱི་འདུག་ཤི་ཡག་གི་མཚམས་ལ་སླེབས་ཤག་ཟེར་གོ་རེད། འོ་འགུམ་པ་ལ་ཐུག་པ་དེའི་སྐྱབས་མཛད་དུ་གསོལ་ཟེར་ན། སྐྱབས་མཛད་དུ་གསོལ་ཟེར་ན་དེ་ཚོ་ལ་ཡ་རོགས་པ་བྱེད་རོགས་གྱིས་རེད་པ། ད་ཅིག་གི་དེ་ཚོ་སྐྱབས་རོགས་གནང་ཟེར་གོ་རེད་ད། འོ་ནི་དེ་ཚོ་ག་ནས་རོགས་པ་བྱས་བྱས་སྐྱབས་དགོས་གོ་རེད་ཟེར་ན། ཁོ་ཚོ་དེ་ཤི་འགྲོ་རྒྱལ་པོས་ད་ད་ལྟ་རང་ཅིག་གི་བསད་རྩིས་བྱེད་ཀྱི་འདུག་ད་འོ་དེ་ནས་སྐྱབས་རོགས་གནང་འོ་དེ་ཟེར་གོ་རེད། འོ་འདུག་སྨྲས་པ་བྱས་རེད། ད་དེ་སྨྲས་པ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་གསན་ནས་བྱས་པ་རེད། བཅོམ་ལྡན་འདས་ཀྱིས་ད་རྒན་གོག་རྒན་མོ་སྤུ་གུ་དང་བཅས་པའི་སྐད་ཆ་དེ་བཅོམ་ལྡན་འདས་ལ་ཡང་ཞུ་བ་བརྒྱབ་པ་གོ། བཅོམ་ལྡན་འདས་ཀྱིས་ཐག་རིང་པོ་ཡོད་ན་ཡང་དེ་ནས་ཨ་མཆོག་གིས་གོ་བ་རེད་བྱས་པ་རེད། ད་བཅོམ་ལྡན་འདས་ཀྱིས་སྙན་མཆོག་གིས་འདི་ཐོས་པ་རེད། ད་དེ་ཐོས་ནས། དེ་བཞིན་གཤེགས་པ་ཐུགས་རྗེ་ཆེན་པོས་དེ་དག་ལ་ཐུགས་བརྩེ་བར་དགོངས་ཏེ། དེ་དག་གི་སྲོག་བསྐྱབ་པའི་སླད་དུ་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཏེ། རྒྱལ་པོ་ལ་གསོལ་བ་ཐོབ་ཏུ་བཏང་བ་དང་། རྒྱལ་པོས་ཀྱང་བཅོམ་ལྡན་འདས་ཀྱི་བཀའ་བཞིན་དུ་དེ་དག་བཏང་ངོ་བྱས་པ་རེད། ད་དུམ་བུ་འདི་ག་རེ་ཟེར་བ་རེད་ཟེར་ན། ད་ད་ལྟ་རྒན་གོག་གཉིས་པོ་དེ་གིས་ག་ས་རྒན་གོག་དེ་དང་བུ་གཉིས་པོ་དེ་གིས་ག་རེ་བྱས་པ་ཟེར་ན། ཨ་ནི་བཅོམ་ལྡན་འདས་ལ་ཡ་སྙིང་ནས་པས་གསོལ་བ་བཏབ་པ་རེད་པ། ང་ཚོ་སྐྱབས་རོགས་གྱིས། ད་དེ་གསོལ་བ་བཏབ་པ་དེ་བཅོམ་ལྡན་འདས་ཀྱིས་སྙན་གྱི་ཨ་མཆོག་གིས་གསན་ནས་ཐོས་ནས་གོ་ནས་ཟེར་གོ་རེད་པ། གོ་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གནང་བ་རེད་ཟེར་ན། ད་ཐུགས་རྦད་དེ་ཅིག་གིས་དེ་བཞིན་གཤེགས་པ་ཐུགས་རྗེ་ཆེན་པོས་དེ་དག་ལ་ཐུགས་བརྩེ་བར་དགོངས་ནས་ཟེར་བ། དེ་བཞིན་གཤེགས་པ་སངས་རྒྱས་ཀྱི་མིང་རེད་པ། ད་སངས་རྒྱས་དེ་ཐུགས་རྗེ་ཆེན་པོ་སོང་ཙང་ཨ་ནི་ཁོའི་ཐུགས་རྗེ་དེ་ཡིས་ཨ་ནི་དེ་དག་ལ། སྤུ་གུ་བསད་ཡག་གཉིས་པོ་དེ་དག་ལ་ཨོ་ཨ་ནི་ཐུགས་བརྩེ་བ་ཞེ་པོ་ཅིག་དགོངས་པ་རེད་བྱས་པ་རེད། ཨོ་ཐུགས་ནས་ཡང་སྙིང་རྗེ་ཞེ་པོ་ཅིག་འཁྲུངས་པ་རེད་ཟེར་བ་རེད། ད་སྙིང་རྗེ་ཞེ་པོ་ཅིག་སྐྱེས་ནས། སྙིང་རྗེ་ཧ་གོ་གི་རེད་པ། ད་སྙིང་རྗེ་ཟེར་དུས་ཙ་ན་ག་འདྲ་ཅིག་ལ་ཟེར་བ་རེད་ཟེར་ན། ཕ་ནང་ངོ་ཅོག་ད་ད་ལྟ་སྡུག་བསྔལ་ཞེ་པོ་མྱོང་གི་ཡོད་རེད་པ། དེ་འདྲས་ཀྱི་སྡུག་བསྔལ་མྱོང་བ་དེ་སོ་སོའི་སེམས་ཀྱི་ནང་ལོགས་ལ་ད་དེ་ད་མ་བཟོད་པ། སོ་སོའི་སེམས་ཀྱི་ནང་ལོགས་ལ་ད་ཅིག་གི་ཁྱོག་མ་ཐུབ་པ། ཕ་ནང་ངོ་ཅོག་གི་སྡུག་བསྔལ་དེ་ལ་ཡ་སོ་སོ་བས་དེ་ད་སེམས་ཆགས་ནས་བས་སྐྱོ་བ་སྐྱེས་ནས། འོ་དེ་འདྲས་ཅིག་ལ་ཡ་སྙིང་རྗེ་ཟེར་གི་རེད་པ། སངས་རྒྱས་ལ་ཡང་སེམས་བཟང་པོ་དེ་འདྲས་སྐྱེས་པ་རེད་ཟེར་གི་རེད། ད་ཕ་ནང་ངོ་ཅོག་གི་སྡུག་བསྔལ་ལ་ཡ་དེ་ནས་སེམས་དེ་ནས་ཨ་ནི་བས་ཅིག་གི་མ་བཟོད་པ་དེ་འདྲ་སྐྱེས་སོང་ན། ཨ་ནི་ཕ་ནང་ངོ་ཅོག་གི་སྡུག་བསྔལ་ལ་ཡ་དེ་བྱེད་ཀྱི་རེད་པ། བསམ་བློ་བཏང་། སྡུག་བསྔལ་དེ་ཕར་སེལ་ཡག་གི་ཐབས་ཤེས་ལ་ཞུགས་ཀྱི་རེད་པ། འོ་བྱས་ཙང་སངས་རྒྱས་ཀྱིས་ད་ཁོ་ཚོའི་སྡུག་བསྔལ་དེ་མཁྱེན་ནས་ཨ་ནི་སྡུག་བསྔལ་དེ་སེལ་ཡག་གི་ཐབས་ཤེས་གནང་བ་རེད་བྱས་པ་རེད། འོ་ད་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཁོ་ཚོ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། ད་ལྟ་སྲོག་ཤོར་འགྲོ་ཡོད་རེད་པ། ད་སྲོག་དེ་སྐྱབས་ཡག་དེ་ཁོ་ཚོའི་སྡུག་བསྔལ་དེ་སེལ་ཡག་གི་ཐབས་ཤེས་པོ་ད་སྲོག་སྐྱོབ་དགོས་པ་རེད་པ། ད་སྲོག་སྐྱོབ་ཡག་གི་ཆེད་དུ་རེད་པ། སྲོག་སྐྱོབ་ཡག་གི་སླད་དུ། ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གནང་བ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་ཏེ། ད་ཀུན་དགའ་བོ་ལ་ཡ་བཀའ་དེ་འདྲ་ཞིག་གནང་བ་རེད་བྱས་པ་རེད། བཀའ་ག་རེ་གནང་བ་རེད་ཟེར་ན། ཁོ་གཉིས་སྲོག་སྐྱབས་ཡག་གི་ཆེད་དུ། ད་འདི་ནས་ཕར་ཕྱིན་ཆད་ཁོ་གཉིས་ཕོག་ཐུབ་ཀྱི་མ་རེད་པ། ད་འོ་ན་ག་རེ་བྱེད་དགོས་རེད་ཟེར་ན། ཀུན་དགའ་བོ་ཁྱེད་རང་མགྱོགས་པོ་རྒྱལ་པོའི་རྩ་ལ་ཕྱིན་ཚར་ད། འོ་ཨ་ནི་རྒྱལ་པོའི་རྩ་ནས་ཨ་ནི་ཅིག་གིས་དེ་བྱེད་ཞུ། མི་དེ་གཉིས་བསད་མ་ཤོག་ཟེར་ཡག་གི་བཀའ་ཞིག་ལེན་ཞུ་ཟེར། འདུག་ཞུ་བ་འཐེན་ཞུ། རྒྱལ་པོ་ལ་ཡ། ཞུ་བ་འཐེན་པ་ཧ་གོ་རེད་པ། དེའི་ནང་ལོགས་ལ་ཡིན་ན་རྒྱལ་པོ་ལ་གསོལ་བ་འདེབས་སུ་བཏང་ཟེར་བ། དོ་ང་རང་ཚོ་ཁ་སྐད་ད་ཆ་གི་ཁ་སྐད་ལ་བྱས་ན་ཞུ་བ་འཐེན་པ་ཟེར་རེད། ད་སྐུ་མཁྱེན་སྐུ་མཁྱེན་མི་གི་མ་བསད་རོགས་གྱིས་བྱས་བྱས་ཞུ་བ་འཐེན་ག་བཏང་བ་རེད་བྱས་པ་རེད། ད་དེ་ཞུ་བ་འཐེན་ག་གསོལ་བ་བཏབ་ག་བཏང་དུས་ཙ་ནས་ཨ་ནི་རྒྱལ་པོས་ཀྱང་བྱས་པ་རེད། ད་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་བཏང་བ་རེད། ཀུན་དགའ་བོས་ཡ་རྒྱལ་པོ་ལ་ཡ་སྐུ་མཁྱེན་མི་གི་མ་བསད་རོགས་ཟེར་དུས་ཙ་ན་རྒྱལ་པོ་དེ་གས་ཀུན་དགའ་བོ་ལ་ཉན་པ་རེད་བྱས་པ་རེད། ཉན་པའི་རྒྱུ་མཚན་ག་རེ་ཟེར་ན། ཀུན་དགའ་བོ་ཟེར་དེ་སངས་རྒྱས་ཀྱི་ད་ཉེ་གནས་ཡག་ཤོས་ཀྱི་གྲས་ཀ་རེད་པ། བྱས་ཙང་འུ་ཚོ་དེ་མི་སངས་རྒྱས་ཀྱི་དགོངས་པ་ཡིན་གྱི་རེད། སངས་རྒྱས་ཀྱིས་མ་གསོད་བྱས་པ་རེད། བྱས་ཙང་བསད་ནས་ག་པར་འགྲིག་གི་རེད་བསམ་ནས་རྒྱལ་པོས་བཏང་བ་རེད་བྱས་པ་རེད། དེ་རྒྱལ་པོས་སངས་རྒྱས་ཀྱི་ཁ་ལ་ཉན་དགོས་ནས་ཆོས་བྱེད་མཁན་གྱི་མི་ཞིག་གི་ཁ་ལ་ཉན་བྱས་ཁྲིམས་དགོས་གཞི་བཞག་མ་བྱས་པ་དེ་ག་རེ་བྱས་པ་རེད་ཟེར་ན། དེ་དུས། སྐབས་དེ་དུས་སངས་རྒྱས་བཞུགས་དུས་ཙ་ནས་ཀྱི་སྐབས་དེ་དུས་རྒྱ་གར་གྱི་སྤྱི་ཚོགས་ཅིག་ཡོད་རེད་པ། འོ་དེ་དུས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི། སངས་རྒྱས་ཟེར་དེ་གི་ཆོས་དེ་མར་སྤེལ་ཡོང་དུས་ཙ་ནས་ཨ་ནི་མིའི་སེམས་ལ་ཡ་ཟུག་པོ་ཞེ་པོ་བྱུང་བ་རེད་བྱས་པ་རེད། སྐབས་དེ་དུས་རྒྱ་གར་གྱི་མིའི་སེམས་ལ་ཡ་ཟུག་པོ་ཞེ་པོ་བྱུང་ཙང་ཨ་ནི་མི་གི་དམངས་ཕལ་པ་ནས་ཡ་གི་རྒྱལ་པོ་བར་དུ་གི་ད། འོ་མཐོ་དམན་མེད་པ་གང་ག་ལོག་གིས་སངས་རྒྱས་ལ་ཡ་ཡིད་ཆེས་བྱས་བརྩི་བཀུར་བྱས་དེ་འདྲས་བྱེད་དགོས་རེད། བྱས་ཙང་ཨ་ནི་རྒྱལ་པོ་དེ་ཡང་སྐབས་དེ་དུས། མཉན་ཡོད་ཀྱི་རྒྱལ་པོ་དེའང་སངས་རྒྱས་ལ་བརྩི་བཀུར་བྱེད་མཁན་གྱི་རྒྱལ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་མ་གསོད་རོགས་གྱིས་སྲོག་སྐྱབས་རོགས་གྱིས་ཟེར་ཡག་གི་རྒྱལ་པོ་ལ་ཡ་དེ་ལན་དེ་བསྐུར་བ་དང་དེ་མ་ཐག་ཏུ་རྒྱལ་པོས་ཀྱང་ཁས་བླངས་པ་རེད་ཟེར། འོ་ཏག་ཏག་ད་བསད་མི་ཡོང་ཟེར་བྱས། འོ་སངས་རྒྱས་ཀྱི་བཀའ་ནང་བཞིན་སྤུ་གུ་དེ་གཉིས་བཏང་བ་རེད་བྱས་པ་རེད། མ་བསད་པ་སྲོག་བཏང་བ་རེད། སྲོག་ནས་ཐར་བྱས་པ་རེད། བཏང་བ་རེད་བྱས་པ་རེད། འོ་དུམ་བུ་འདི་རེད་ད། ད་བུ་གཉིས་སྲོག་ཐར་རེད་པ། མ་བསད་པ་རེད་པ། སྲོག་ཐར་རེད། ད་སྲོག་ཐར་ནས་ད་སྲོག་ཐར་ཡག་དེ་ག་རེ་བྱས་ནས་སུའི་བཀའ་དྲིན་ལ་བརྟེན་ནས་སྲོག་ཐར་རེད་ཟེར་ན། སངས་རྒྱས་ཀྱིས་རྒྱལ་པོ་དེ་ལ་ཞུ་བ་འཐེན་ནས། འོ་ཨ་ནི། ཁོ་རང་གཉིས་སྲོག་ཐར་རེད་བ། བྱས་ཙང་ད་བུ་གཉིས་ཀྱིས་ཧ་གོ་བ་རེད། སངས་རྒྱས་ཀྱི་བཀའ་དྲིན་གྱིས་ང་གཉིས་སྲོག་ཐར་རེད་བསམ་བྱས་ཁོ་རང་གཉིས་དགའ་ཚོར་ཞེ་པོ་བྱུང་རེད། དགའ་ཚོར་བྱུང་བྱས་ད་ད་ལྟ་འོ་ད་སངས་རྒྱས་ཟེར་དེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ང་གཉིས་སྲོག་སྐྱབས་བྱུང་བསམ་བྱས་སངས་རྒྱས་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་བསམ་གོ་བ་རེད་བ། དེ་བསམ་དུས་ཙ་ནས་ད་བཀའ་དྲིན་ཅན་ཁོང་གི་བསྟན་པ་དེ་ལ་ང་ཚོ་ཡང་ཞུགས་ནས་ཨ་ནི་བས་ཁོང་གིས་ཨ་ནི་བས་འདུག་བསླབ་བྱ་གནང་པ་ནང་བཞིན་ང་ཚོས་བྱེད་རྒྱུ་བྱུང་ན་ཡག་པོ་ཡོང་གི་རེད་བསམ་བྱས་སངས་རྒྱས་ཀྱི་རྩར་ཕྱིན་པ་རེད། བུ་གཉིས་པོ་དེ་གིས་ད་འོ་དེའི་རྒྱུ་མཚན་དེ་ཤེས་དགོས་པ་རེད། དེ་ནས་མ། དེ་དག་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་ཞིང་རབ་ཏུ་དགའ་བ་སྐྱེས་ནས་བཅོམ་ལྡན་འདས་གང་ན་བ་དེར་སོང་སྟེ་ཕྱིན་པ་དང་། ཞབས་ལ་སྤྱི་བོས་ཕྱག་འཚལ་ནས་ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཞེས་པས་ད་བུ་གཉིས་པོ་དེ་དགའ་ཐག་ཆོད་ནས། སྲོག་ཐར་བ་རེད་བ། སྲོག་ཐར་ཙང་དགའ་ཚོར་སྐྱེ་གི་རེད་བ། ང་རང་ཚོའི་སེམས་ཅན་ཡིན་དུས་ཙ་ནས་སྲོག་ཆགས་ཡིན་དུས་ཙ་ནས་ནང་པ་སངས་རྒྱས་པའི་ང་རང་ཚོའི་སེམས་ཅན་དེ་ཚོའི་མིང་ལ་ཡང་སྲོག་ཆགས་བཏགས་ཡོད་རེད་བ། དེ་བཏགས་ཡ་མིང་དེ་སྙན་པོ་ཞེ་པོ་འདུག་ཨང་། སྲོག་ཆགས། སྲོག་རེ་རེ་ཡོད་རེད་བ་གང་ག་ལོ་ལ། ད་སྲོག་དེ་ལ་སུ་དང་སུ་ཡིན་ནའི་ལ་གཅེས་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། བྱས་ཙང་སྲོག་དེ་ལ་ཆགས་བྱས་བསྡད་ཡོད་རེད། བྱས་ཙང་ང་རང་ཚོའི་སེམས་ཅན་དེ་ཚོའི་མིང་ལ་ཡང་སྲོག་ཆགས་བྱས་རེད། བྱས་ཙང་ཁོ་གཉིས་སོ་སོའི་སྲོག་དེ་ལ་གཅེས་པོ་ཞེ་པོ་བྱེད་ཀྱི་ཡོད་ཙང་ད་ཁོ་རྒྱལ་པོས་བསད་འགྲོ་བྱེད་པའི་ཁ་ཐུག་ནས་བཅོམ་ལྡན་འདས་ཀྱིས་བསྐྱབས་པ་སོང་ཙང་ད་དགའ་ཚོར་ཞེ་པོ་ཡོང་གི་རེད་བ། སྲོག་ཐོབ་པ་རེད་བ། ད་དགའ་ཚོར་ཞེ་པོ་བྱུང་ནས་ཨ་ནི་བཅོམ་ལྡན་འདས་ལ་ཡ་ཁོ་གཉིས་ཀྱིས་དེ་ཅི་ག་ཕྱིན་པ་རེད། བཀའ་དྲིན་ཆེན་པོ་ཞེ་པོ་ཡིན་ད་ཁྱེད་རང་། ཨོ། བྱས་ཙང་ཨ་ནི་བཅོམ་ལྡན་འདས་ཀྱི་རྩ་ལ་ཕྱིན་བྱས། བཅོམ་ལྡན་འདས་ཀྱི་ཞབས་ལ་ཕྱག་འཚལ་ནས། ཨོ། ཨ་ནི་ཕྱག་འཚལ་བ་ཙམ་དུ་མ་ཟད་ཨ་ནི་བཅོམ་ལྡན་འདས་སྐུ་མདུན་ལ་ཁོ་གཉིས་ཀྱིས་ཐལ་མོ་སྦྱར་ནས་བསྡད་པ་རེད་བྱས་པ་རེད། ཐལ་མོ་སྦྱར་བ་ཟེར་དུས་ཨ་ནི་ལག་པ་གཉིས་ཨ་ནི་བས་ཅིག་གིས་ཁ་སྦྱར་ནས། ཨོ། ཨ་ནི་ག་རེ་བྱས་པ་རེད་ཟེར་ན་བཅོམ་ལྡན་འདས་ལ་ཡ་བཀའ་མོལ་ཞུས་པ་རེད་ཟེར་གྱི་ཡོད་རེད་པ། ཐལ་མོ་སྦྱར་ཟེར་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེས་བཅོམ་ལྡན་འདས་ལ་གུས་འདུད་བྱས་པ་མཚོན་གྱི་ཡོད་རེད་པ། ཡ། ཐལ་མོ་སྦྱར་དང་ཐལ་མོ་བརྡབ་གཉིས་ཁ་ཁ་རེད་པ། ཐལ་མོ་བརྡབ་ཟེར་དུས་ཙ་ན་ལག་པས་འདུག་སེ་བརྡབ་བརྡབ་བྱས་དེ་རེད་པ། ཐལ་མོ་སྦྱར་ཟེར་དུས་ཙ་ན་འདི་འདྲས་བསྡད་ཡ་དེ་རེད་པ། ཨོ། ད་དེ་ཐལ་མོ་སྦྱར་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེས་དད་པ་མཚོན་གྱི་ཡོད་རེད། རེད་པ། ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན་དད་པ་མཚོན་པ་རེད་པ། ད་བཅོམ་ལྡན་འདས་ལ་དད་ནས་སེམས་དགའ་གི་ཟེར་ཡ་དེ་མཚོན་གྱི་ཡོད་རེད། ཨོ་ད་དེའི་དད་པ་དེ་མཚོན་ནས་ད་བཅོམ་ལྡན་འདས་ལ་ག་རེ་ཞུ་དགོས་ཀྱི་རེད་ཟེར་ན་དོན་དག་ཅིག་ཡ་ཞུ་དགོས་ཀྱི་རེད། ཁོ་གཉིས་ཀས་བུ་དེ་གཉིས་ཀས་ད་དོན་དག་ག་རེ་ཞུ་གི་རེད་ཟེར་ན་དེ་འདུག་འདུག་ཨ། ཐལ་མོ་སྦྱར་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ད་བཅོམ་ལྡན་འདས་ལ་ཡ་དོན་དག་དེ་འདྲས་ཅིག་ཡ་ཞུས་པ་རེད་ཟེར། བུ་དེ་གཉིས་ཀས་ག་རེ་ཞུས་པ་རེད་ཟེར་ན། བཅོམ་ལྡན་འདས་ཀྱི་བཀའ་དྲིན་ཆེན་པོས་བདག་ཅག་གི་ཚེ་སྲོག་ལྷག་མ་ཙམ་ཞིག་ལུས་པར་གྱུར་ན། ལྷའི་གཙོ་བོ། ཐུགས་བརྩེ་བར་དགོངས་ཏེ་བདག་ཅག་ཆོས་ལ་རབ་ཏུ་འབྱུང་བར་ཅི་གནང་ཞེས་གསོལ་བ་དང་། འོ་དེའི་ག་རེ་ཟེར་བ་རེད་ཟེར་ན་བུ་གཉིས་པོ་དེ་ད་བཅོམ་ལྡན་འདས་ལ་ཡ། ད་ཁྱེད་རང་བཀའ་དྲིན་ནི་ཆེན་པོ་ཞེ་པོ་ཅིག་ཡིན་རེད་པ། ད་བྱས་ཙང་ང་ཚོ་བཀའ་དྲིན་གསོ་ཡག་གི་ཐབས་ཤེས་གཞན་དག་ནི་མི་འདུག་ད་ག་རེ་བྱེད་རྒྱུ་རེད་ཟེར་ན་ང་ཚོ་ཁྱེད་རང་གི་བསྟན་པ་ལ་ཡ་ཞུགས་བཅུག་རོགས་གྱིས། ང་ཚོ་གྲྭ་པ་ཅིག་བྱེད་རུ་བཅུག་རོགས་གྱིས་བྱས། ད་རྡོག་རྡོག་བྱས་ན་རབ་བྱུང་བྱེད་རུ་བཅུག་རོགས་གྱིས། ང་ཚོ་ཁྱེད་རང་གི་ཨ་ནི་བའི་བསྟན་པ་ལ་ཞུགས་བྱས་ཁྱེད་རང་གི་གསུངས་པ་ནང་བཞིན་སྒྲུབ་ཀྱི་ཡིན་བྱས་པ་རེད། འོ་ད་དེ་ཟེར་དུས་ཙ་ནས་ཨ་ནི་བཅོམ་ལྡན་འདས་ཀྱིས། ལྷའི་གཙོ་བོ་ཐུགས་བརྩེ་བར་དགོངས་ཏེ། དེའི་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་མིང་ལ་ཡ་ལྷའི་གཙོ་བོ་ལྷའི་གཙོ་བོ་ཟེར་མང་པོ་ཞེ་པོ་ཡོང་གི་འདུག་ཨང་། དེ་ལ་ཡ་ཁོ་རང་ལ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་ཁོ་ལ་ག་རེ་ཡོད་རེད་ཟེར་ན། སྔ་མ་བཅོམ་ལྡན་འདས་རྒྱ་གར་ལ་མ་ཕེབས་གོང་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཆོས་ག་རེ་དར་བསྡད་ཡོད་རེད་ཟེར་ན། རྒྱ་གར་ཁོ་རང་ཚོ་གདོད་མའི་ཆོས་ལུགས་ཨ་ནི་གཅིག་གི་ལྷ་དབང་ཕྱུག་གིས་འཇིག་རྟེན་བཟོས་པ་རེད་ཟེར་བྱས་ལྷ་དབང་ཕྱུག་ལ་དགའ་པོ་བྱེད་མཁན། ཡང་ཁྱབ་འཇུག་གིས་འཇིག་རྟེན་བསྐྲུན་པ་རེད་ཟེར་མཁན་ཁྱབ་འཇུག་ལ་དགའ་པོ་བྱེད་མཁན། ཚངས་པ་འཇིག་རྟེན་གྱི་བྱེད་པ་པོ་རེད་ཟེར་བྱས་ཚངས་པ་ལ་དགའ་པོ་བྱེད་མཁན། ད་གང་ལྟར་འཇིག་རྟེན་འདི་ལྷས་བཟོས་པ་རེད་ཟེར་མཁན་གྱི་ཨ་ནི་རྒྱ་གར་གྱི་ཆོས་ལུགས་པ་མང་པོ་ཡོད་རེད་པ། ཨོ་ཁོ་ཚོའི་ལྟ་བ་ལྟར་བྱས་སོང་ན་ཨ་ནི་དབང་ཕྱུག་ཟེར་རྒྱུ་དང་ཁྱབ་འཇུག་ཟེར་རྒྱུ་དང་ཚངས་པ་ཟེར་རྒྱུ་དང་འདི་ཚོ་དཔེ་འཇིག་རྟེན་བཟོ་མཁན་དེ་རེད། ཁོ་ཚོ་ཡག་པོ་ཞེ་པོ་རེད། ཁོ་ཚོ་དཔེ་མགོན་སྐྱབས་རེད། སྐྱབས་གནས་ར་པོ་རེད་ཟེར་བྱས་ཨ་ནི་དཔེ་དེ་ཚོ་བརྩི་མཐོང་ཆེན་པོ་བྱས་བྱས་བརྩི་གི་ཡོད་པ་འདྲ་འདུག་ཨ། ཨོ་ད་དེ་བརྩི་བའི་དེ་འདྲའི་གི་དུས་དེ་འདྲ་ཅིག་ལ་ཨ་ནི་སངས་རྒྱས་ཟེར་དེ་ཕེབས་པ་རེད་པ། སངས་རྒྱས་ཕེབས་བྱས་ཨ་ནི་སངས་རྒྱས་ཀྱིས་ག་རེ་བྱས་པ་རེད་ཟེར་ན། སྔ་མ་ལོ་རྒྱུས་ལ་ཡང་འདི་འདྲས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་ཆུང་ངུའི་སྐབས་སུ་ཡིན་ན་ཨ་ནི་རྒྱ་གར་གྱི་ལུགས་སྲོལ་ལྟར་བྱས་པ་ཡིན་ན་ཨ་ནི་གཅིག་གི་སྤུ་གུ་ག་རེ་ཟེར་དགོས་རེད། ད་གོམ་པ་རྒྱབ་ཤེས་ཟེར་ཐུབ་པ་ལ་ཨ་ནི་ལྷ་ཁང་གི་ནང་ལོགས་མཆོད་མཇལ་ཁྲིད་དགོས་ཀྱི་འདུག་ཨ། ད་དེ་དུས་སངས་རྒྱས་ཁོ་རང་ཆུང་ཆུང་སོང་ཙང་ཁོ་རང་གི་ཆོས་ཡོད་མ་རེད་པ། དེ་དུས་སངས་རྒྱས་ཀྱི་ཆོས་མར་འཇིག་རྟེན་ལ་སྤེལ་རྒྱུ་རེད་པ། ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་མུ་སྟེགས་པས་ཟེར་གྱི་རེད་པ། ད་ཆོས་ལུགས་གཞན་དག་ཁོ་རང་ཚོ་རྒྱ་གར་གྱི་གདོད་མའི་ཆོས་ལུགས་དེ་རེད་པ། འོ་ད་དེ་འདྲས་ཀྱི་ཨ་ནི་དབང་ཕྱུག་དང་དེ་འདྲས་ཀྱི་ལྷ་ཁང་ཅིག་གི་ནང་ལོགས་ལ་ཡ་མཆོད་མཇལ་ལ་ཁྲིད་པ་རེད། ད་ང་རང་ཚོ་ད་ཆ་བྱས་ན་མཆོད་མཇལ་ཟེར་གྱི་རེད་པ། འོ་སྔ་མ་བྱས་ན་ཨ་ནི་ལྷ་ཁང་ལ་ཡ་ལྷ་ལྟ་ག་ཁྲིད་པ་རེད། ད་ལྷ་ཁང་ལ་ཡ་ལྷ་ལྟ་ག་ཁྲིད་དུས་ཙ་ན་དེ་ག་རེ་ཟེར་ན་ཁོ་རང་ཚོ་བྱས་ན་ད་ཅིག་གི་མུ་སྟེགས་པས་ཡིན་ན་ད་ཁོ་རང་ཚོའི་ཆོས་ལ་ཡ་དད་པ་བྱེད་ཡག་གི་མིའི་མཚོན་བྱེད་ཅིག་རེད་པ། ལྷ་ཁང་ནང་ལོགས་ཕྱིན་བྱས་ཨ་ནི་དབང་ཕྱུག་དེ་ཚོ་ལ་ཡ་ཕྱག་འཚལ་མཆོད་པ་ཕུལ་བྱས་ཡོད་རེད་པ། འོ་དེ་བྱེད་ག་ཨ་ནི་ཁྲིད་པ་རེད་བྱས་པའི་རྒྱལ་པོས། ད་དེ་ལ་བལྟས་སོང་ན་ཨ་ནི་སངས་རྒྱས་མ་བྱོན་གོང་ལ་ཡ་རྒྱ་གར་ལ་ཡ་རྒྱལ་པོའི་ཚང་ཅིག་དང་བཅས་ག་གི་མུ་སྟེགས་པའི་དབང་ཕྱུག་གི་ཆོས་དང་ཅིག་དང་དགའ་པོ་བྱེད་ཀྱི་ཡོད་པ་འདྲ་འདུག་ཨ། འོ་དེ་ཁྲིད་དུས་ཙ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལྷ་ཁང་ནས་འདུག་ཟེར་ཡ་སྤུ་གུ་ཆུང་ཆུང་རེད་པ། དེ་དུས་ད་ལྷ་ཁང་ནས་འདུག་ཟེར་ཡ་གོམ་པ་བརྒྱབ་པ་ད་ཨ་ནི་ལྷ་ཁང་གི་ནང་ལོགས་ཀྱི་ལྷ་དེ་གས་དེ་གང་གོ་ལོ་ཨ་ནི་མ་དེ་བྱས་པ་རེད་བྱས་པ་རེད། ཨོ་སངས་རྒྱས་བཅོམ་ལྡན་འདས་བསུ་ག་ཡོང་བ་རེད་བྱས་ནས་དེ་འདྲའི་བཅོམ་ལྡན་འདས་ཀྱི་ལོ་རྒྱུས་བྱུང་བ་རེད། ཨོ་ཨ་ནི་དེ་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་པཱ་ལགས་ཀྱི་རྒྱལ་པོ་ཟས་གཙང་ཟེར་རེད་པ། པཱ་ལགས་དེ་གི་བུ་དེ་ལ་ཡ། དེ་དུས་བཅོམ་ལྡན་འདས་ཟེར་གི་མ་རེད་པ། དེ་དུས་ག་རེ་ཟེར་བ་རེད་ཟེར་ན་གཞོན་ནུ་དོན་གྲུབ་ཟེར་བ་རེད། ད་གཞོན་ནུ་དོན་གྲུབ་ཀྱི་མིང་ལ་ཡ་ག་རེ་བཏགས་པ་རེད་ཟེར་ན། ལྷའི་ཡང་ལྷ། ལྷའི་གཙོ་བོ་ཟེར་མིང་བཏགས་པ་རེད། ཟེར་དགོས་དོན་ག་རེ་ཟེར་ན་ལྷ་ཁང་དེའི་ནང་ལོགས་ལ་ཡོད་པའི་བཞེངས་བཞག་པའི་ང་རང་ཚོས་ད་ཅིག་གི་ཁོ་ཚོས་ག་རེ་ལ་རྒྱུ་ཆ་ག་རེ་ལ་བཟོས་བཞག་པའི་ལྷ་ཡིན་འདྲ་ཡོད་འགྲོ་ཡོད་ཀྱི་རེད་པ། ད་མུ་སྟེགས་པས་འོ་ལྷ་དེ་ཚོ་གང་ག་ལོག་གིས་ཨ་ནི་བཅོམ་ལྡན་འདས་ཀྱི་ཞབས་ལ་ཕྱག་འཚལ་ག་ཡོང་པ་རེད་ཟེར་བ་རེད། འོ་ཁོའི་རྒྱུ་མཚན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ལྷའི་གཙོ་བོ་ཟེར་ཡག་དེ་འདྲས་ཆགས་པ་རེད་ཟེར་ནས་གཏམ་རྒྱུད་བྱུང་བ་རེད། འོ་ཁོས་ད་འདིར་ཡང་ལྷའི་གཙོ་བོ་ལྷའི་གཙོ་བོ་མང་པོ་ཟེར་གྱི་འདུག་ཨང་། རྡོག་རྡོག་ག་རེ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་གི་ཆོས་དེ་ག་འདྲས་ཅིག་ལ་ཟེར་རེད་ཟེར་ན། གཞན་དག་ལ་འཚེ་བ་མེད་པའི་ཆོས་ཅིག་ལ་ཟེར་རེད་པ། གཞན་དག་ལ་ཡ་ཕན་ཐོགས་པོ་ཞེ་པོ་བྱེད་དགོས་རེད་ཟེར་ཅིག་གི་ཆོས་ཅིག་ལ་ཟེར་རེད་པ། འོ་ད་གཞན་དག་དབང་ཕྱུག་དང་དེ་ཚོའི་ཆོས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་དཔེར་ན་དབང་ཕྱུག་གི་ལོ་རྒྱུས་ར་པོ་བཤད་ཁོས་དེ། ཆེ་བ་ར་བོ་བཤད་ཡོང་དུས་ད་ན་ག་རེ་བྱེད་པ་རེད་ཟེར་ན། དབང་ཕྱུག་ཟེར་ཡ་དེ་གིས་ཨ་ནི་སྔ་མ་པས་ཅིག་གི་གྲོང་ཁྱེར་མང་པོ་བཅོམ་པ་རེད། ཨ་ནི་པས་དམག་མང་པོ་བརྒྱབ་པ་རེད། ལྷ་མིན་མང་པོ་བསད་ཡས་ཅན་མང་པོ་བསད་པའི་ལོ་རྒྱུས་ཡོད་རེད་བ། འོ་བྱས་ཙང་གཅིག་གི་ཡིན་ན་བསད་པ་དེ་ཨ་ནི་པས་ཡོན་ཏན་ལ་བརྩི་དགོས་རེད། སངས་རྒྱས་ཟེར་ཡ་དེ་གིས་བསད་པ་ཡོན་ཏན་མ་རེད། བསད་པ་ཟེར་ཡ་དེ་ཡག་ག་མ་རེད། སྲོག་ཆགས་ཀྱི་སྲོག་བཅད་པ་ཟེར་དེ་ཡག་ག་མ་རེད་གསུང་གི་ཡོད་རེད་བ། བྱས་ཙང་ཁོ་གཉིས་ལྟ་བ་ཁ་ཁ་རེད་བ། གཅིག་གིས་ཟེར་ན་བསད་པ་དང་ཕ་ནང་ངོ་ཅོག་གཏུབ་པ་དང་རྣམ་པར་རྒྱལ་ཐུབ་པ་དེ་ཡག་པོ་རེད་བྱས་པ་རེད་བ། གཅིག་གིས་ཟེར་ན་བསད་པ་དང་གཏུབ་པ་དང་ཟེར་དེ་ཡག་པོ་མ་རེད་བྱས་པ་རེད་བ། ད་ཁོ་གཉིས་འདུག་དབྱེ་བ་ཕྱེ་དུས་ཙ་ནས་ད་ང་རང་ཚོ་སེམས་ཅན་གང་ག་ལ་སྲོག་ལ་དགའ་པོ་ཡོད་པ་གོ་གཅིག་པ་རེད་བ། ཡིན་དུས་ཙ་ནས་སྲོག་ལ་གཅེས་སྤྲས་བྱེད་ཟེར་ཡ་དེ་བཤད་མཁན་དེ་སངས་རྒྱས་གཅིག་པོ་རེད་བ། ད་འོ་བྱས་ཙང་སངས་རྒྱས་ལ་ཡ་སྐབས་དེ་དུས་རྒྱ་གར་ལ་ཡ་དགའ་པོ་བྱེད་མཁན་དང་དད་པ་བྱེད་མཁན་དང་བརྩི་བཀུར་བྱེད་མཁན་དེ་ཤུགས་ཆེ་དང་མང་ང་བྱུང་བ་རེད། འོ་བྱས་ཙང་ཁོས་ད་ལྷའི་གཙོ་བོ་ཆགས་པ་རེད། འོ་ཁོས་ཨ་ནི་ལྷའི་གཙོ་བོ་མང་པོ་ཐོན་གྱི་འདུག་ཨ། དེ་འདྲས་ཞེས་རེད་བ། ད་དེ་ནས་ཐུགས་བརྩེ་བར་དགོངས་ཏེ་ལྷའི་གཙོ་བོ་བཅོམ་ལྡན་འདས་རེད་བ། བཅོམ་ལྡན་འདས་ཀྱིས་ཨ་ནི་བུ་དེ་གཉིས་ལ་ཡང་ཐུགས་བརྩེ་བར་དགོངས་ཏེ་ག་རེ། བུ་བདག་ཅག་གཉིས་ལ་ཡང་བརྩེ་བར་དགོངས་ནས་ཨ་ནི་ཁྱེད་རང་གི་ཆོས་ལ་ཡང་ང་ཚོ་རབ་ཏུ་བྱུང་བར་ཅི་གནང་བྱས་པ་རེད། རབ་ཏུ་བྱུང་བ་ཟེར་ན་ད་དེ་རེད་བ། ད་ལྟ་ཁོ་རང་ཚོ་ཁྱིམ་པ་རེད་བ། ད་ཁྱིམ་པ་ནས་ཁྱིམ་མེད་པའི་ས་ཅིག་ལ་ཕར་ཐོན་དགོས་རེད་བ། འོ་དེ་ལ་ཡང་རབ་ཏུ་བྱུང་ཟེར་རེད། འོ་ཡ། ཁྱིམ་པ་དང་རབ་ཏུ་བྱུང་བའི་བར་དུ་ལ་ཡང་དབྱེ་བ་ག་རེ་ཡོད་རེད་ཟེར་ན། ཁྱིམ་པ་ཟེར་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སོ་སོའི་ལྟོ་གོས་དེ་གི་ཆེད་དུ་ཨ་ནི་བས་ཅིག་གི་གཞན་དག་ལ་ཡང་གནོད་པ་མང་པོ་སྐྱེལ་དགོས་ཡ་ད་ཅིག་གི་རྫུན་བཤད་དགོས་ཡ་ད་སྲོག་བཅད་དགོས་ཡ་ད་མང་པོ་ཡོད་རེད་བ། འོ་ད་རབ་བྱུང་ཟེར་དེ་སོ་སོའི་འཚོ་བའི་ཆེད་དུ་ཡང་སེམས་ཅན་གཞན་དག་སྲོག་བཅད་ཆོག་གི་མ་རེད། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྲོག་མ་བཅད་པ་ཙམ་དུ་མ་ཟད། འོ་ཕ་ཐ་ན་སོ་སོའི་སྲོག་དེ་ཡང་བློས་བཏང་བྱས་གཞན་དག་ལ་ཡང་ཕན་ཐོགས་དགོས་ཀྱི་རེད་བ། འོ་ད་དེ་འདྲས་ཀྱི་བྱ་བ་རླབས་ཆེན་སྒྲུབ་ཡག་གི་ད་དེ་གི་ཚོགས་པ་དེའི་ནང་ལ་ང་ཚོ་འཛུལ་གྱི་ཡིན་བྱས་རེད། བུ་གཉིས་པོ་དེ་གི། འོ་ཡ། རབ་ཏུ་བྱུང་བར་ཅི་གནང་ཟེར་དུས་ནས་འདི་འདྲས་ཅིག་ང་ཚོ་ལ་ཨ་ནི་བའི་གོ་སྐབས་ཅིག་སྤྲད་ན་ག་འདྲས་ཡོང་པ་དོ་ཟ་བྱས་རེད། རེད་བ། འོ། དེ་ཅི་གནང་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས། ཨ་ནི་བཅོམ་ལྡན་འདས་ཀྱིས་མར་ལན་ཅིག་གསུང་གི་རེད་བ། ད་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ལེགས་པར་འོངས་སོ་ཞེས་བཀའ་སྩལ་པས་བྱས་པས། བཅོམ་ལྡན་འདས་ཀྱིས་ཁོ་གཉིས་ལ་བུ་ཁོ་གཉིས་ལ་ཡ་བུ་ཁོ་གཉིས་ཀྱིས་ང་ཚོ་ཨ་ནི་སྐུ་མཁྱེན་གྲྭ་པ་ཅིག་བྱེད་རུ་བཅུག་རོགས་བྱེད། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་བྱེད་ཀྱི་ཡིན་ཟེར་ཙ་ན་ཨ་ནི་བཅོམ་ལྡན་འདས་ཀྱིས་འོ་ཡག་པོ་ཡོང་གི་རེད། གསུངས་པ་རེད་བ། ལེགས་པར་འོངས་སོ་གསུངས་པ་རེད་བ། ཁྱེད་རང་གཉིས་ཡོང་པ་དེ་ཡག་པོ་བྱུང་པ་རེད་གསུངས་པ་རེད་བ། འོ་འདུག་གསུངས་པ་དང་ཨ་ནི། ཁོ་ཚོས་དེ་ད་གང་ལྟར་རྡོག་རྡོག་བྱས་ན་བཅོམ་ལྡན་འདས་ཀྱིས་ཁས་བླངས་པ་རེད། ཁྱེད་རང་གཉིས་ངའི་རྩར་གྲྭ་པ་བྱས་ན་འགྲིག་གི་རེད་གསུངས་པ་རེད་བ། ད་འོ་གསུངས་ཙང་ཨ་ནི་ཁོ་གཉིས་ཀྱིས་སྐྲ་དེ་ག་དེ་ཞུ། ཁ་སྤུ་དེ་ག་དེ་བཀོག་ད་རྒྱ་གར་གྱི་མི་ལ་ཁ་སྤུ་མང་པོ་ཡོད་པ་འདྲ་འདུག་ཨ། ཁ་སྤུ་དེ་ག་དེ་བཀོག་ཨ་ནི་གོས་ལོག་ལ་ཡང་ག་རེ་གོན་པ་རེད་ཟེར་ན་ཨ་ནི་གྲྭ་ཆས་གོན་པ་རེད་བྱས་པ་རེད། དེ་སྔོན་ལ་ཡིན་ན་ཨ་ནི་ཁོ་ཁྱིམ་པའི་གོས་ལོག་དཀར་པོ་ཡིན་ན་དཀར་པོ་གོན་གྱི་རེད་བ། བྱས། ད་དེ་འདྲས་ཀྱི་ཨ་ནི་གྲྭ་པའི་གོས་ལོག་ག་འདྲ་ཅིག་རེད་ཟེར་ན་ངུར་སྨྲིག་ཅིག་ཏུ་གྱུར་ཏོ། ངུར་སྨྲིག་ཟེར་ན། ད་ཁོ་དེ་འདྲ་ཅིག་ལ་ཟེར་རེད་བ། ང་རང་ཚོ་ཚོས་གཞི་ནས་བྱས་པ་ཡིན་ན་ངུར་སྨྲིག་ཟེར་ཡ་དེ་ཅིག་གི་དམར་སེར་འདྲ་པོ་ཅིག་ལ། ཨོ། རྒྱ་གར་དང་ཅིག་དག་གི་གྲྭ་པའི་གྲྭ་ཆས་དེ་ཚོ་མང་ཆེ་ཅིག་གི་སེར་པོ་སེར་རྐྱང་ཡང་མིན་པ། ཡང་དམར་པོ་དམར་རྐྱང་དེ་འདྲ་ཡང་མིན་པ། འདི་འདྲས་ཅིག་ཡོད་པ་འདྲ་འདུག་ཨང་། དེའི་མིང་ལ་ཡང་ངུར་སྨྲིག་ཟེར་གྱི་ཡོད་པ་འདྲ་འདུག་ཨང་། དམར་སེར་གྱི་མདངས་དང་ལྡན་པ་ཅིག་ལ། དམར་སེར་གཉིས་ཀ་དང་ལྡན་པ་མདངས་ལྡན་པ་ཅིག་ལ། ཨོ་དེ་འདྲས་ཅིག་ཨ་ནི་གོན་པ་ཅིག་ཏུ་གྱུར་ཏོ་རོ། ད་ཁོ་གཉིས་གྲྭ་པ་བྱས་པ་རེད། རྡོག་རྡོག་བྱས་པ་ཡིན་ན། ཨོ་ཁོ་གཉིས་གྲྭ་པ་བྱས་པ་རེད་བ། གྲྭ་པ་བྱས་པའི་རྗེས་ལ་ཨ་ནི་ག་རེ་བྱེད་རྒྱུ་རེད་ཟེར་ན། གྲྭ་ཆས་ཅིག་གོན་བྱས་འདུག་བཙུགས་ཀྱི་བསྡད་པ་ཡོང་གི་མ་རེད་བ། ད་གྲྭ་པའི་ལས་ཀ་དེ་ཚོ་བྱེད་དགོས་རེད་བ། མི་གྲྭ་པ་ཟེར་དེ་ལས་ཀ་ག་རེ་བྱེད་དགོས་ཟེར་ན། དེ་དག་ཤིན་ཏུ་དད་པས་སེམས་བརྟན་པར་གྱུར་ནས། བཅོམ་ལྡན་འདས་ཀྱིས་ཅི་རིགས་པའི་ཆོས་བསྟན་པས་ཅེས་པ། ད་ཁོ་ཚོ་གྲྭ་པ་བྱས་པ་ཙམ་དུ་མ་ཟད་ད་ད་ལྟ་སེམས་ཁོ་སྙིང་སྟོབས་ཆེན་པོ་ཞེ་པོ་ཡོད་རེད། གཞན་ང་རང་ཚོ་མི་ཟེར་ཡ་དེ་དེ་མང་པོ་རེད་བ། སེམས་ལ་ཡ་འཆར་སྒོ་མང་པོ་རེད་བ། སེམས་ལ་འཆར་སྒོ་མང་པོ་སོང་ཙང་དེ་རིང་ང་གྲྭ་པ་བྱེད་དགོས་བསམ། དེ་རིང་ང་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་གྱི་ཡོད་རེད་དེ། སང་ཉིན་ཡང་བསམ་བློ་ཁོ་འགྱུར་ཚར་རེད། ཨ་ཡོ་ཤོ་ང་འདི་བྱེད་ཀྱི་ཟེར་རེད་བ། ང་རང་ཚོ་མི་བསམ་བློ་བརྟན་པོ་ཡོད་མ་རེད་བ། འོ་ད་ཁོ་གཉིས་དེ་དུས་ཨ་ནི་སངས་རྒྱས་ཟེར་དེ་ཁོ་རང་གཉིས་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། སྲོག་སྐྱོབ་རེད་བ། ད་བྱས་ཙང་སངས་རྒྱས་གསུངས་པ་དེ་ཡག་པོ་ཞེ་པོ་རེད། སངས་རྒྱས་ཟེར་དེ་དངོས་གནས་ཡག་པོ་ཞེ་པོ་ཅིག་རེད་བསམ་བྱས་དད་པ་ཞེ་དྲག་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱིས་འདུག་བྱེད་དགོས་རེད་ད། འདུག་བྱེད་དགོས་རེད་ད་ཟེར་ལམ་བསྟན་ན་ཨ་ནི་ཁོ་གཉིས་ཐག་ཆོད་ཀྱི་རེད། སེམས་བརྟན་པོ་ཞེ་པོ་ཡོད་རེད། འགྱུར་གྱི་ཡོད་མ་རེད། འོ་བྱས་ཙང་དད་པས་སེམས་བརྟན་པར་གྱུར་ནས་ཟེར་བ་འདི་རེད། འོ། ང་རང་ཚོ་མི་ཕལ་པ་ལ་ཡ། ཅིག་གི་ད་སྐྱོ་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན་སེམས་དེ་བརྟན་པོ་ཡོད་མ་རེད། རེད་བ། དེ་རིང་ངས་མི་གཞན་དག་ལ་ཕན་པའི་བྱ་བ་ཅིག་བྱས་ཨ་བསམ་ནས་ལས་ཡང་ཉི་མ་གཅིག་གཉིས་ཅིག་ནས་མི་གཞན་དག་གི་སྐད་ཆ་བཤད་སྟངས་དང་། མི་གཞན་དག་མི་ཟེར་ཡ་དེ་ཁོ་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་རེད་བ། ཨ་ནི་འདི་འདྲས་ཀྱི་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ཚོར་སྣང་སྡུག་ཅག་དེ་འདྲ་སྐྱེས་ནས་ཨ་ཡ་ད་ཆོ་མི་འདུག་དེ་འདྲས་ཡོང་ང་མི་འདུག་གཡུག་བཞག་སྙིང་བྲོ་བ་རེད་བ། འོ་འདི་འདྲས་བྱེད་རྒྱུ་ཡོད་མ་རེད། ད་ཁོ་གཉིས་སེམས་བརྟན་པོ་བྱས་ནས་ཟེར་དེ། དད་པས་སེམས་བརྟན་པར་གྱུར་ནས་འོ་ད་ག་རེ་ཆགས་པ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ལ་ཡ་སྦྱངས་པ་རེད་བྱས་པ། ད་ཁོ་གཉིས་ཀས་འོ་རིག་པའི་གཞུང་ལུགས་དེ་ལ་སྦྱངས་པ་རེད། ད་བཅོམ་ལྡན་འདས་ཟེར་དེ་ཆོས་དེ་ཁོ་རིག་པའི་གཞུང་ལུགས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་ཅིག་རེད་བ། བསམ་བློ་ཞེ་པོ་བཏང་དགོས་རེད་བ། འོ། ད་དེ་འདྲས་ཀྱི་རིག་པའི་གཞུང་ལུགས་ལ་བརྟེན་ནས་ཨ་ནི་བསམ་བློ་མང་པོ་བཏང་ནས་སྦྱངས་པ་རེད་བྱས་པ་རེད། སྦྱངས་དུས་ཙ་ནས་ཨ་ནི་གནས་ལུགས་རྟོགས་པ་རེད། འོ་བཅོམ་ལྡན་འདས་ཀྱིས་ཅི་རིགས་པའི་ཆོས་བསྟན་པས། ཅི་རིགས་པའི་ཟེར་ན་ཁོ་རང་ཉིད་ཀྱི་བསམ་བློའི་གནས་ཚོད་ཅིག་ཡོད་རེད་བ། འོ་ཆོས་ག་འདྲས་བསྟན་ན་ཁོ་གཉིས་ཀྱི་ཨ་ནི་སེམས་ཀྱི་ནང་ལོགས་ལ་ཟུག་གི་འདུག་ཆོས་ག་འདྲས་བསྟན་ན་ཁོ་གཉིས་ལ་ཕན་ཐོགས་ཆེ་འདུག་ཁོ་བཅོམ་ལྡན་འདས་ཀྱིས་ཧ་གོ་གི་རེད། ང་རང་ཚོ་སུ་འདྲས་ན་ཁྱེད་རང་ག་རེ་བསམ་གྱི་རེད། ཁྱེད་རང་ག་རེ་བསམ་གྱི་རེད་ཧ་གོ་གི་མ་རེད་བ། ང་རང་གིས་ཨ་ནི་སེམས་བཟང་པོ་རབ་ཅིག་འདུག་བཤད་ག་ཞིག་རེད་མ་གཏོགས། ཁོ་ལ་དེའི་དགོས་ཀྱི་འདུག་ངས་དེའི་བཤད། ཁོ་ལ་དེའི་དགོས་ཀྱི་འདུག་ངས་དེའི་བཤད། འདི་ང་ཚོས་ཚོད་དཔག་ཐིག་གི་མ་རེད་བ། སངས་རྒྱས་ཟེར་དེ་ལ་ནུས་པ་འདི་འདྲ་ཅིག་ཡོད་རེད་བྱས་རེད། ག་རེ་ཡོད་རེད་ཟེར་ན། ཕ་ནང་ངོ་ཅོག་གིས་ཁོ་ག་རེ་བསམ་གྱི་ཡོད་རེད། ཁོ་ལ་ག་རེ་དགོས་ཀྱི་ཡོད་རེད། ཁོ་ལ་ག་རེ་བཤད་ན་ཕན་ཐོགས་ཀྱི་རེད། ཆ་ཚང་ཧ་གོ་གི་ཡོད་རེད་བྱས་རེད། བྱས་ཙང་ཁོ་གཉིས་ལ་ཡང་ག་རེ་དགོས་ཡག་དེ་བཅོམ་ལྡན་འདས་ཀྱིས་ཧ་གོ་ནས་ནི་ཁོ་གཉིས་ལ་ཆོས་དེ་བཤད་པ་རེད། བཤད་པ་སོང་ཙང་ཁོ་གཉིས་ཀས་མགྱོགས་པོ་མགྱོགས་པོ་ག་རེ་བྱས་པ་རེད་ཟེར་ན་ལམ་རྟོགས་པ་རེད་བྱས་པ་རེད་ད། ལམ་རྟོགས་ནས་ཨ་ནི། ཆོས་བསྟན་པས་ རྡུལ་དང་དྲི་མ་ཟད་དེ། དགྲ་བཅོམ་པར་གྱུར་ཏོ། བུ་དེ་གཉིས། དགྲ་བཅོམ་པར་གྱུར་ཏོ་ཟེར་ཙ་ནས་ག་རེ་ཟེར་དགོས་རེད་ཟེར་ན། བཅོམ་ལྡན་འདས་ཀྱི་ལུགས་ལ་ཡིན་ན་ཨ་ནི་འདི་ཡོད་རེད་པ། གྲྭ་པ་ཡོད་རེད་པ། དགེ་འདུན་པ་ཡོད་རེད་པ། དགེ་འདུན་པ་ལ་ཐོབ་ཡག་གི་འབྲས་བུ་བཞི་ཡོད་རེད་བྱས་པ། བཅོམ་ལྡན་འདས་ཀྱི་ལུགས་ལ་ཡིན་ན་འབྲས་བུ་བཞི། འབྲས་བུ་བཞི་པོ་ཁོ་ལ་ག་རེ་ག་རེ་ཟེར་རེད་ཟེར་ན། གཅིག་ཡིན་ན་རྒྱུན་ཞུགས་ཀྱི་འབྲས་བུ་ཟེར་ཐོབ་ཡག་ཡོད་རེད་བྱས་པ་རེད། གཅིག་ཡིན་ན་ཕྱིར་འོང་གི་འབྲས་བུ་ཟེར་ཐོབ་ཡག་ཡོད་རེད་བྱས་པ་རེད། གཅིག་ཡིན་ན་ཕྱིར་མི་འོང་གི་འབྲས་བུ་ཟེར་ཐོབ་ཡག་ཡོད་རེད་བྱས་པ་རེད། གཅིག་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཡོད་རེད། ད་འབྲས་བུ་བཞི་འདུག་ཨང་། འབྲས་བུ་བཞིའི་ནང་ལོགས་ནས་དམའ་ཤོས་དང་སྐྱོ་ཤོས་ར་བ་དེ་རྒྱུན་ཞུགས་ཟེར་ཡག་དེ་རེད། ཨ་ནི། དེ་ནས་ཕྱིར་འོང་བ་ཟེར་ཡག་དེ་རེད། དེ་ནས་ཕྱིར་མི་ལྡོག་པ་རེད། མཐོ་ཤོས་ཀྱི་དགྲ་བཅོམ་པ་ཟེར་དེ་རེད། ད་བུ་གཉིས་པོ་དེ་མཐོ་ཤོས་དེ་ཡག་ཤོས་དེ་ཐོབ་འདུག་ཨང་། དེ་དགྲ་བཅོམ་པར་གྱུར་ཏོ་ཟེར་བ། ཨོ། དགྲ་བཅོམ་ཟེར་དུས་ཙ་ནས་དགྲ་ང་རང་ཚོའི་ནམ་རྒྱུན་དགྲ་ཕ་ནང་ངོ་ཅོག་གནོད་པ་སྐྱེལ་མཁན་དེ་ལ་དགྲ་ཟེར་གྱི་ཡོད་པ། འོ་དེའི་དགྲ་དེ་རེད། བཅོམ་ཟེར་དུས་ཙ་ནས་མེད་པ་བཟོས་པའི་བཅོམ་པ་དེ་རེད། ད་དགྲ་དེ་མེད་པ་བཟོས་ཡོད་ཆོག་རེད་པ། ད་ང་རང་ཚོ་ནམ་རྒྱུན་ཁྱེད་རང་གི་དགྲ་སུ་རེད་ཟེར་ན་ངའི་དགྲ་ཁོ་རེད་ཟེར་གྱི་རེད་པ། མཛུབ་གུ་ཕར་བཙུགས་ཀྱི་རེད་པ། ད་བཅོམ་ལྡན་འདས་ཀྱི་ལུགས་ལ་ཡིན་ན་ཁྱོད་རང་གི་དགྲ་སུ་རེད་ཟེར་ན་ངའི་དགྲ་འདི་རེད་ཟེར་གྱི་རེད། ག་པར་ཡོད་རེད་ཟེར་ན། སེམས་ཀྱི་སོ་སོའི་སེམས་ཀྱི་ནང་ལོགས་ལ་ཉོན་མོངས་པ་ཟེར་ཡག་གི། བདག་འཛིན་ཟེར་ཡག་གི་སེམས་སྡུག་ཅག་ཅིག་ཡོད་རེད་པ། འོ་ཁོ་ལ་དགྲ་ཟེར་རེད། ཁོས་ཨ་ནི་ད་ལྟ་བར་དུ་ངའི་ཆེད་དུ་རེད་པ། ཨ་ནི་བས་ང་སྐྱིད་པོ་དགོས་ཡ། ངའི་ཆེད་དུ་ད་ངའི་ཆེད་དུ་ཟེར་བ། ཁ་ཤས་ཀྱིས་ཡིན་ན་ཨ་ནི་བས་ངའི་ཁྱིམ་ཚང་གི་ཆེད་དུ། འོ་ངའི་སྤུ་གུའི་ཆེད་དུ། ཨ་ནི་ངའི་ཕ་མའི་ཆེད་དུ་རེད་པ། ངའི་རྒན་ལགས་ཀྱི་ཆེད་དུ་ཟེར་ཅིང་ངའི་རྒྱལ་ཁབ་ཀྱི་ཆེད་དུ་ཟེར་མང་པོ་ཟེར་བ་རེད་པ། འོ་དེ་འདྲས་མ་བྱུང་བ་རེད་ཅེས་རེད། ད་འོ་ན་ག་རེ་ཟེར། ང་དེ་ཕར་མེད་པ་བཟོ་དགོས་ཀྱི་རེད། དེ་མེད་པ་བཟོ་ཤེས་ཀྱི་རེད་པས། དེ་ག་འདྲས་མེད་པ་བཟོ་ཤེས་ཀྱི་རེད། བཅོམ་ལྡན་འདས་ཀྱིས་དེ་མེད་པ་བཟོ་སྟངས་ཀྱི་རིགས་པའི་གཞུང་གིས་བསྟན་ཡོད་རེད་པ། འོ་དེའི་ནང་ལོགས་ནས་བསྟན་པ་ནང་བཞིན་ཁོ་ཚོས་ཉམས་ལེན་བྱས་ནས་ཨ་ནི་ཁོ་གཉིས་ཡང་འབྲས་བུ་མཐོ་ཤོས་ཐོབ་པ་རེད་བྱས་པ་ད། ཡ། ད་ཁོ་གཉིས་ཀྱི་ཨ་མ་དེ་ག་རེ་བྱས་ཡོད་ན་ཟེར་ན། ད་ཁོ་གཉིས་ལ་འབྲས་བུ་ཐོབ་རེད་པ། ད་ཁོ་གཉིས་ཀྱི་ཨ་མ་དེ་ག་རེ་བྱས་ཡོད་ན་ཟེར་ན། དེའི་ཨ་མ་རྒན་མོ་ཡང་ཆོས་ཐོས་པས། སྤུ་གུ་གཉིས་པོ་དེ་མཉམ་པོ་ཨ་མ་དེ་གས་ཆོས་ཉན་པ་འདྲ་འདུག་ཨང་། ཆོས་ཐོས་པས་ལན་ཅིག་ཕྱིར་མི་ལྡོག་པ་ཐོབ་པར་གྱུར་ཏོ་ཟེར། ད་དེ། ལན་ཅིག་ཕྱིར་མི་ལྡོག་པ་ཐོབ་པར་གྱུར་ཏོ་ཟེར་ན། ད་དེ་འདྲའི་འབྲས་བུ་དེ་འདྲ་ཡོད་དམ་མེད་ད། ལན་ཅིག་ཕྱིར་མི་ལྡོག་པ་ཟེར་དེ་འདྲ་གོ་མ་མྱོང་ང་། ད་ལ་ངས་གོ་མ་མྱོང་ཟེར་བ་རེད་ད། ད་ངས་གོ་མ་མྱོང་པའི་ཨ་ལ་ཡང་མེད་པའི་ཁྱབ་ཀྱི་ད་མ་རེད་པ། ཤེས་ལན་ཅིག་ཕྱིར་ལྡོག་པ་ཟེར་དེ་འདྲ་ཡོད་རེད། ད་ལ་ཡུག་ཤ་གང་ལྟར་རྨོ་ལགས་དེ་གི་ཨ་མ་དེ་བུ་དེ་གཉིས་ཀྱི་ཨ་མ་དེ་གི་འབྲས་བུ་ག་རེ་ཐོབ་པ་རེད་ཟེར་ན། ནི་ཕྱིར་མི་ལྡོག་པའི་འབྲས་བུ་ཐོབ་པའམ་ཡང་མིན་ན་ལན་ཅིག་ཕྱིར་འོང་བའི་འབྲས་བུ་ཐོབ་པ་དེ་འདྲ་ཅིག་ཡིན་པ་འདྲ། ད་གང་ལྟར་རྡོག་རྡོག་བྱས་ན། འབྲས་བུ་དེ་ཚོ་རྡོག་རྡོག་བྱས་ན་ག་རེའི་འབྲས་བུ་རེད་ཟེར་ན། ང་རང་ཚོ་ད་ལྟ་དེ་ཟེར་བ་རེད་པ། ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན། ཆོས། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་ཅིག་འབྲས་བུ་གཉིས་བཞག་པ་རེད། ཨོ། འཇིག་རྟེན་གྱི་འབྲས་བུ་གཅིག་དང་འཇིག་རྟེན་ལས་འདས་པའི་འབྲས་བུ་གཅིག་གཉིས། ད་ད་ལྟ་དེ་འབྲས་བུ་བཞི་ཅིག་བཞག་སོང་ང་། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་པ་ཟེར་འབྲས་བུ་བཞི་ཅིག། འབྲས་བུ་བཞི་པོ་དེ་བཞི་ག་ལོ་ག་རེའི་འབྲས་བུ་རེད་ཟེར་ན། འཇིག་རྟེན་ལས་འདས་པའི་འབྲས་བུ་རེད། ཐར་པ་ཟེར་བ་རེད་མིང་གོ་ལ། ང་རང་ཚོའི་ནང་པ་སངས་རྒྱས་པའི་མིང་གོ་ལ་ཐར་པ་ཟེར་བ་རེད། འོ་ད་ཐར་པའི་གོ་འཕང་ཐོབ་པའི་སྐད་ཆ་རེད། ད་རྨོ་དེ་ལས་ཆོས་ཉན་བྱས་མཉམ་པོ་ཐར་པ་ཐོབ་འདུག་ཨང་། འོ་འདུག་སེ་ཐོབ་པ་རེད་བྱས་པ་རེད། ང་རང་ཚོ་འདུག་སེ་ལྟ་ལས་སླ་མདོག་ཁ་པོ་ཞེ་པོ་ཐོབ་སོང་ང་། འོ་ད་འདི་ལ་ཡ་ལས་སླ་པོ་ཐོབ་པས་ཐོབ་པ་རེད། སྐབས་དེ་དུས་ད་ཐོབ་པ་དེ་ལ་ཡ་རྒྱུ་མཚན་ཅིག་ཡོད་རེད། ད་ནང་པ་སངས་རྒྱས་པ་ཟེར་དེ་ཁོ་དེ་ལ་ཡ་གཙོ་བོ་ཞེ་པོ་བརྩི་གི་བ་རེད། ག་རེ་བརྩི་གི་བ་རེད་ཟེར་ན། ལས་འབྲས་ཟེར་དེ་ལ། འོ། ད་ལས་འབྲས་ཟེར་ཡ་ག་འདྲ་ཅིག་ལ་ཟེར་གི་བ་རེད་ཟེར་ན། ང་རང་ཚོ་ད་ག་ཟེ་ད་ཅིག་གི་མི་དེ་འདྲས་ཀྱི་ད་ཅིག་གི་མགོ་སྐོར་དང་བཤུ་གཞོག་དང་དེ་འདྲས་བཏང་སྙིང་བྲོ་ནས་བཟོས་བཞག་འཇོག་དེ་འདྲས་མ་རེད་པ། འོ་ན་ག་འདྲས་ཅིག་ལ་ཟེར་རེད་ཟེར་ན། ལས་ཟེར་ན་རྡོག་རྡོག་བྱས་ན་ང་རང་ཚོ་དེ་ལ་ཟེར་རེད། བྱ་བ། ཨོ། འགུལ་སྐྱོད་ཞིག་ལ་ཟེར་རེད། ད་བྱ་བ་དེ་ལ་ང་རང་ཚོས་ལུས་ཀྱི་སྒོ་ནས་བྱ་བ་བྱེད་ཡ་ཡོད་རེད། ངག་གི་སྒོ་ནས་བྱ་བ་བྱེད་ཡ་ཡོད་རེད། སེམས་ཀྱི་ནང་ལོགས་ནས་བྱ་བ་མཆོག་ཏུ་བྱེད་ཀྱི་འདུག་ཨ། འགུལ་སྐྱོད་མཆོག་ཏུ་བྱེད་པ་རེད་པ། འོ་འདི་ལ་ཡ་ལས་ཟེར་རེད། འབྲས་བུ་ཟེར་ན་ད་བྱ་བ་ཅིག་བྱས་ཕྱིན་ཆད་དེ་ལ་འགུལ་སྐྱོད་ཅིག་བརྒྱབ་ཕྱིན་ཆད་དེ་ལ་འབྲས་བུ་ཡོད་པ་རེད་པ་ད། ཨོ། དཔེར་ན་ཁྱེད་རང་ལངས་བྱས་རྐང་པ་དེའི་བྱ་བ་ཅིག་བྱས་པ་ཡིན་ན། ལངས་བྱས་ཡར་མར་ཕྱིན་པ་ཡིན་ན། འོ་འདི་ལ་ཁོ་རང་ལ་དཔག་པའི་འབྲས་བུ་ཡོད་རེད་པ། འབྲས་བུ་ག་རེ་ཡོད་རེད་ཟེར་ན། ཨ་ནི་ཡར་མར་ཕྱིན་པས་སླེབས་ས་ཅིག་ལ་སླེབས་ཀྱི་རེད། འགྲོ་ས་ཅིག་ལ་འགྲོ་གི་རེད། རེད་པ་མིན། འོ་དེ་ཡང་འབྲས་བུ་གཅིག་རེད་པ། ད་ཆུང་ཆུང་ཅིག་རེད་པ། ད་དེ་ནང་བཞིན་དཔེར་ན་ང་རང་ཚོ་སེམས་འདི་གི་བྱ་བ་ཅིག་བྱས་པ་ཡིན་ན་རེད་པ། ད་ལྟ་ག་གེ་མ་ཤེས་མཁན་ཅིག་གིས་ཨ་ནི་དེ་ནས་འདུག་སྦྱངས་བྱས། ཨ་ནི་སོ་སོའི་སེམས་འདི་ལ་ཡ་སེམས་ངན་པ་དེ་ཚོ་མར་བཟོ་བཅོས་ཅིག་རྒྱབ་ཀྱིན་རྒྱབ་ཀྱིན་བྱས། སེམས་བཟང་པོ་དེ་ཚོ་ཡར་སྐྱེ་གིན་སྐྱེ་གིན་སྐྱེ་གིན་བྱས་འདུག་བྱས་པ་ཡིན་ན། ཨ་ནི་རྗེས་མ་རྗེས་མ་བསམ་པ་བཟང་པོ་རྐྱང་རྐྱང་ཅིག་སོ་སོའི་སེམས་ལ་ཉར་ཐུབ། བསམ་པ་ངན་པོ་དེ་ཚོ་རྐང་འཁོར་ལོ་གཙང་མ་མར་ཆགས་ཐུབ་ནས་འདི་འདྲའི་གི་མི་སེམས་བཟང་ཅན་ཅིག་ཆགས་ཡག་གི་དུས་ཚོད་ཡོང་གི་རེད་པ། འོ་ཡ། འདི་འདྲས་འདི་རྡོག་རྡོག་ད་དེ་ལ་ཡ་འབྲས་བུ་ཟེར་བ་སེམས་གཙང་མ་ཆགས་པའི་སྐབས་དེ་ལ། འོ་བྱས་ཙང་ཁོས་ད་ནང་པ་སངས་རྒྱས་པའི་ལུགས་ལ་ཡ་ལས་འབྲས་ཟེར་བ་དེ་འདྲས་ཅིག་ལ་གཟིགས་པ་རེད། འོ་ཡ། བྱས། ད་འདི་རེད། ད་རྒན་མོ་དེ་གིས་ག་རེ་ཐོབ་པ་རེད་ཟེར་ན། རྨོ་ལགས་ཨ་མ་དེ་རེད་པ། ཨ་མ་རྒན་གོག་དེ་གིས་ཨ་ནི་ཐར་པའི་གོ་འཕང་ཐོབ་པ་རེད་བྱས་པ། ད་ཐར་པའི་གོ་འཕང་ག་གི་ཐོབ་པ་རེད་ཟེར་ན། མཐོ་ཤོས་དེ་མ་ཐོབ་པ་རེད། དེ་འོག་མ་དེ་ཐོབ་པ་རེད་ད། བྱས་ཙང་། ད་བུ་གཉིས་ལ་འབྲས་བུ་མཐོ་ཤོས་དེ་ཐོབ། ཨ་མ་དེ་ལ་མཐོ་ཤོས་དེ་མ་ཐོབ་པ་དེ་འོག་མ་དེ་ཐོབ་པ་དེ་ག་རེ་བྱས་པ་རེད་ཟེར་ན། ད་མི་སོ་སོའི་ཤེས་རབ་འདྲ་གི་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཡ་ཤེས་རབ་དེ་གལ་ཆེན་པོ་ཞིག་རེད། མ་གཞི་དད་པ་ཟེར་དེ་གལ་ཆེན་པོ་ཡོད་རེད། ཡིན་ན་ཡང་གཙོ་བོ་ཤེས་རབ་རེད། ཤེས་རབ་ཟེར་དེ་མེད་ན། ཨ་ནི་ཅིག་གི་བཅོམ་ལྡན་འདས་ཀྱི་ལུགས་ལ་ཡིན་ན། དེ་ནི་དད་པ་གཅིག་པོ་གིས་ཡང་ཡོང་ཡ་ཡོད་མ་རེད། བྱས་ཙང་ཁོས་ཤེས་རབ་ཟེར་ཡ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་ལྟ་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡོད་པའི་བསམ་བློ་བཏང་སྟངས་མང་པོ་ཅིག་ལ་བཟོ་བཅོས་རྒྱབ་ཡ་མང་པོ་ཡོད་རེད་ཟེར་བ་རེད། ད་དེ་བཟོ་བཅོས་དེ་ག་འདྲས་སེ་རྒྱབ་དགོས་རེད་ཟེར་ན། སོ་སོས་བསམ་བློ་བཏང་ནས་ཤེས་རབ་ལ་བརྟེན་བྱས་བཟོ་བཅོས་རྒྱབ་དགོས་རེད་མ་གཏོགས་ཕྱི་ལོགས་ནས་མི་གཞན་དག་གིས་ཁྱེད་རང་ལ་བཟོ་བཅོས་རྒྱབ་ཡ་ཡོད་མ་རེད་པ། ཐར་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་གཉའ་གཏད་ཡ་ཡོད་མ་རེད་བྱས་པ་རེད། དེ་ག་འདྲས་སེ་བྱེད་དགོས་རེད་ཟེར་ན། སོ་སོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་ཟེར་ཡ་གོ་འདི་འདྲས་ཅིག་འདུག་འདི་ལམ་ཁ་འདུག་སེ་འགྲོ་དགོས་ཀྱི་འདུག་ཟེར་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་གྱི་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཕན་ཐོགས་བྱེད་ཡ་གོ་འདི་འདྲས་ཅིག་རེད། དེ་མ་གཏོགས་ང་རང་ཚོ་འདི་ནས་ཁྲིད་བྱས་ཡི་གེ་སྐྱེལ་ཡ་ཡོད་མ་རེད་བྱས་པ་རེད། ཐར་པ་ལ། འོ། ཐར་པ་ལ་སུ་འགྲོ་དགོས་རེད་ཟེར་ན་སོ་སོས་འགྲོ་དགོས་རེད་བྱས་པ་རེད། འོ། སོ་སོས་དཀའ་ལས་བརྒྱབ། འབྲས་བུ་དེ་སོ་སོས་ལེན་དགོས་རེད། འོ། འདི་གསུང་གི་ཡོད་རེད་ད། སོ་སོས་ལེན་པ་ལ་ཤེས་རབ་མེད་ན། ཐབས་ཤེས་ཡོད་མ་རེད་པ། ལེན་ཐུབ་ཀྱི་མ་རེད་པ། འགྲོ་ཐུབ་ཀྱི་མ་རེད་པ། འོ་བྱས་ཙང་ཁོས། ཤེས་རབ་གལ་ཆེན་པོ་ཡོད་རེད་གསུང་གི་ཡོད་རེད་ད། འོ་ཡ། བྱས་ཙང་རྒན་མོ་དེ་འབྲས་བུ་འོག་ལ་བསྡད་དེ་ཤེས་རབ་ཏོག་ཙམ་དམན་པ་བྱུང་བ་རེད། བུ་གཉིས་པོ་དེ་ཡར་འབྲས་བུ་མཐོ་ཤོས་ཐོབ་ཡ་དེ་ག་རེ་བྱས་ཟེར་ན་ཤེས་རབ་ཆུང་བ། ག་ད་ཤེས་རབ་ཆེ་བ་བྱུང་བ་རེད། འོ་ཁོས་ཁྱད་པར་ཤོར་བ་རེད་པ། ཤེས་རབ་ཆེ་ཆུང་ག་འདྲས་སེ་བྱུང་བ་ཡིན་ན་ཁོ་གཉིས་ལ། བུ་གཉིས་ཤེས་རབ་ཆེ་དང་ཨ་མ་ལགས་ཤེས་རབ་ཆུང་བ་ག་རེ་བྱས་པ་ཟེར་ན། དེ་ང་རང་ཚོ་མིའི་ནང་ལོགས་ལ་ཤེས་རབ་ཆེ་ཆུང་དབྱེ་བ་ཡོད་རེད་པ། འོ་དེ་ག་ནས་བྱུང་བ་རེད་ཟེར་ན། ཁོ་ད་ག་སེ་དང་པོ་ནས་རྒྱུ་མཚན་ཁྱོན་ནས་མེད་པ་ཤེས་རབ་ཆེ་ཆུང་གཉིས་ཆགས་པ་མ་རེད། འོ་ན་ག་འདྲས་སེ་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན། ཤེས་རབ་ཆེ་བ་དེ་ཁོ་རང་གིས་སྔ་མ་ཤེས་རབ་ཆེ་བ་ཡོང་ཡག་གི་རྒྱུ་མང་པོ་བསགས་པ་ལ་བརྟེན་ནས་ཤེས་རབ་ཆུང་བ་ཆེ་བ་བྱུང་བ་རེད། འདི་གསུང་གི་ཡོད་རེད། ཤེས་རབ་ཆེ་རུ་འགྲོ་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན། སློབ་སྦྱོང་བྱེད་རྒྱུ་རེད་བྱས་པ་ད། ད་རེས་སློབ་སྦྱོང་ཡག་པོ་བྱས་སོང་ན་ཨ་ནི་ཁྱེད་རང་ཤེས་རབ་ཆེ་རུ་འགྲོ་བ་དེ་རེད་པ། ང་རང་ཚོ་ད་ལྟ་སློབ་སྦྱོང་འདི་ལ་འདུག་སེ་སློབ་སྦྱོང་བྱེད་ཚོད་ནས་ད་ལྟ་ཤེས་དགོས་པ་མ་རེད་དེ། གཅིག་བྱས་གཉིས་བྱས་ཉི་མ་གཅིག་གཉིས་གསུམ་ཆུ་ཚོད་ཁ་ཤས་འདུག་སེ་སློབ་སྦྱོང་མང་པོ་བྱས་པ་ཡིན་ན་ཨ་ཁོ་ཤེས་ཡག་གི་དུས་ཚོད་ཅིག་འདུག་ཨ། ཁོ་ཤེས་པ་ཁོ་ཤེས་རབ་གཅིག་རེད་པ། དེ་ལ་ཤེས་རབ་ཟེར་རེད་པ། འོ། འདུག་སེ་རེད་ཤག་བྱས་ད་དེ་འདྲས་བྱས། དེའི་ཚེ། ཀུན་དགའ་བོས་དེ་ལྟ་བུའི་དངོས་པོ་ངོ་མཚར་ཆེ་བ་དག་མཐོང་ནས། དེ་བཞིན་གཤེགས་པ་ནི་ཡོན་ཏན་དེ་སྙེད་ཅིག་མངའོ་ཞེས་བསྒྲགས་སོ། དེས་ག་རེ་བྱས་པ་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས། འདི་ནི། གཡས་གཡོན་ན་ཡ་དགེ་སློང་མང་པོ་ཡོང་གི་རེད་པ། དེ་ལྷག་པར་དུ་དགེ་སློང་ཀུན་དགའ་བོ་ཟེར་ཡ་དེ་ཡོད་རེད། ད་ཀུན་དགའ་བོས་ཨ་ནི་གནས་ཚུལ་དེ་ག་མཐོང་བ་རེད། འོ་ག་རེ་མཐོང་བ་རེད་ཟེར་ན། ཨ་ནི་བི་གའི་དང་པོ་བུ་གཉིས་བི་གའི་ཁྲིམས་ལ་ཐུག་ཨ་ནི་བསད་ཡག་གི་དེ་བྱས། ཨ་ནི་བསད་ཡག་དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་ཡ་ཅིག་ཁོ་རང་ཞུ་ག་བཏང་ནས། ཀུན་དགའ་བོ་ཁོ་རང་ཞུ་ག་བཏང་བྱས། ཨ་ནི་རྒྱལ་པོས་མ་གསོད་ཁོ་གཉིས་སྲོག་བློས་བཏང་། ག་ས་སྲོག་ཐར། ཐར་བ་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཞུགས། ཞུགས་པ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ཆོས་བསྟན། ཆོས་བསྟན་པ་ལ་བརྟེན་ནས་ཁོ་ཚོས་དགྲ་བཅོམ་པ་ཐོབ། འུ་ཚོ་དེ་འདྲའི་སྐྱིད། མི་དེ་ཚོ་སྐྱིད་པ་ལ་ཨ་ཟེར་བ། འོ་འབྲས་བུ་མགྱོགས་པོ་དེ་འདྲས་ཅིག་ཐོབ་སོང་། སྲོག་ཁོ་ཡ་འདུག་སེ་ཐར་སོང་། དེ་འདྲའི་སྐྱིད་པ་ལ་ག་འདྲས་ཡིན་ན་དེ་འདྲའི་པའི་ཡ་མཚན་རྒྱུ་རེད་ཅེས་རེད་ཟེར་བྱས་ཀུན་དགའ་བོས་ཨ་ནི་པའི་དེ་འདྲས་བཤད་པ་རེད་བྱས་པ་རེད། ཡ་མཚན་ཆེན་པོ་ཞེ་དྲག་རེད་ཤག་ཟེར་བྱས་བཤད་པ་རེད། དེའི་ཚེ་ཀུན་དགའ་བོས་དེ་ལྟ་བུའི་དངོས་པོ་ངོ་མཚར་ཆེ་བ་དག་མཐོང་ནས་བྱས་པ་རེད་པ། དེ་ལྟ་བུའི་ཟེར་ན་ཨ་ནི་གོང་གི་གནས་ཚུལ་དེ་དག་མཐོང་ནས་ཟེར་བ་རེད་པ། འོ་པའི་དངོས་པོ་དངོས་པོ་ཟེར་གནས་ཚུལ་ཟེར་བ་རེད། གནས་ཚུལ་དེ་དག་ངོ་མཚར་ཆེན་པོ་ཡིན་པ་དེ་དག་མཐོང་ནས་ཨ་ནི། དེ་ཚོ་གང་གོ་ལོ་ད་ཅིག་གི། དེ་ཚོ་ཨ་ནི་པའི་སྲོག་ཐར་ཡག་དང་། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་དང་། རྨོ་ལགས་དེ་གི་ཕྱིར་མི་ལྡོག་པའི་གོ་འཕང་ཐོབ་ཡག་དང་། དེ་ཚོ་གང་གོ་ལོ་དེ་བཞིན་གཤེགས་པ་སངས་རྒྱས་ཀྱི་ཡོན་ཏན་ལ་བརྟེན་ནས་ཐོབ་སོང་ང་། འོ་བྱས་ཙང་དེ་བཞིན་གཤེགས་པ་ཟེར་ཡག་དེ་ལ་ཡོན་ཏན་ད་ག་ར་པོ་ཅིག་འདུག་ག་ཟེར་བྱས་དེ་སྙེད་ཅིག་མངའོ་ཟེར་གི་འདུག་ང་། དེ་སྙེད་ཅིག་མངའོ་ཟེར་དུས་ག་རེ་ཟེར་བ་ཟེར་ན། ཡོན་ཏན་འདི་ལྟ་བུ་ཅིག་འདུག་ག་དེ་འདྲའི་མང་པོ་ཅིག་འདུག་ག་ཟེར་བ་རེད་ད། འོ། མངའོ་ཟེར་ན་འདུག་ག་ཟེར་བ་རེད་པ། འདུག་ཟེར་བ་རེད་པ། ཡོན་ཏན་འདི་འདྲ་ཅིག་འདུག་ཟེར་བྱས་ཀུན་དགའ་བོའི་ཁ་ནས་ཨ་ནི་འདུག་ཟེར་བཤད་པ་རེད་བྱས་པ་རེད། ད་དེ་བཤད་དུས་ཙ་ནས་ཡང་ཀུན་དགའ་བོའི་བསམ་བློ་གཞན་དག་ཅིག་འཁོར་བ་རེད། དེ་ནས་མ། ཡང་འདི་སྙམ་དུ་བྱས་པ་རེད། ཀུན་དགའ་བོའི་བསམ་བློ་མང་པོ་འཁོར་བ་རེད། བསམ་བློ་ག་རེ་འཁོར་བ་རེད་ཟེར་ན། རྒན་མོ་མ་སྨད་གསུམ་པོ་འདིས་སྔོན་ལེགས་པ་ཅི་ཞིག་བགྱིས་ན། བཅོམ་ལྡན་འདས་དང་འཕྲད་དེ། ཉེས་པ་ཆེན་པོ་ལས་ཀྱང་ཐར་ལ། མྱ་ངན་ལས་འདས་པའི་བདེ་བ་ཐོབ་ནས། ལུས་གཅིག་གིས་ཕན་པ་དང་བདེ་བའི་དོན་ཐོབ་པ་ལེགས་སོ་སྙམ་དུ་བསམ་པ་བྱས་པས། ཀུན་དགའ་བོའི་སེམས་ཀྱི་ནང་ལ་བསམ་བློ་འདི་འདྲས་འཁོར་བ་རེད། ག་རེ་འཁོར་བ་རེད་ཟེར་ན། རྒན་མོ་མ་སྨད་གསུམ་པོ་འདི། རྒན་མོ་གཅིག་བྱས་བུ་གཉིས་ཡོད་རེད་པ། ཁོ་ཚོ་གསུམ་པོ་འདི་སྔ་མ་ཁོ་རང་ཚོས་ལས་ཀ་ཡག་པ་རབ་ག་འདྲས་ཅིག་བྱས་པ་ཡིན་ན། ད་རེས་ཨ་ནི་པའི་སྲོག་གཅིག་གི་ཆད་ཡག་གི་ཁྲིམས་ལ་ཐུག་ནས་ལས་དེ་ནས་སྲོག་གཅིག་ཐར་ཐུབ། དེ་ཙམ་དུ་མ་ཟད་བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་། རབ་ཏུ་བྱུང་ནས་ད་ག་བསྡད་པ་མ་ཡིན་པ་ཡང་སློབ་སྦྱོང་ཧུར་ཐག་བྱས་ནས་དགྲ་བཅོམ་པའི་གོ་འཕང་ཅིག་ཏུ་ཐོབ། རྨོ་ལགས་དེ་གས་ཕྱིར་མི་ལྡོག་པའི་གོ་འཕང་ཅིག་ཏུ་ཐོབ། དེ་འདྲའི་ཡ་མཚན་པོ་ཅིག་འདུག་དེ་ག་འདྲས་སེ་བྱུང་པ་ཡིན་ན། སྔོན་ཁོ་རང་ཚོའི་ལས་ཀ་ཡག་པོ་དེ་འདྲས་ག་འདྲས་ཅིག་བསགས་པའི་གི་ས་བོན་རབ་བག་ཆགས་རེ་ཅིག་ཡིན་ན་ཨ་བསམ་བྱས་ཀུན་དགའ་བོ་བསམ་བློ་ཞེ་དྲག་གཏང་དགོས་པ་རེད་བྱས་པ་རེད། དེ་བསམ་བློ་འཁོར་གི་རེད་པ། ང་རང་ཚོ་ཡང་བསམ་བློ་འཁོར་གི་རེད། ཁྱེད་ཚོ་མི་ཕ་གིར་ཨ་ནི་ཅིག་གི་ཡག་པོ་དེ་འདྲས་ཅིག་ཡོང་གི། ཁོ་གཟུགས་པོ་ཐང་པོ་དེ་འདྲས་ཅིག་འདུག་ཁོ་ཨ་ནི་པའི་ཤེས་རབ་ཆེན་པོ་དེ་འདྲས་ཅིག་འདུག་ག་འདྲས་སེ་ཡིན་ན། ཁོ་ག་ནས་བྱུང་བ་ན། ང་རང་ཚོ་ཡང་བསམ་བློ་དེ་འཁོར་གི་རེད་པ། འོ་དེ་ནང་བཞིན་ཀུན་དགའ་བོ་ཡང་ཨ་ནི་བུད་མེད་གསུམ་པོ་དེ་དེ་འདྲས་ཅིག་སྐྱིད་པོ་ཅིག་བྱུང་སོང་། ག་འདྲས་ཡིན་ན་བསམ་བསམ་བློ་འཁོར་བ་རེད། འོ་དེ་འཁོར་དུས་ཙ་ནས། ཨ་ནི་བཅོམ་ལྡན་འདས་ཀྱིས་འོ་ཀུན་དགའ་བོ་ཁོ་བསམ་བློ་དེ་འདྲ་ཅིག་འཁོར་སོང་ང་སྙམ་དུ་བཅོམ་ལྡན་འདས་ཀྱིས་ཧ་གོ་རེད། ད་མཁྱེན་པ་རེད། བཅོམ་ལྡན་འདས་ཀྱིས་མཁྱེན་ནས་ཨ་ནི་ཀུན་དགའ་བོ་ལ་མ། ད་དེ་གསུངས་པ་རེད། བཅོམ་ལྡན་འདས་ཀྱིས་མཁྱེན་ནས་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོའི་སེམས་ཀྱི་ནང་ལོགས་ལ་བསམ་བློ་ཅིག་འཁོར་བ་རེད་པ། བསམ་བློ་འཁོར་བ་གོ་བཅོམ་ལྡན་འདས་ཀུན་དགའ་བོས་ང་ལ་བསམ་བློ་དེ་འདྲ་ཅིག་འཁོར་གི་ཟེར་ཡ་མ་ཞུས་ན་ཡང་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ཁོ་རང་ལ་བསམ་བློ་ག་རེ་འཁོར་མིན་གོ་མཁྱེན་པ་རེད། ཧ་གོ་བ་རེད་ད། ཧ་གོ་ནས་ཨ་ནི་ཀུན་དགའ་བོ་ལ་མ་འདུག་སྐད་ཆ་དེ་གསུངས་པ་རེད། མ་བཀའ་མོལ་དེ་བཀའ་གནང་བ་རེད་ད། བཀའ་འདུག་སེ་གནང་བ་རེད། བཀའ་སྩལ་ཏོ། བཀའ་ག་རེ་སྩལ་བ་རེད་ཟེར་ན། མ་སྨད་གསུམ་པོ་འདི་ནི་ངས་ད་ལྟའི་དུས་འབའ་ཞིག་གི་དུས་སུ་གསོས་པར་མ་ཟད་ཀྱི། སྔོན་འདས་པའི་དུས་ནའང་ངའི་བཀའ་དྲིན་གྱིས་གསོས་སོ། འོ་དེ་སྐད་ཆ་འདི་གསུངས་པ་རེད་མ། ད་སྐད་ཆ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་རང་གིས་མཐོང་བྱུང་ང་ཟེར། ད་ལྟ་ཁོ་ཚོ་མ་སྨད་གསུམ། འོ་རྨོ་ལགས་བྱས་སྤུ་གུ་གསུམ། སྤུ་གུ་གཉིས་བྱས་ཁོ་ཚོ་གསུམ་པོ་འདི་ངས་ད་ལྟ་སྲོག་སྐྱོབ་སོང་ང་། སྲོག་སྐྱོབ་པ་མ་ཟད་ངས་ཁོ་ཚོ་བདེ་བ་ལ་བཀོད་སོང་ང་། དགྲ་བཅོམ་གོ་འཕང་ཇི་ལྟར་ལ་བཀོད་སོང་ང་། དེ་བཀོད་པ་དེ་ངས་ད་རེས་མི་ཚེ་འདི་གཅིག་པོ་ལ་ངས་ཁོ་ཚོ་ལ་ཕན་ཐོགས་བྱས་པ་མ་རེད་ད། ངས་སྔ་མ་སྔ་མའི་དུས་ཚོད་ཅིག་གི་སྐབས་སུ་ཡང་ཁོ་ཚོ་གསུམ་པོ་དེ་ལ་ཕན་ཐོགས་བྱས་བྱས་ཁོ་ཚོའི་སྲོག་སྐྱོབ་མྱོང་ཡོད་རེད། འོ་དེ་གསུངས་པ་རེད། ད་རྡོག་རྡོག་བྱས་ན་ག་རེ་གསུང་དགོས་ཀྱི་རེད་ཟེར་ན། སྟག་མོ་ལུས་སྦྱིན་ཟེར་གྱི་གཏམ་རྒྱུད་ཅིག་ཡོད་རེད་པ། གཏམ་རྒྱུད་དེ་བཅོམ་ལྡན་འདས་ཁོ་རང་གི་སྐུ་ཚེ་སྔ་མ་སྔ་མ་ཅིག་ལ་ཁོ་རང་ལ་ཡང་བྱུང་ཡང་གཏམ་རྒྱུད་ཅིག་རེད་པ། འོ་སོང་ཙང་ད་འདི་གི་གནས་ཚུལ་འདི་གསུང་དགོས་ཀྱི་རེད། འོ་ད་བྱས་ཙང་ད་རེས་གཅིག་པོ་ངས་ཁོ་ཚོ་གསུམ་ལ་ཕན་ཐོགས་བྱས་པ་མ་རེད་ད། སྔ་མ་སྔ་མའི་མི་ཚེ་གཅིག་ལ་ཡང་ངས་ཁོ་ཚོ་གསུམ་ལ་ཕན་ཐོགས་ཞེ་དྲག་བྱས་ཡོད། ཕན་ཐོགས་ག་འདྲ་བྱས་ཡོད་པ་ཟེར་ན་ཁོ་ཚོ་སྲོག་སྐྱོབ་མྱོང་ཅིག་ཡོད། འོ་དེ་གསུངས་པ་རེད། ད་ལྟའི་འདི་འབའ་ཞིག་གི་དུས་སུ་གསོས་པར་མ་ཟད་ཀྱི། ད་ལྟའི་འདི་འབའ་ཞིག་གི་དུས་སུ་ངས་ཁོ་ཚོ་གསུམ་གསོས་པ་ཟེར་ན་ཡར་བསྐྱབས་པའི་དོན་དག་འདུག་རེད་པ། འོ་དེ་ཙམ་དུ་མ་ཟད། སྔོན་འདས་པའི་དུས་ན། སྔ་མ་སྔ་མ་སྔ་མ་སྐབས་སུ་སྐབས་ཅིག་ལ། དེ་ཚེ་ད་རེས་མ་རེད་པ། ནང་པ་སངས་རྒྱས་པ་ཟེར་དེ་ཁོ་ཚེ་སྔ་ཕྱི་ཁས་ལེན་གྱི་རེད་པ། ཚེ་སྔ་ཕྱི་ཁས་ལེན་གྱི་ཡོད་པ་སོང་ཙང་ཚེ་ད་རེས་མ་ཡིན་པ། ད་ཚེ་ད་རེས་ཁོ་ཚོ་གསུམ་སྲོག་བསྐྱབས་པ་རེད་པ། དེ་ཙམ་དུ་མ་ཟད་ངས་ཚེ་རབས་སྔ་མ་སྔ་མ་ཅིག་གི་སྐབས་སུ་ཡང་། བུད་མེད་གསུམ་པོ་འདི། ད་ལྟ་ཡོད་པའི་གསུམ་པོ་འདི། ངས་བསྐྱབས་མྱོང་ཡོད་གསུངས་པ་རེད། ཨོ། བཀའ་དྲིན་གྱིས། སྔོན་འདས་པའི་དུས་ནའང་ངས་བཀའ་དྲིན་གྱིས་གསོས་སོ་ཟེར་ནས་གསུངས་པ་རེད་བྱས་པ་རེད། ད་དེ་གསུངས་དུས་ཙམ་ན་ཨ་ནི་ཀུན་དགའ་བོས་ལམ་སང་བསམ་བློ་འཁོར་བ་རེད། ཨ་ཙི། ཨ་ནི་སྔོན་འདས་པའི་དུས་ག་དུས་རབ་ཅིག་ཨ་ནི་བས་ཁོ་ཚོ་གསུམ་སྲོག་བསྐྱབས་པ་ཡིན་ན། བསྐྱབས་ཡག་ཁོ་ཡ་ག་འདྲས་ག་འདྲས་ཅིག་ཡིན་ན་བྱས་བྱས་ཨ་ནི་བཀའ་འདྲི་ཞུ་སྙིང་བྲོ་བ་རེད། སོང་ཙང་ཨ་ནི་ཀུན་དགའ་བོས་གསོལ་པ། ཀུན་དགའ་བོས་ཡར་བཅོམ་ལྡན་འདས་ལ་ཞུས་པ་རེད། ད་ཞུས་བྱས་ག་འདྲས་ཞུས་པ་རེད་ཟེར་ན། བཅོམ་ལྡན་འདས། བཅོམ་ལྡན་འདས་ཟེར་ནས་ཡར་བཅོམ་ལྡན་འདས་ལ་བོས་པ་རེད་པ། བཅོམ་ལྡན་འདས་ཟེར་ང་རང་ཚོའི་རྒན་ལགས་ཟེར་བཟོ་ཅིག་རེད་པ། ད་ཆ་བྱས་ན། ཨོ་ཨ་ནི་བཅོམ་ལྡན་འདས་བོས་པ་རེད་ཡ། བོས་བྱས་ཨ་ནི་ག་རེ་བྱས་པ་ཟེར་ན། སྔོན་འདས་པའི་དུས་ན། སྔོན་འདས་པའི་དུས་ན་ཡང་མ་སྨད་གསུམ་པོ་འདི། ཇི་ལྟར་གསོས་པ་བཅོམ་ལྡན་འདས་ཀྱིས་བསྟན་དུ་གསོལ། འོ་ད་ཚེ་ད་རེས་བཅོམ་ལྡན་འདས་ཁྱེད་རང་གིས་མ་སྨད་གསུམ་པོ་དེ་ག་འདྲས་གསོས་སོ། ག་འདྲས་བསྐྱབས་སོ། རོགས་པ་ག་འདྲས་བྱས་སོ། ཆ་ཚང་ངས་མཐོང་བྱུང་། བཤད་མ་དགོས། ངས་མཐོང་བྱུང་ཟེར། ད་ངས་མཐོང་བ་རེད་པ། ད་སྔ་མ་སྔ་མ་སྔ་མ་ཅིག་ཁྱེད་རང་གིས་སྐྱོབ་མྱོང་ཡོད་གསུང་གི་འདུག་ཨང་། དེ་ག་འདྲས་སྐྱོབ་པ་རེད། ང་ཅིག་གསུངས་དང་བྱས་པ་ཀུན་དགའ་བོས། མ་སྨད་གསུམ་པོ། སྔོན་འདས་པའི་དུས་ན་ཡང་མ་སྨད་གསུམ་པོ་དེ་ཇི་ལྟར་གསོས་པ་བཅོམ་ལྡན་འདས་ཀྱིས་བསྟན་དུ་གསོལ། ང་ལ་ཡང་གསུང་རོགས་གནང་བྱས་པ་རེད། ད་དེ་ཟེར་དུས་ཙམ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ཨ་ནི་སྔོན་འདས་པའི་དུས་གཅིག་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ཁོ་ཚོ་གསུམ་པོ་དེ་ད་ལྟ་སྐྱོབ་པའི་མི་གསུམ་པོ་དེ་སྔ་མ་ག་འདྲས་སྐྱོབ་སྟངས་དེ་གསུང་གི་རེད་པ། འོ་ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ད་གསུང་གི་རེད། སྔ་མའི་སྐབས་སྐོར་དེ། སྟག་མོ་ལུས་སྦྱིན་སྐོར་དེ་ད་དེ་ནས་མར་འགོ་ཚུགས་པ་རེད། ད་ག་འདྲས་འགོ་ཚུགས་པ་རེད་ཟེར་ན། སྔོན་འདས་པའི་བསྐལ་པ་གྲངས་མེད་པའི་སྔ་རོལ་ན། འཛམ་བུ་གླིང་འདི་ན་རྒྱལ་པོ་ཤིང་རྟ་ཆེན་པོ་ཞེས་བྱ་བ་ཞིག་ཡོད་དེ། རྒྱལ་ཕྲན་5000་སྙེད་ལ་དབང་བྱེད་དོ་ཅེས་པ། ད་དེ་བཅོམ་ལྡན་འདས་ཁོང་རང་གིས་སྔ་མ་སྔ་མ་སྔ་མ་གསུང་དུས་ཙམ་ནས་སྔ་མ་ཁོས་ག་རེ་ཟེར་ན། ཅིག་གིས་ང་རང་ཚོས་ལོ་2000་གི་སྔོན་ལ་ལོ་3000་གི་སྔོན་ལ་ཟེར་དེ་འདྲ་མ་རེད། འོ་ན་ག་དུས་རེད་ཟེར་ན་བསྐལ་པ་གྲངས་མེད་པའི་སྔ་རོལ་ན་བྱས་པ་རེད། བསྐལ་པ་ཟེར་དུས་ཙམ་ནས་ད་དུས་ཚོད་རིང་པོ་ཞེ་པོ་རེད་པ། བསྐལ་པ་རེ་རེ་ལ་ང་རང་ཚོ་ལོ་གྲངས་ཀ་རྒྱབ་རྒྱུ་ཡིན་ན་ནི་ལོ་མང་པོ་རེད། ད་སྟོང་དང་ཁྲི་དང་ཟེར་སྐད་ཆ་མ་རེད། མང་པོའི་སྐད་ཆ་རེད་ད་རེད་པ། འོ་དེ་འདྲས་ཀྱི་ལོ་མང་པོ་ཅིག་འདས་པའི་སྐབས་ཅིག་ན། ཨ་ནི། ང་རང་ཚོའི་ཡང་འཛམ་བུ་གླིང་འདིའི་སྟེང་ན། ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན་འདི་རེད་པ། འཇིག་རྟེན་ཆགས་སྟངས་དེ་ག་འདྲས་ཆགས་ཡོད་རེད་ཟེར་ན། ད་ལྟའི་ང་རང་ཚོའི་འཇིག་རྟེན་འདི་ལོ་མང་པོ་ཅིག་ད་ལྟ་འདུག་སེ་བྱས་ནས་གནས་ཀྱི་ཡོད་རེད་པ། གནས་པའི་བརྒྱུད་རིམ་འདིའི་རིང་ལ་ཡང་ལོ་མང་པོ་ཅིག་འགྲོ་དུས་ཙམ་ནས་ཡང་འཇིག་རྟེན་འདི་སྟོང་གི་རེད་པ། སྟོང་ནས་ཡང་གཞི་ནས་འཇིག་རྟེན་ཆགས་ཀྱི་རེད་པ། འོ་འདུག་བྱས་བྱས་སྔར་ཡོད་པ་དེ་སྟོང་། ཡང་སྟོང་པའི་ས་ནས་ཡང་སྐྱེས་ནས་ཆགས། ཡང་དེ་ནས་སྟོང་། འདུག་བྱས་བྱས་ཆགས་འཇིག་མང་པོ་བྱེད་ཀྱི་ཡོད་རེད་པ། འོ་འདི་ང་རང་ཚོས་དེང་སང་ག་རེ་ཟེར་དགོས་རེད། ཚན་རིག་གི་ནང་ལོགས་ནས་ཀྱང་ད་ག་རང་ཁས་ལེན་གྱི་ཡོད་རེད་པ། འོ་འདུག་སེ་བྱས། ད། གང་ལྟར་འཛམ་བུ་གླིང་འདི་ན། འཛམ་བུ་གླིང་འདི་ན་ཡང་སྔ་མ་ཡང་འཇིག་རྟེན་འདི་འདྲ་ཆགས། འཛམ་བུ་གླིང་འདིའི་སྟེང་ན་ཨ་ནི་སྔ་མ་སྔ་མ་སྔ་མ་ཨ་ནི་རྒྱལ་པོ་ག་འདྲ་ཅིག་བྱུང་བ་རེད་ཟེར་ན། རྒྱལ་པོ་ཤིང་རྟ་ཆེན་པོ་ཟེར་མཁན་ཅིག་བྱུང་བ་རེད། རྒྱལ་པོ་དེ་མིང་ལ་ཡང་ཤིང་རྟ་ཆེན་པོ་ཟེར་བ་རེད། འོ་ད་རྒྱལ་པོ་ཆེན་པོ་དེ་འདྲ་ཅིག་བྱུང་བ་རེད། ད་དེ་འདྲའི་གི་རྒྱལ་པོ་དེ་དབང་ཆེ་ཆུང་ར་བོ་ག་ག་ཚོད་ཡོད་རེད་ཟེར་ན། རྒྱལ་ཕྲན་5000་ལ་དབང་བྱེད་དོ། རྒྱལ་ཕྲན་5000་ཟེར་དུས་ཙམ་ནས་ད་རྒྱལ་པོ་དེ་ལ་ཡང་ཕལ་ཆེར་ཅིག་གི་རྒྱལ་པོ་ཆུང་ཆུང་དེ་འདྲ་དེ་ཡོད་པ་འདྲ་འདུག་ཨ། 5000། ཨོ། 5000་ཙམ་ཅིག་གི་ཨ་ནི་ཁོའི་རྒྱལ་ཁོངས་ཅིག་ལ་ཡ། ད་དེ་ཟེར་དུས་ཙམ་ནས་ཁོ་རྒྱལ་ཁབ་དེ་སྟོབས་འབྱོར་ཆེན་པོ་ཞིག་ཡིན་པ་འདྲ་འདུག་ཨ། རྒྱལ་ཁབ་སྟོབས་འབྱོར་ཆེན་པོ་ཅིག་ལ་དབང་བྱེད་མཁན་གྱི་རྒྱལ་པོ་ཤིང་རྟ་ཆེན་པོ་ཟེར་མཁན་ཅིག་བྱུང་བ་རེད། ཨོ་དེ་ལ་ཡ་ཨ་ནི་བས། རྒྱལ་པོ་བྱེད་པའི་སྐབས་ཅིག་ལ་ཨ་ནི་བུ་གསུམ་སྐྱེས་པ་རེད་བྱས་པ་རེད། རྒྱལ་པོ་དེ་ལ་ཡ་སྲས་གསུམ་མངའ་སྟེ་ཟེར། ད་དེ་བཅོམ་ལྡན་འདས་ཁོང་རང་སྐབས་དེ་དུས་ཨ་ནི་རྒྱལ་པོ་དེ་སྲས་ཅིག་ལ་སྐྱེས་པ་ཡིན་གསུང་གི་ཡོད་རེད་པ། ཨོ་ཁོ་དེ་ཉིད་བསྟན་གྱི་ཡོད་རེད་ད། ཨ་ལ། འདི་བྱེད་ཀྱི་འདུག་ག། Did you get the introduction to the book? ངའི་མིད་པ་དེ་སྔ་མ་དེ་འདྲ་མ་རེད། སྔ་མ་ང་སྐད་གསང་པོ་ཡོད། ང་སློབ་ཚན་མང་པོ་ཁྲིད་པ་རེད་པ། དེ་ར་ཅིག་བྱས་བསྡད་ཤག་ད། ང་རང་གིས་ཧ་གོ་གི་མི་འདུག། ཨ་ནི་ཁྱེད་རང་ཨ་ནི་ཤེས་རྟགས་ཆོད་ཡོད་མ་རེད། ཐ་མག་འཐེན་གྱི་མེད། ཨོ། ཨ་ནི་ད་ལྟ་ཁྱེད་རང་གི་བཀའ་མོལ་དེ་གཏང་གི་མི་འདུག། ཐ་མག་འཐེན་གྱི་མེད། ཆང་འཐུང་གི་མེད། གསང་པོ་ཡོད་རེད། དེ་སྔ་ལ་གསང་པོ་ཞེ་པོ་ཡོད་རེད། ཨ་རེད། ང་ལུང་པ་ལ་གཞས་བཏང་གི་རེད་པ། མི་མང་པོ་ཅིག་ཉན་གྱི་རེད། ཨ་ལོ། སྙན་པོ་ཞེ་པོ་འདུག་ཟེར་གྱི་རེད། སྐད་ཡག་པོ་ཡོད་རེད། ད་དེ་འདྲས་བྱས་ཤག། It's kind of raspy quality. ངས་སློབ་ཚན་ལོ་16་ཁྲིད་ཤག། བོད་ལྗོངས་སློབ་གྲྭ་ཆེན་མོ་ལ། ཨོ་རེད། ལོ་16་ཙམ། སློབ་ཚན་ལོ་16་དང་ལོ་ལྟར་བཞིན་སློབ་ཚན་ཁྲིད་པ་རེད་ད། ཨ་ནི་ད་གཟུགས་པོ་ཡག་པོ་ཡོད་མ་རེད་པ། ཨ་ནི་སྐད་དེ་ཡག་པོ་མི་འདུག་ད། ད་དགེ་རྒན་གྱི་ལས་རེད། རེད་ཤག་ཁྱེད་རང་དགེ་རྒན་ཡིན་ནའི་ལས་སྐད་ཡག་པོ་འདུག་ག་གང་ཡིན་ཟེར་ན་ལེ་ལོ་ཆེན་པོ་རེད་ད། ལ། ལེ་ལོ་ཆེན་པོ་རེད་ད། སེམས་ཤུགས་མི་འདུག་ ལེ་ལོ་ཆེན་པོ་ད་ཡིན་གྱི་མ་རེད། ལེ་ལོ་ཆེན་པོ་མ་རེད། ལེ་ལོ་ཆེན་པོ་ཡིན་ན་ལས་ཀ་དེ་འདྲ་བྱེད་ཀྱི་མ་རེད་བ། འདུག་སེ་སྤྲོ་འཆམ་དེ་ཚོ་ལ་ཕྱིན་སྐྱིད་པོ་བྱས་བསྡད་ཀྱི་རེད་བ། ཐུགས་རྗེ་ཆེ། ད་ཡིན་ད་ཡང་། འོ་ཅེ་རྒྱལ་པོ་དེ་ལ་སྲས་གསུམ་མངའ་སྟེ། རྒྱལ་པོ་དེ་ལ་བུ་གསུམ་ཡོད་པ་འདྲ་འདུག་ཨ། ད་བུ་གསུམ་པོ་དེ་གི་བུ་ཆེ་ཤོས་དེ་ལ་རབ་ནི་སྒྲ་ཆེན་པོ་ཞེས་བྱའོ། ད་བུ་དེ་ག་དེ་རེ་རེ་ནས་ངོ་སྤྲོད་བྱེད་ཀྱི་འདུག་ཨ། རབ་ནི་ཟེར་ན་བུ་ཆེ་བ་དེ་ནི་ཟེར་བ་རེད། བུ་ཆེ་བ་དེ་གི་མིང་ལ་ཡ་སྒྲ་ཆེན་པོ་ཟེར་བ་རེད། སྐད་ཆེན་པོ་བརྗོད་པ་འདྲ་འདུག་ཨ། སྒྲ་ཆེན་པོ་ཟེར་བ་རེད། བུ་འབྲིང་བ་དེའི་མིང་ལ་ཡ་ལྷ་ཆེན་པོ་ཟེར་རེད། གཟུགས་བཟང་པོར་གྱུར་པ། བུ་ཆུང་བ་དེའི་མིང་ལ་སེམས་ཅན་ཆེན་པོ་ཟེར་རེད། སེམས་བཟང་པོ་ཡོད་གྱུར་པ། སེམས་ཅན་ཆེན་པོ་ཟེར། བྱས་ཙང་ད་བུ་གསུམ་པོ་ཁོ་རང་རང་སོ་སོའི་ཁྱད་ཆོས་ལ་བརྟེན་བྱས་མིང་བཏགས་འདུག་ཨ། བུ་རྒན་ཤོས་དེ་ཁོ་སྐད་ཡག་པོ་ཡོད་པ་འདྲ་འདུག་ཨ། བྱས་ཙང་ཁོའི་མིང་ལ་སྒྲ་ཆེན་པོ་ཟེར། བུ་འབྲིང་བ་དེ་ཁོ་གཟུགས་ཡག་པོ་ཡོད་པ་འདྲ་འདུག་ཨ། རྩལ་ཡག་པོ། ཨོ་བྱས་ཙང་ལྷ་ཆེན་པོ་ཟེར། བུ་ཆུང་ཤོས་དེ་སེམས་བཟང་པོ་ཞེ་པོ་ཡོད་པ་འདྲ་འདུག་ཨ། བྱས་ཙང་སེམས་ཅན་ཆེན་པོ་མིང་བཏགས་པ་རེད། ད་ང་རང་ཚོའི་སྐབས་འདིའི་གཏམ་རྒྱུད་འདི་བཤད་ཡ་དེ་གཏམ་རྒྱུད་འདི་སུའི་ལུས་ཐོག་ལ་བྱུང་བའི་གཏམ་རྒྱུད་རེད་ཟེར་ན། བུ་ཆུང་བ་དེ་སེམས་ཅན་ཆེན་པོ་སེམས་བཟང་པོ་ཡོད་མཁན་བུ་དེའི་ལུས་ཐོག་ལ་བྱུང་བའི་གཏམ་རྒྱུད་བཤད་དགོས་པ་རེད། དེ་བཅོམ་ལྡན་འདས་ཁོ་རང་སྔ་མ་སངས་མ་རྒྱས་གོང་ལ་སྔ་མ་སྔ་མ་ཅིག་གི་སྐབས་སུ་སངས་རྒྱས་ཟེར་ཡ་དེ་གིས་དེ་འདྲས་ཁས་ལེན་དགོས་པ་རེད། ཁོ་རང་ཡང་སྔ་མ་སྔ་མ་ང་ཚོ་དང་གཅིག་པ་གཅིག་རྐྱང་རེད་བྱས་པ་རེད། མི་ཕལ་པ་ཕལ་པ་ཞིག་རེད། ད་མི་ཕལ་པ་ཅིག་གི་ས་ནས་སློབ་སྦྱོང་བྱས་རྗེས་ཤེས་རབ་སྐྱེས་ནས། ཨ་ནི་ཡ་ཡ་ཡ་ཤེས་རབ་ཀྱི་གོང་ལ་གོང་ལ་གོང་ལ་འཕེལ། སེམས་བཟང་པོ་སྙིང་རྗེ་ཟེར་ཡ་གོ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། འོ་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་ལམ་ཡག་པོ་ཕ་རོལ་ཏུ་ཕྱིན་པ་ཟེར་དེ་བསླབས་ནས། འོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཐོབ་པ་ཡིན་གསུངས་པ་རེད། འོ་ད་ག་སེ་གནམ་ནས་བབས་ཡོང་པའི་བཟོ་འདྲ་དང་ས་ནས་སྐྱེས་ཡོང་པའི་བཟོ་འདྲ་མ་རེད་ཟེར་བ་རེད་པ། དཀའ་ལས་བརྒྱབ་ནས་གྲུབ་པ་ཡིན་གསུངས་པ་རེད་པ། འོ་དཀའ་ལས་ག་རེ་བརྒྱབ་པ་རེད་ཟེར་ན། འོ་ད་དེའི་བཟོ་འདྲ་དཀའ་ལས་བརྒྱབ་པ་ཡིན་ཟེར། འདི་སངས་རྒྱས་སྒྲུབ་ཡག་གི་ཆེད་དུ་དཀའ་ལས་བརྒྱབ་པ་རེད། གཅིག་བཤད་དགོས་རེད་པ། ལོ་རྒྱུས་གཅིག་རེད་པ། ད་སེམས་ཅན་ཆེན་པོ་ཞེས་བྱ་སྟེ། བུ་ཆུང་བ་དེའི་མིང་ལ་ཡ། འོ་ད་སྲས་ཐ་ཆུང་དེ། སྲས་ཐ་ཆུང་ཟེར་ན་བུ་ཆུང་ཤོས་དེ་ཟེར་བ་རེད་པ། བུ་ཆུང་ཤོས་དེ་ཆུང་ཆུང་གི་སྐབས་ནས་ཆུང་ངུ་ནས་བྱམས་པ་དང་སྙིང་རྗེར་ལྡན་ཏེ་ཐམས་ཅད་ལ་བུ་གཅིག་པ་དང་འདྲའོ་ཞེས་པ་དེ་བུ་ཆུང་ཆུང་ཁོ་རང་གི་ད་ལྟ་མིང་ལ་ཡ་སེམས་ཆེན་པོ་ཟེར་བཏགས་པ་རེད་ལ། བུ་ཁོ་རང་གི་ད་སེམས་བཟང་ལོས་ཀྱི་ཁྱད་པར་ར་བོ་བཤད་དུས་ཙ་ནས་བུ་ཆུང་ཆུང་དེ་སེམས་བཟང་ལོས་ག་འདྲ་ཅིག་ཡོད་རེད་ཟེར་ན། བྱམས་པ་དང་སྙིང་རྗེར་ལྡན་ཏེ་བྱས་པ་རེད། བྱམས་པ་དང་ལྡན་ཡོད་རེད། སྙིང་རྗེ་དང་ལྡན་ཡོད་རེད། དེ་ཚོ་ཧ་གོ་གི་རེད་པ། བྱམས་པ་ཟེར་ན་ག་འདྲ་ཅིག་ལ་ཟེར་རེད་ཟེར་ན། སེམས་ཅན་དཔེར་ན་ང་རང་ཚོའི་མིག་གི་མདུན་ལ་ཡ་མཐོང་ཡོང་ཙ་ན་ཕ་ནང་ངོ་ཅོག་ལ་ཁོ་ཚོ་གཟུགས་པོ་ཡ་ཐང་པོ་རེད་ཅེས་བྱས། ཨ་ནི་དཔེ་ཅིག་གི་ཟ་རྒྱུ་དང་གོན་རྒྱུ་དང་དབང་ཆེན་པོ་དང་དེ་འདྲས་མཐོང་ཡོང་ཙ་ན་ཨ་ནི་ང་རང་ཚོ་སེམས་ནས་དགའ་ཚོར་བྱེད་དགོས་རེད། ཨོ་ད་འགྲིག་ཤག་ད་ཡིན་ན་ཁོ་འགྲིག་ཤག་སྡུག་བསྔལ་མི་འདུག་ཨ་བསམ་བསམ་བྱས་པ་དེ་ལ་བྱམས་པ་ཟེར་རེད། ད་ཡང་སྡུག་སྙིང་རྗེ་ཟེར་ག་འདྲ་ཅིག་ལ་ཟེར་རེད་ཟེར་ན། སེམས་ཅན་ཕ་ནང་ངོ་ཅོག་དཔེར་ན་ན་ཚ་ཡོད་པ་དང་ཨ་ནི་སྡུག་བསྔལ་མང་པོ་ཡོད་པ་དང་ང་རང་ཚོ་དེ་ནས་ཅིག་གི་སེམས་ཅན་བསད་ས་དེ་འདྲ་ལ། སེམས་ཅན་བསད་དུས་དེ་ནས་སྡུག་པོ་ཞེ་དྲག་མཐོང་གི་རེད་པ། འོ་དེ་འདྲ་ལ་བལྟས་ཀྱི་ཨ་ཙི་སྙིང་རྗེ། སེམས་ཅན་དེ་ཚོ་ཁོ་རང་སྲོག་ལ་ཞེ་པོ་ཅིག་ཕངས་ཀྱི་ཡོད་རེད་དེ། ཡིན་ནའི་ལ་མི་དེ་དབང་མེད་པ་དེ་འདྲ་བསད་ཀྱི་འདུག་ག་ཨ་ཙི་སྙིང་རྗེ་བསམ་བསམ་བྱེད་མཁན་གྱི་སྡུག་བསྔལ་མཐོང་དུས་དེ་ནས་སེམས་ནས་སྙིང་རྗེ་གི་འདུག་ག་ཡ་ང་གི་འདུག་ག་འོ་དེ་ལ་ཡ་སྙིང་རྗེ་ཟེར་རེད། དེ་འདྲ་གི་སེམས་བཟང་པོ་ཡོད་རེད་ཟེར་བ་རེད་ད། འོ་སེམས་བཟང་པོ་ཡོད་པའི་ཨ་ནི་བུ་དེ་གི་དེ་འདྲ་གི་སེམས་ཅན་ཆེན་པོ་ཟེར་གི་བུ་དེ་གི་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་གང་ལོག་ལ་ཁོ་རང་གི་བུ་དང་གཅིག་པ་བྱས་བྱས་ལྟ་སྟངས་དེ་དགོས་རེད། དཔེར་ན་ང་རང་ཚོས། ད་ལྟ་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་སོ་སོ་ལ་བུ་ཡོད་ན། ཨ་ནི་བུ་དེ་ལ་སེམས་ཀྱི་ནང་ལོགས་ནས་གཅེས་པོ་ཞིག་བྱེད་དགོས་རེད་པ། ངའི་བུ་ཡིན་ད་བྱས་བྱས་ཨ་ནི་དཔེ་གཅེས་པོ་ཞེ་དྲག་བྱེད་དགོས་རེད་པ། ཁོ་ལ་ན་ཚ་མ་ཡོང་པ་ཤོག་ཁོ་དཔེ་སྐྱིད་པོ་ཅིག་ཡོང་པ་བྱེད་ཀྱི་ཡིན་ད་བྱས་བྱས་ང་རང་ཚོས་སེམས་ཁྲལ་ཞེ་དྲག་བྱེད་དགོས་རེད་པ། འོ་དེ་ནང་བཞིན་སེམས་ཅན་ཆེན་པོ་ཟེར་ཡ་དེ་གི་བུ་དེ་གིས་ཀྱང་སེམས་ཅན་གཞན་དག་གང་གོ་ལོག་ལ་ཡ་བསམ་བློ་བཟང་པོ་དེ་འདྲས་ཅིག་འཁྱེར་བྱས་ཕན་ཐོགས་བྱེད་དགོས་རེད་བྱས་པ་རེད། ཨ་ཡ། དེའི་ཚེ་ད་དེ་འདྲའི་གི་བུ་གསུམ་པ་དེ་གི་བསམ་བློ་བཟང་པོ་ཞིག་འཁྱེར་ནས་ཨ་ནི་མི་གཞན་དག་ལ་རོགས་པ་བྱེད་པའི་དུས་དེ་འདྲ་ཅིག་གི་ཚེ་ན། ཨ་ནི་ད་དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་ག་རེ་བྱས་པ་རེད་ཟེར་ན། རྒྱལ་པོ་དེ་བློན་པོ་དང་བཅས་བཙུན་མོ་དང་སྲས་སུ་བཅས་ཏེ་ཕྱི་རོལ་དུ་འཆག་ཅིང་མཐོང་བ་ལས། ད་གནས་ཚུལ་ག་རེ་ངོ་སྤྲོད་བྱེད་དགོས་ཀྱི་རེད་ཟེར་ན། ད་ཕ་གིའི་བུ་ཆུང་ཆུང་དེ་སྟག་ལ་ཡ་སོ་སོའི་གཟུགས་པོ་གཏད་པ་དེ་ད་ལོ་རྒྱུས་དེ་བཤད་དགོས་རེད་པ། དེ་བཤད་དུས་ཙམ་ནས་ད་སྔོན་ལ་ཡ་ཡིན་ན་མ་ཅིག་གི་བྱ་བ་དེ་མ་བརྒྱུད་རིམ་མ་བཀོད་སྒྲིག་བྱེད་དགོས་རེད། ད་བྱ་བའི་བརྒྱུད་རིམ་ར་བ་བཀོད་སྒྲིག་བྱེད་ཙམ་ནས་ཁོ་ཚོ་ག་འདྲས་ཕར་གླིང་གའི་ནང་ལོགས་སླེབས་པ་རེད། སྟག་ཡོད་སར་ག་འདྲས་སླེབས་པ་རེད་ཟེར་ན། རྒྱལ་པོ་བྱས། ཨ་ནི་རྒྱལ་པོའི་ཁོ་རང་གི་བློན་པོ་དེ་ཚོ་བྱས། ཨ་ནི་རྒྱལ་པོའི་བཙུན་མོ་དེ་ཚོ་བྱས། ཁོ་རང་གི་སྲས་གསུམ་པོ་དེ་དང་བཅས་ཁོ་རང་ཚོ་ཆ་ཚང་གང་གོ་ལ་ཉི་མ་གཅིག་འདུག་བྱས་བྱས་ཨ་ནི་རི་དྭགས་རྒྱབ་ག་ཕྱིན་པ་རེད་བྱས་པ། ད་ནགས་ཚལ་གྱི་ནང་ལོགས་ལ་ཡ། ཨོ་ཧའི། ནགས་ཚལ་ནང་ལོགས་རི་དྭགས་རྒྱབ། ཨ་ནི་གླིང་ག་བཏང་། ང་རང་ཚོ་ད་ཆ་བོད་སྐད་ལ་བྱས་ན་གླིང་ག་བཏང་ཟེར་གི་འདུག་ཨ། སྐྱིད་པོ་བྱེད་ག་ཕྱིན་པ་ད། ད་དེ་འདྲའི་གི་སྤྲོ་སྐྱིད་བྱེད་ག་འགྲོ་དུས་ཙམ་ནས་ཨ་ནི། ཅུང་ཟད་ཅིག་ངལ་གསོ་བའི་བར་དུ་ད་ཁོ་ཚོ་ཨ་ནི་དཔེ་ཅིག་གི་འདུག་ཕར་ཚུར་འགྲོ་དུས་ཙམ་ནས་ད་འདི་འདྲའི་གི་ནགས་ཚལ་གྱི་དཀྱིལ་ལ་ཡ་ཨ་ནི་ཕར་ཚུར་འགྲོ་དུས་དཀའ་ལས་ཡོད་རེད་པ། བྱས་ཙང་ཨ་ནི་ཏོག་ཙམ་ཅིག་ཁོ་ཚོ་གང་གོ་ལོ་རྒྱལ་པོ་དང་བློན་པོ་དང་བཙུན་མོ་དང་གང་གོ་ངལ་གསོ་བརྒྱབ་བྱས་བསྡད་པ་རེད། ད་ངལ་གསོ་བརྒྱབ་པའི་བསྡད་པའི་སྐབས་ལ་ཡ། བུ་གསུམ་ཡོད་རེད་པ། སྲས་གསུམ་པོ། སྲས་གསུམ་པོ་ལོ་ཆུང་ཆུང་སོང་ཙང་གཟུགས་པོ་ཐང་པོ་ཡོད་རེད་པ། བྱས་ཙང་ཁོ་ཚོས་ངལ་གསོ་མ་བརྒྱབ་པར་ག་པ་གར་འཁྱམས་ཕྱིན་པ་རེད་བྱས་པ་རེད། ཨོ། ནགས་ཚལ་གྱི་ནང་དུ་དོང་དོང་བ་ལས་ཟེར་དུས་ཙམ་ནས་ནགས་ཚལ་གྱི་ནང་ལ་ཕྱིན་ཕྱིན་པ་ལས་ད། ག་ས་ག་ལ་ཕྱིན་པ་འདྲ་འདུག་ཨ། དེ་འགྲོ་དུས་ཙམ་ནས་ཨ་ནི་གནས་ཚུལ་ག་རེ་ཐུག་པ་རེད་ཟེར་ན། ཨོ་ད་གནས་ཚུལ་འདི་ཐུག་པ་རེད། སྟག་མོ་གཅིག་བུ་བྱུང་ནས་ཞག་དུ་མ་ལོན་པ་བཀྲེས་ཤིང་སྐོམ་པས་ཉེན་ཏེ། ཕྱིར་ཡང་བུ་ཟ་བ་ལ་ཐུག་པ་ཞིག་མཐོང་ནས་ རྒྱལ་བུ་ཐ་ཆུང་དེས་ཕུ་བོ་གཉིས་ལ་སྨྲས་པ། ད་གནས་ཚུལ་འདི་ཐུག་འདུག་ཨ། ག་རེ་ཐུག་པ་རེད་ཟེར་ན། ད་བུ་གསུམ་པོ་དེ་འཁྱམ་འཁྱམ་འཁྱམ་ག་ས་ག་ལ་འཁྱམ་དགོས་རེད་པ། མི་རྒྱལ་པོ་དང་བཙུན་མོ་དང་བློན་པོ་མང་ཆེ་ཕ་གིར་ངལ་གསོ་བརྒྱབ་བསྡད་འདུག་ཁོ་རང་གསུམ་འཁྱམ་ཕྱིན་པ་རེད་པ། ད་འཁྱམ་བྱས་ནགས་ཚལ་གྱི་ནང་ལ་འཁྱམ་དུས་ཙང་གནས་ཚུལ་འདི་ཐུག་པ་རེད། ག་རེ་ཐུག་པ་རེད་ཟེར་ན། སྟག་མོ་ཅིག་ཕ་གིར་སྤུ་གུ་སྐྱེས་ནས་སྟག་ཕྲུག་སྐྱེས་ནས། ཨ་ནི་སྟག་མོ་ལ་སྟག་ཕྲུག་སྐྱེས་དུས་ཙང་ནས་ད། སྟག་མོ་དེ་ལ་ཡང་ཁ་ལག་མ་རག་པ་ཉི་མ་མང་པོ་ལས་ཡོད་པ་འདྲ་འདུག་ཨ། ད་ཁ་ལག་མ་རག་པ་ཞག་དུ་མ་ལོན་པ་ཟེར་ན་ཉི་མ་མང་པོ་ལས་པའི་སྐད་ཆ་རེད། ད་ཉི་མ་མང་པོ་ཁ་ལག་མ་ལས་པ་ཁ་ལག་མ་རག་པ་འདུག་ལས་བསྡད་དུས་ཙང་ནས། ཨ་ནི་སྟག་མོ་དེ་ད་བཀྲེས། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས། སྐོམ་ཟེར་ན་ཁ་སྐོམ་དགོས་པ་རེད་པ། འོ་ད་དེ་འདྲས་ཀྱི་བཀྲེས་ཤིང་སྐོམ་ནས་ཨ་ནི་དཔེ་ཅིག་གི་སྡུག་བསྔལ་ར་པོ་ཞེ་དྲག་ཅིག་གིས་ཉེན་ནས་བསྡད་ཡོད་རེད། སྡུག་བསྔལ་གྱིས་ཉེན་པ་རེད་བྱས་པ་རེད། སྡུག་བསྔལ་སླེབས་བསྡད་ཡོད་རེད་ཟེར་བ་རེད། ད་དེ་འདྲས་ཅིག་གི་སྐབས་སུ་ཡིན་ན་ད་སྟག་མོ་དེས་བསམ་བློ་ག་རེ་འཁོར་དགོས་རེད་ཟེར་ན། སྡུག་བསྔལ་དེ་གྲོད་ཁོག་ལྟོགས་ཡ་ལྟོགས་པའི་དེ་སྡུག་བསྔལ་དེ་སེལ་ཡག་ཆེད་དུ་སོ་སོའི་ལུས་ནས་སྐྱེས་པའི་སྤུ་གུ་གཉིས་བྱས་ནས་སྟག་ཕྲུག་གཉིས་བྱས་ནས་འོ་དེ་ཟ་རྩིས་བྱེད་པ་རེད་བྱས་པ་རེད། ཕྱིར་ཡང་བུ་ཟ་བ་ལ་འདུག་པ་ཞིག་མཐོང་ཟེར་བ། འོ་སྟག་ཕྲུག་གཉིས་པོ་དེ་ཟ་ཡག་གི་སྟག་གི་བུ་གཉིས་ཡོད་རེད་པ། འོ་དེ་གཉིས་ཟས་གཞན་དག་མེད་ཙང་ད་སོ་སོའི་བུ་དེ་གཉིས་ཟ་ཡག་གི་ད་དེ་བྱེད་པ་རེད། འོ་རྩིས་བྱེད་པ་རེད། དེ་ཟ་རྩིས་བྱེད་པ་རེད། དེ་འདྲས་ཅིག་ཨ་ནི་བུ་གསུམ་པོ་དེ་འཁྱམ་འཁྱམ་འཁྱམ་པའི་སྐབས་ལ་ཨ་ནི་དེ་འདྲས་ཅིག་མཐོང་པ་རེད་བྱས་པ་རེད། ད་དེ་མཐོང་དུས་ཙ་ནས་བུ་ཐ་ཆུང་ཅིག་ཡོད་རེད་པ། བུ་ཆུང་ཤོས་ཅིག་ཡོད་རེད་པ། བུ་ཆུང་ཤོས་དེ་གིས་ཨ་ནི་བུ་གཉིས་པོ་དེ་ལ་ཅོ་ཅོ་གཉིས་པོ་དེ་ལ་ཡ་སྐད་ཆ་དྲིས་པ་རེད་བྱས་པ་རེད། ཕུ་བོ་གཉིས་ལ་སྨྲས་པ། ཅོ་ཅོ་ལ་ཡ་སྐད་ཆ་དྲིས་བྱས། སྟག་མོ་དེ་ཤིན་ཏུ་སྡུག་བསྔལ་གྱིས་གཟིར་ཏེ་ཉམ་ཆུང་ལ་རིད་པས་ཤི་ལ་ཐུག་པ་འདི་བུ་བྱུང་མ་ཐག་པ་ཡང་ཟོས་སུ་འོང་ངོ་ཞེས་སྨྲས་པ་དང་། འོ་ཙི་ད་སྟག་མོ་དེ་དཔེ་སྐྱོ་པོ་ཞེ་པོ་བྱས་བསྡད་ཤག་དཀའ་ལས་ཞེ་པོ་ཡོད་པ་འདྲ། གྲོད་ཁོག་ཞེ་པོ་ལྟོགས་ཀྱི་ཡོད་པ་འདྲ་རེད་པ། འོ་དཔེ་ཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་ཁོ་རང་དཔེ་ཕ་གིར་སྐམ་ནས་སྐྱོ་པོ་ཞེ་པོ་ཆགས་པའི་སྒང་ལ་ཨ་ནི་ད་ཟ་ཡ་གཞན་དག་མ་རྙེད་ཙང་སོ་སོའི་བུ་དེ་ཟ་རྩིས་བྱེད་དགོས་མ་རེད་པས། ཁོ་གཉིས་ལྟོས་དང་ཟེར་བ་རེད། བུ་ཅོ་ཅོ་གཉིས་པོ་དེ་ལ། ཨ་ནི་ཅོ་ཅོ་གཉིས་པོ་དེ་འདུག་ལྟ་དུས་ཙ་ན་འོ་དངོས་གནས་རང་རེད། རང་གི་ཟེར་ཟེར་ནང་བཞིན་རང་གི་ཟེར་ཡ་དེ་ད་ག་རང་རེད་ཤག་འོ་སྟག་མོ་དེ་གིས་སོ་སོའི་སྤུ་གུ་ཟ་རྩིས་བྱེད་ཀྱི་བྱས་པ་རེད། ཕུ་བོ་གཉིས་ཀྱིས་ཁྱོད་ཟེར་བ་བདེན་ནོ་ཞེས་སྨྲས་སོ་བྱས་པ་རེད། འོ་ཡ། སྨྲས་སོ་བྱས་པ་རེད། ད་དེ་ནས་ནུ་བོས་ཡང་སྨྲས་པ། ནུ་བོ་ཟེར་ན་འོག་མ་ལ་ཟེར་བ་རེད་པ། འོག་མ་དེ་ཡང་སྨྲས་པ་རེད། འོག་མ་གིས་ག་རེ་སྨྲས་པ་རེད་ཟེར་ན། སྟག་མོ་འདི་ཟས་སུ་ཅི་ཟ་ཞེས་དྲིས་པས་བྱས་པ་རེད། སྟག་མོ་འདི་ནམ་རྒྱུན་ཨ་ནི་ཁ་ལག་ག་རེ་ཟ་གི་ཡོད་ན་ཟེར་ཅོ་ཅོ་གཉིས་ལ་ཡ་སྐད་ཆ་དྲིས་པས་བྱས་པ་རེད། འོ་ཡ། ད་དེ་སྐད་ཆ་དྲིས་དུས་ཙ་ནས་ཕུ་བོ་གཉིས་ཀྱིས་ག་རེ་ལབ་པ་རེད་ཟེར་ན། འོག་མ་ལ་ཡ། སྟག་མོ་ཟེར་ཡ་དེ། སྟག་ཟེར་ཡ་དེ་ནམ་རྒྱུན་ག་རེ་ཟ་གི་ཡོད་རེད་ཟེར་ན། བསད་མ་ཐག་པའི་ཤ་རློན་དང་ཁྲག་དྲོན་གྱིས་དེའི་ཡིད་ཚིམ་པར་འགྱུར་རོ་ཞེས་སྨྲས་སོ། སྟག་ཟེར་ཡ་དེ་ནམ་རྒྱུན་ག་རེ་ཟ་གི་རེད་ཟེར་ན། སེམས་ཅན་བསད་མ་ཐག་པའི་ཤ་ཚ་པོ་དེ་ཟ་གི་རེད། འོ་ཁྲག་དེ་འཐུང་གི་རེད། འོ་དེ་འདི་འདྲས་བྱེད་ཀྱི་རེད། འདི་འདྲས་བྱས་སོང་ན་ཨ་ནི་སྟག་དེ་གི་སེམས་དགའ་འགྲོ་གི་རེད་བྱས་པ་རེད། འདི་འདྲས་ཀྱི་བུ་གཉིས་པོ་དེ་ཅོ་ཅོ་གཉིས་པོ་དེ་བཤད་པ་རེད། ད་དེ་བཤད་དུས་ཙམ་པ། ཨ་ནི་བུ་ཆུང་བ་དེ་ཡང་ཁོ་གཉིས་ལ་ཡ་ཅོ་ཅོ་གཉིས་པོ་དེ་ལ་ཡ་སྐད་ཆ་བཤད་པ་རེད། ག་རེ་བཤད་པ་ཟེར་ན། གང་སུ་ཡང་དེ་ལྟ་བུའི་དངོས་པོས་དེའི་སྲོག་བསྐྱབས་ཏེ་མི་མཉེས་པར་བྱེད་ནུས་པ་ཡོད་དམ་བྱས་པ་རེད། ཨ་ནི་འོག་མ་བུ་འོག་མ་ཆུང་ཆུང་དེས་བཤད་པའི་སྐད་ཆ་རེད་པ། སེམས་ཅན་སྦྱིན་པ་ཟེར་དེས་བཤད་པའི་སྐད་ཆ་རེད་པ། ག་རེ་བཤད་པ་ཟེར་ན། ཨ་ལས་སྟག་ཟེར་དེ་ཨ་ནི་ཟ་ཡག་གི་ཤ་ཚ་པོ་དང་དེ་འདྲས་སེམས་ཅན་བསད་མ་ཐག་པའི་ཤ་ཟ་གི་ཡོད་ན། ཨ་ནི་ད་སྟག་དེ་ཚོ་ལ་ཡ་ཅིག་རོགས་པ་རོགས་པ་བྱས་ནས་ཅིག་གིས་དེ་ཚོའི་གྲོད་ཁོག་ལྟོགས་པ་དེ་ཕར་ག་རེ་ཟེར་དགོས་རེད། མེད་པ་བཟོ་ཡག་དང་ཅིག་གྲོད་ཁོག་རྒྱགས་པ་ཅིག་བཟོ་ཡག་ལ་ད་ཐབས་ཤེས་ཅིག་ཡོད་རེད་པས། སུས་བྱེད་ཐུབ་ཀྱི་རེད་བྱས་པ་རེད། སྟག་དེ་ཡ་སུས་གསོ་ཐུབ་ཀྱི་རེད། དེ་ཟེར་དུས་ཙ་ནས། མི་ད་ཅིག་གི་འོག་མ་དེ་གི་ད་སེམས་ཀྱི་ནང་ལོགས་ནས་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན། ད་ཐབས་ཤེས་གཞན་དག་ཅིག་མེད་འགྲོ་རེད་པ། ང་རང་གི་ཤ་དང་པོ་ནས་བཏང་མ་དགོས་ཡག་གི་ཐབས་ཤེས་གཞན་དག་ཅིག་ཡོད་ན་དེ་བྱས། ད་ཐབས་ཤེས་གཞན་དག་མེད་ན་ད་ང་རང་གི་ཤ་བཏང་རྒྱུ་རེད་བསམ་དགོས་རེད། བྱས་ཙང་ད་ཐབས་ཤེས་གཞན་དག་ཅིག་མེད་འགྲོ། ང་ཆུང་དྲགས་ཙང་ཧ་གོ་གི་མི་འདུག་ད་ཅོ་ཅོ་གཉིས་ཀ་ཧ་གོ་གི་མེད་འགྲོ་བསམ་བྱས་ཅོ་ཅོ་ལ་སྐད་ཆ་དྲིས་པ་རེད་པ། སྟག་ལྟོགས་པ་དེ་ཚོ་གྲོད་ཁོག་རྒྱགས་ཡག་ཅིག་བཟོ་ཡག་གི་ཐབས་ཤེས་ཅིག་ཡོད་རེད་པས་དྲིས་དུས་ད་ནས་ཅོ་ཅོ་གཉིས་ཀྱིས་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ཕུ་བོ་གཉིས་ཀྱིས་སྨྲས་པ། དེ་ནི་ཤིན་ཏུ་ཡང་དཀའ་བས་མེད་དོ་བྱས་པ་རེད། ད་དེ་སྟག་གསོ་ཐུབ་ཀྱི་མ་རེད་བྱས་པ་རེད། སྟག་ཕ་གི་ནི་ཅིག་སེམས་ཅན་གསོན་པོ་ཁོ་ར་ཤ་ཚ་པོ་ཁོ་ར་དགོས་རེད། དེ་འདྲས་ང་རང་ཚོ་ག་པར་རག་གི་རེད། ཡོང་ཡ་ཡོད་མ་རེད་བྱས་པ་རེད། ཨོ། དེ་ནི་ཤིན་ཏུ་དཀའ་བས། དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྟག་གསོ་ཐུབ་ཡ་ཡོད་མ་རེད་བྱས་པ་རེད། དེ་འདྲས་གསོ་ཐུབ་མ་རེད་བྱས་པ་རེད། དེ་ཟེར་དུས་ད་ནས། དེ་ནས་རྒྱལ་བུ་ཐ་ཆུང་དེས་ད་བུ་ཐ་ཆུང་དེས་ཨ་ནི་ཁོ་རང་བསམ་བློ་ཅིག་བཏང་བ་རེད། ཡ་ད་མི་གཞན་དག་གིས་སྟག་དེ་གཉིས་གསོ་ཐུབ་ཀྱི་མེད་ན། ད་ལྟོགས་པ་ལ་འདུག་བཞག་ན་ནི་སྙིང་རྗེ་རེད་པ། ད་སྟག་མོ་དེ་སྟག་ཕྲུག་དེ་གཉིས་ཟ་རྩིས་བྱེད་ཀྱི། སྟག་ཕྲུག་དེ་གཉིས་སྲོག་ཤོར་གྱི་རེད། སྙིང་རྗེ་བསམ་བྱས་སྟག་ཕྲུག་གཉིས་པོ་དེ་ལ་སྙིང་ཞེ་པོ་བྱས་པ་རེད། ག་རེ་ཟེར་ན་སྟག་ཕྲུག་གཉིས་པོ་དེ་ཨ་མ་དེ་ཡིས་སྟག་ཕྲུག་གཉིས་པོ་དེ་ཟས་ན་སྟག་ཕྲུག་གཉིས་ཤི་གི་རེད་པ། གལ་ཏེ་མ་ཟས་ན་ནི་སྟག་མོ་དེ་ལྟོགས་ནས་ཤི་གི་རེད་པ། འོ་བྱས་ཙང་ད་དེ་ཚོ་ཅིག་གི་ལྟོགས་རིགས་ལ་མ་ཤི་ཡག་གི་ཐབས་ཤེས་ཅིག་ག་རེ་ཡོད་ན་བསམ་ནས་བུ་ཆུང་ཆུང་དེ་བསམ་བློ་ཞེ་དྲག་བཏང་དགོས་རེད་བྱས་པ་རེད། བསམ་བློ་ཞེ་དྲག་བཏང་དུས་ཙ་ནས་དེ་ནས་རྒྱལ་བུ་ཐ་ཆུང་དེས་ཡིད་ལ་འདི་སྙམ་དུ་བསམས་སོ། ད་བུ་ཆུང་ཆུང་དེ་ལ་བསམ་བློ་འདི་འཁོར་རེད། བསམ་བློ་ག་རེ་འཁོར་འདུག་ཟེར་ན། བདག་ཡུན་རིང་པོ་ནས་འཁོར་བ་ན་འཁོར་ཞིང་ལུས་དང་སྲོག་གྲངས་མེད་པ་ཞིག་ཆུད་གསན་ཏེ། བར་འགའ་ནི་འདོད་ཆགས་ཀྱི་ཕྱིར། བར་འགའ་ནི་ཞེ་སྡང་གི་ཕྱིར། བར་འགའ་ནི་གཏི་མུག་གི་ཕྱིར་ལུས་བཏང་སྟེ། ཆོས་ཀྱི་ཕྱིར་བསོད་ནམས་ཀྱི་ཞིང་དང་ལན་འགའ་ཡང་མ་འཕྲད་པའི་ལུས་འདི། ཅི་རུང་སྙམ་དུ་བསམ་ནས་ཐག་བཅད་ནས་གསུམ་ཆར་འགྲོགས་ཏེ་སོང་བ་ལས་རིང་པོར་མ་ཕྱིན་པར། ཨོ། ཕུ་བོ་གཉིས་ལ་འདི་སྐད་སྨྲས་སོ། ཅེས། ད་བུ་ཆུང་ཆུང་དེ་སྤྱང་པོ་ཞེ་པོ་འདུག་ཨང་། ག་རེ་བྱས་པ་རེད་ཟེར་ན། བུ་ཆུང་ཆུང་དེ་ཁོ་རང་གཅིག་པོ་བསམ་བློ་ཞེ་དྲག་འཁོར་འདུག་ཨང་། ག་རེ་འཁོར་བ་རེད་ཟེར་ན། ད་སྟག་དེ་ཅིག་གིས་ངས་སེམས་མདའ་དང་གྲི་དང་ཅི་དང་གཞུས་བྱས་སེམས་ཅན་གཞན་དག་བསད་བྱས་སྟག་དེ་ལ་བརྟེན་ན་ནི་སེམས་ཅན་གཞན་དག་དེའི་སྲོག་རེད། དེ་བསད་ན་འགྲིག་གི་མ་རེད། སྙིང་རྗེ་གི་རེད། ད་གཞན་དག་གི་ཤ་ནི་རག་གི་མ་རེད། ད་ང་རང་གི་ཤ་དེ་གཏད་དགོས་རེད་བསམ་པ་རེད། ཁོ་རང་གི་སེམས་ཀྱི་ནང་ལོགས་ལ། ད་ང་རང་གི་ཤ་དེ་གཏད་བྱས་ཨ་ནི་སྟག་ཕྲུག་གཉིས་པོ་དེ་སྲོག་དེ་བསྐྱབས། ཨ་མ་དེའི་གྲོད་ཁོག་ལྟོགས་པ་དེ་སེལ། དེ་འདྲས་བྱེད་ཐུབ་ཀྱི་རེད། ད་ང་དེ་འདྲས་བྱེད་ཀྱི་ཡིན་བསམ་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ངའི་ལུས་འདི། ཨ་ནི་པས་ད་ལྟ་ཨ་ནི་པས་ལུས་པས་ཅིག་གི་ཤ་ཟོས་པ་ཨ་ནི་པས་ཅིག་གི་དེ་འདྲས་ཅིག་རེད། འདི་འདྲས་ཀྱི་ལུས་འདི་ང་སྐྱེ་བ་མང་པོ་ཅིག་གི་རིང་གང་ལ་ངའི་ལུས་འདི་འཕྲོ་བརླག་མང་པོ་བཏང་ཡོད་རེད། ད་ཁོ་རང་དེ་དུས་ནས་ནང་པ་སངས་རྒྱས་པའི་ལྟ་བ་སྐྱེས་ཡོད་ཀྱི་རེད་པ། ངའི་ལུས་འདི་འཕྲོ་བརླག་མང་པོ་བཏང་ཡོད་རེད། སྐྱེ་བ་མང་པོ་ཅིག་གི་རིང་གང་ང་རང་གི་གཞན་དག་ལ་མ་བརྟེན་ནས་ལས་གང་ལྟར་ང་ཤི་དགོས་གལ་དགོས་རེད། ང་ཤི་དགོས་རེད། གང་ལྟར་ངས་མ་ཤི་ཡག་ཆེད་དུ་ཐབས་ཤེས་ག་ཚད་བཏང་ན་ཡང་ང་ཤི་བྱས་འགྲོ་དགོས་པ་རེད། འོ་ད་བྱས་ཙང་ང་རང་མ་ཤི་གོང་ལ་ང་རང་གི་ལུས་དེ་གཞན་དག་ལ་གཏད་ན་ཨ་ནི་དེ་བས་ངས་ཤི་ཡག་དེ་གོ་ཆོད་པོ་ཡག་པོ་ཞེ་པོ་ཅིག་བྱུང་ང་བསམ་བྱས། སོ་སོའི་གཟུགས་པོ་དེ་གཏད་ཡག་གི་བསམ་བློ་བཏང་པ་རེད། འོ་དེ་མ་བྱས་ན་ངའི་སེམས་ཀྱི་ནང་ལོགས་ལ་འདོད་ཆགས་སྐྱེས་བྱས་ང་ཤི་ན་ཆོ་ག་རེ་ཡོད་རེད། ངའི་སེམས་ཀྱི་ནང་ལོགས་ལ་ཞེ་སྡང་སྐྱེས་བྱས་ང་ཤི་ན་ཆོ་ག་རེ་ཡོད་རེད། ངའི་སེམས་ཀྱི་ནང་ལོགས་ལ་གཏི་མུག་སྐྱེས་བྱས། གཏི་མུག་དང་ཞེ་སྡང་དང་འདོད་ཆགས་དང་ཟེར་དུས་སེམས་ངན་པ་རེད་པ། འདོད་ཆགས་ཟེར་ཡག་གོ་སེམས་གོ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཅིག་གི་མི་གཞན་དག་ལ་ཡོད་པའི་ཅིག་གི་ཡག་ག་ཕུན་སུམ་ཚོགས་ག་ཚོ་གང་གོ་ལོ་སོ་སོ་ལ་དགོས་ཡག་གི་དེ་འདྲ་ཧམ་པ་ཚ་བའི་སེམས་ཅིག་ཡོད་རེད། དེ་ལ་འདོད་ཆགས་ཟེར་གི་རེད། ཞེ་སྡང་ཟེར་དུས་ན་ཕ་ནང་ངོ་ཅོག་དེ་ཚིག་པ་ཟས་ནས་ཨོ་པས་ཅིག་གི་སེམས་ཀྱི་ནང་ལོགས་ནས་ཁོང་ཁྲོ་ཞེ་དྲག་ལངས་གི་རེད། དེ་ལ་ཡང་ཞེ་སྡང་ཟེར། གཏི་མུག་ཟེར་ན་ཤེས་བྱ་དང་བླང་དོར་དང་ཁ་སྐད་མ་ཤེས་མཁན་དེ་ལ་ཟེར། ཨོ་བྱས་ཙང་དེ་འདྲའི་གི་དབང་གིས་ཨ་ནི་ངས་འདུག་སྒུག་བསྡད་ན་ང་གང་ལྟར་ཤི་གི་རེད། དེ་ཆོ་ཅི་ཡང་ཡོང་གི་མ་རེད་ད། ཨོ། དེ་ལས་ང་རང་གི་ལུས་དེ་དོན་དག་ཡོད་པ་ཅིག་བྱས་བྱས་དེ་གཞན་དག་ལ་ཕན་ཐོགས་པ་ཅིག་བྱས་བཞག་ན་དེ་ཡག་པོ་ཞེ་པོ་ཡོང་པ་བསམ་བྱས་ཁོས་བསམ་བློ་ལ་དེ་འདྲའི་བཏང་བུ་དེ་གི། དེ་ལུས་དེ་ངས་ད་རེས་སྟག་མོ་དེ་ལ་གཏད་ཚེ་སྟག་ཕྲུག་གཉིས་པོ་དེ་སྲོག་སྐྱབས་དེ་བྱས་ཐུབ་སོང་ན་འདི་དེ་ཆོས་རེད་ད། དམ་པའི་ཆོས་རེད། ང་རང་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆ་རྐྱེན་ཅིག་ལ་འགྲོ་གི་རེད་བསམ་བྱས། སངས་རྒྱས་ཀྱི་གོ་འཕང་ཟེར་དེ་སྒྲུབ་པ་ལ་ཆ་རྐྱེན་མང་པོ་བསགས་དགོས་རེད་ཟེར་བ་རེད་པ། ཆ་རྐྱེན་ག་རེ་བསགས་དགོས་རེད་ཟེར་ན་སྦྱིན་པ་བཏང་དགོས་རེད་ཟེར་བ་རེད། ཚུལ་ཁྲིམས་སྲུང་དགོས་རེད་ཟེར་བ་རེད། བཟོད་པ་སྒོམ་དགོས་རེད་ཟེར་བ་རེད། རེད་པ། འོ་ད་ད་ལྟ་ལུས་སྦྱིན་པ་ཟེར་དེ་སྦྱིན་པའི་གྲས་ཀ་གཅིག་རེད་པ། སྦྱིན་པ་ལ་མང་པོ་ཡོད་རེད་པ། ལུས་སྦྱིན་པ་སོ་སོའི་ལུས་གོ་ད་དེ་སྦྱིན་པ་དེ་དཀའ་ལས་ཁག་ཤོས་དེ་རེད་པ། རེད་པ། སོ་སོའི་ལུས་དང་སྲོག་སྟེར་ཟེར་ཙང་ནི་དེ་དཀའ་ལས་ཁག་ཤོས་རེད་པ། ད་ཕྱི་ལོགས་ཀྱི་ཅིག་དངུལ་ར་བོ་དེ་འདྲ་ད་དེ་ལས་སླ་གི་རེད་པ། ཨ་ནི་ཁོ་ཡང་དངུལ་ད་རེས་སྟེར་ནས་ལ་ཡང་རྗེས་མ་ང་ལ་དངུལ་ཡོང་གི་རེད་པ། ལུས་དེ་ད་རེས་སྟེར་སོང་ནས་དེ་ད་རེས་མི་འདུག་ག་ཡང་རྗེས་མ་རྗེས་མ་གནས་ཚུལ་ཁ་ཁ་རེད་པ། བྱས་ཙང་ཁོས་ལུས་དེ་སྟེར་ཁག་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སེམས་བསམ་བློ་གཞན་དག་ལ་ཡ་རོགས་པ་བྱེད་ཡ་གི་སེམས་སྟོབས་ཆེན་པོ་ཞེ་པོ་རེ་སྐྱེ་དུས་ཙང་ནས་སོ་སོའི་ལུས་དེ་ཕངས་པོ་ཡོད་མ་རེད། ཕངས་གི་མ་རེད། དེ་ད་ལྟ་རང་སྟེར་བསམ་གི་རེད། སྟེར་ཐུབ་གི་རེད། བྱང་ཆུབ་སེམས་དཔའ་ཟེར་དེ་སེམས་རླབས་ཆེན་འདི་འདྲས་སྐྱེས་ན། འོ། འདི་འདྲས་ཡོད་རེད་དང་ལ། འོ་བྱས། ད། བུ་དེ་གིས་ཆོས་ཀྱི་ཕྱིར་བསོད་ནམས་ཀྱི་ཞིང་དང་ལན་འགའ་ཡང་མ་འཕྲད་པའི་ལུས་འདིས། ང་ཆོས་བྱེད་ཡག་གི་ཆེད་དུ་ངའི་ལུས་འདི་བས་བསོད་ནམས་བསགས་ཡག་གི་ཞིང་བཟང་པོ་དཔེར་ན་སངས་རྒྱས་ལྟ་བུ་དགེ་འདུན་ལྟ་བུ་འདི་འདྲས་དང་ངའི་ལུས་འདི་འཕྲད་ཚར་ད་ནི་ཕྱག་འཚལ་ཡག་བཟོ་འདྲ་ག་གེ་མ་བྱུང་ཟེར་ད་ཤག་འོ་བྱས་ཙང་ད་ངའི་ལུས་འདི་འདུག་སེ་བཞག་ན་འཕྲོ་བརླག་རེད། དེ་ལས་ངས་སྟག་དེ་ལུས་འདི་ལ་ཁ་ས་སྟག་འདི་ལ་ངའི་ལུས་འདི་གཏད་ནས་སྟག་དེ་ཨ་ནི་བས་ཅིག་གི་སྲོག་ལ་ཡ་སྐྱབས་ཐུབ་ན་སོང་ན་ད་དེ་ཡག་པོ་ཞེ་པོ་ཅིག་ཡོང་པ་བསམ་བྱས་བསམ་བློ་དེ་འདྲས་བཏང་བྱས་ད་རྡོག་རྡོག་བྱས་ན་ཁོ་རང་གི་ལུས་དེ་སྟག་ལ་གཏད་ལ་ཐག་བཅད་པ་ད། ད་ང་སྟག་དེ་ལ་གཏད་དགོས་བསམ་པ་རེད། གཏད་དགོས་བསམ་པ་རེད་དེ་ལམ་སང་སྟག་གི་མདུན་ལ་མ་ཕྱིན་པ་རེད། ག་རེ་རེད་ཟེར་ན་ད་ལྟ་བུ་གསུམ་པ་མཉམ་པོ་ཡོད་རེད་པ་དེ། ཅོ་ཅོ་གཉིས་བྱས་ཁོ་རང་གསུམ་མཉམ་པོ་ཡོད་རེད་པ། བྱས་ཙང་ཁོ་རང་ཕར་འདུག་སེ་འགྲོ་ག་བྱས་ན་ལ་ཁོ་གཉིས་ཀྱིས་ཟིན་གྱི་རེད་པ། ཁོ་གཉིས་ཟིན་བྱས་བཏང་གི་མ་རེད་པ། འོ་བྱས་ཙང་ཁོས་ཨ་ལ་སྔོན་ལ། ད་ང་ཚོ་གསུམ་ལོག་འགྲོ་བྱས་པ་རེད་བུ་ཆུང་ཆུང་དེ། ད་ཁོ་རང་གི་བསམ་བློ་ལ་ག་རེ་ཡོད་རེད་ཟེར་ན། སྔོན་ལ་ང་ཚོ་ལོག་འགྲོ་བྱས་བྱས་ཕར་ཕྱིན་ཚར་ད་ཁོ་གཉིས་དགའ་རོགས་ཀྱིས་ཕར་བསྐྱལ། ཨ་ནི་ཁོ་རང་གིས་ཨ་ལ་ངས་ཅ་ལག་ཅིག་ལས་བཞག་བྱས་བྱས་ཚུར་ཡོང་བྱས་ཨ་ནི་ཅོ་ཅོ་གཉིས་ཕར་བཏང་ཁོ་རང་དེ་སྟག་ལ་གཏད་རྩིས་བྱེད་པ་རེད། བསམ་བློ་འདི་བཏང་བ་རེད། ཁོ་ཤེས་རབ་འདུག་ཨང་། ཤེས། ད་ཅོ་ཅོ་ཁྱེད་རང་གཉིས་ལོག་ཤིག་ང་སྟག་ལ་ཟ་རུ་བཅུག་གི་ཡིན་ཟེར་སོང་ན་ཅོ་ཅོ་གཉིས་ཀྱིས་འཐེན་གྱི་རེད་པ། ཁོ་བཞག་གི་མ་རེད་པ། སྟག་ལ་ཟ་རུ་བཅུག་གི་མ་རེད་པ། འོ་བྱས་ཙང་ཁོས་བསམ་བློ་དེ་བཏང་ནས་ཨ་ནི་གསུམ་ཆར་འགྲོགས་ཏེ་ད་བུ་གསུམ་པོ་དེ་ཕར་ཨ་ནི་མཉམ་པོ་འགྲོགས་ཏེ་ཟེར་ན་མཉམ་པོ་ཟེར་བ་རེད། མཉམ་པོ་ཕར་ལོག་འགྲོ་ག་བྱས་པ་སོང་ནས་རིང་པོ་རོ་རོ་མ་ཕྱིན་པར་ཐག་རིང་པོ་ཞེ་པོ་དེ་འདྲ་གས་མ་ཕྱིན་པར་ཐག་རིང་པོ་མ་ཕྱིན་པ་བྱས་ཚར་ཨ་ནི་དགའ་རོགས་ཅིག་ཕྱིན་ནས་ཨ་ནི་ས་མཚམས་ཅིག་ལ་སླེབས་དུས་ཙམ་ནས་ཨ་ནི་ཕུ་བོ་གཉིས་ལ་ཡ་འོག་མ་དེ་གིས་སེམས་ཅན་ཆེན་པོ་ཟེར་གི་འོག་མ་དེ་གིས་ད་ཁོ་རང་སེམས་ཀྱི་ནང་ལ་བབས་ཏེ་ད་ངའི་གཟུགས་པོ་དེ་གཏད་ཨ་བསམ་ཐག་ཆོད་ཚར་ཡོད་རེད་པ། ད་ཡིན་ན་ཡང་སྤུ་གུ་ཅོ་ཅོ་གཉིས་པོ་དེ་ལབ་དགོས་པ་མ་རེད་ད། ད་མ་ལབ་པ་བྱས་ཚར་ད་ཅོ་ཅོ་གཉིས་ལ་ཡ་ག་རེ་ལབ་གི་རེད་ཟེར་ན་ད་ལྟོས་ད། འདི་སྐད་ཅེས་སྨྲས་སོ། ཅོ་ཅོ་གཉིས་པོ་དེ་ལ་སྐད་ཆ་ག་རེ་བཤད་པ་ཟེར་ན་བུ་ཆུང་ཆུང་འདི། ཁྱེད་གཉིས་སླར་གཤེགས་ཤིག་དང་། བདག་དོན་ཅིག་གཉེར་ཏེ་སླད་བཞིན་དུ་སླེབ་པར་མཆིའོ་ཞེས་སྨྲས་ནས། བྱས་པ་རེད། ཨ་ལ་ཅོ་ཅོ་ཁྱེད་རང་གཉིས་སྔོན་ལ་རྒྱུགས་ཨ། སྔོན་ལ་ཕར་ལོག་ཨ། ཨ་ལ་ང་དོན་དག་དེ་གས་ཅིག་བྱེད་རྒྱུ་ཅིག་ལས་བཞག་ངས་དེ་ཅིག་བྱས་བྱས་ལམ་སང་མགྱོགས་པོ་སླེབས་ཡོང་ཟེར། ཁྱེད་རང་ཚོ་གཞུག་གུ་ལ་མགྱོགས་པོ་སླེབས་ཡོང་ཟེར། སྔོན་ལ་ཁྱེད་རང་གཉིས་སྔོན་ལ་རྒྱུགས་ཨ་བྱས་པ་རེད། འདི་ང་རང་ཚོས་ད་ག་ཟེར་གི་རེད་པ། ང་རང་དོན་དག་བྱས་ན་ཨ་ལ་སྔོན་ལ་ཁྱེད་རང་ཚོ་ཕེབས་ཨ། ང་དེ་དོན་དག་ཆུང་ཆུང་ཅིག་དེ་བྱས་ཚར་མགྱོགས་པོ་སླེབས་ཡོང་ཟེར་གི་རེད་པ། ལམ་སང་སླེབས་ཡོང་ཟེར་གི་རེད་པ། འོ་དེ་ནང་བཞིན་བུ་ཆུང་ཆུང་འདི་གས་ཅོ་ཅོ་ཁྱེད་རང་གཉིས་སྔོན་ལ་ལོག་ཨ། རྒྱུགས་ཨ། ངས་ཕ་གིར་དོན་དག་ཅིག་བྱས་ཤག་ཁོ་མགྱོགས་པོ་བྱས་བྱས་ལམ་སང་ཁྱེད་རང་གཉིས་ཀྱི་གཞུག་གུ་སླེབས་ཡོང་བྱས་པ་རེད། མཆིའོ་ཞེས་སྨྲས་ནས་བྱས་པ་རེད། ལམ་དེ་ཉིད་དུ་ཨ་ནི་ཅོ་ཅོ་གཉིས་ཕར་འོ་ན་མགྱོགས་པོ་ཤོག་ཨ་ཟེར་བྱས་ཨ་ཅོ་ཅོ་གཉིས་སྔོན་ལ་ཕྱིན་པ་རེད། སྔོན་ལ་ཕྱིན་ཙང་བུ་དེ་གིས་ཚུར་ཡོང་བ་རེད། སྔ་མ་ཁོ་རང་གཉིས་ལོག་ཡོང་ས་དེ་སྟག་ཡོད་ས་དེ་ལ་ཚུར་ལོག་ཡོང་བ་རེད། ལམ་དེ་ཉིད་དུ་ཞུགས་ཏེ་སྟག་མོའི་ཚང་གང་ན་འདུག་པ་དེར་མྱུར་དུ་སོང་ནས་སྟག་མོའི་དྲུང་དུ་ཉལ་བ་དང་། ཨ་ནི་བུ་དེ་སེམས་ཐག་རྦད་དེ་ཆད་པ་རེད་པ་ད། ད་ཡིན་ན་ངའི་ལུས་དེ་སྟག་ལ་སྟེར་རྒྱུ་ཡིན་ཟེར་བྱས་ད། ཕངས་ཀྱི་ཡོད་མ་རེད། ཞེད་ཀྱི་ཡོད་མ་རེད། ད་སེམས་ཁོ་ནས་སྙིང་སྟོབས་སླེབས་ཚར་རེད་པ། བྱས་ཙང་སྟག་གི་མདུན་ལ་ཉལ་བསྡད་པ་རེད། སོ་ཟེར་ད། ཉལ་བསྡད་དུས་ཙ་ནས་སྟག་མོའི་དྲུང་དུ་ཉལ་བ་དང་། བུ་དེ་སྟག་མོའི་མདུན་ལ་ཡར་འདུག་ཉལ་བསྡད་པ་རེད། ཉལ་དུས་ཙ་ནས་སྟག་མོ་ཁ་འཐམས་ནས་ཟ་མ་ནུས་སོ་བྱས་པ་རེད། སྟག་མོ་གྲོད་ཁོག་ལྟོགས་ཐག་ཆོད་ནས་ ཁ་ཨ་འདྲས་གདངས་མ་ཐུབ་པ་རེད་ཟེར་བ་ད། དེ་འདྲས་བསྡད་ཡོད་པ་འདྲ་འདུག་ཨ། ད་དེ་འདྲས་ཅིག་གི་སྐབས་ལ་ཨ་ནི་རྒྱལ་པོ་དེ་འདུག་ཉལ་བསྡད་ནས་ལ་ད་གི་ཁ་གདངས་གི་ཡོད་མ་རེད་པ། དཀའ་ལས་ཁག་ནས། འོ་དེ་འདྲས་ཅིག་ཙང་ནི་རྒྱལ་པོ་དེ་གི་ཡར་ལངས་ནས་ཡ་ད་ང་འདུག་སེ་ཉལ་ནས་ལས་ཁོས་ཟ་གི་མི་འདུག་ད་ཐབས་ཤེས་ག་རེ་བྱེད་དགོས་རེད། ད་བུ་དེ་གི་བསམ་བློ་བཏང་བ་རེད། ཐབས་ཤེས་བཏང་དུས་ཙང་ནས་དེའི་ཚེ། རྒྱལ་པོས་ཤིང་གི་ཚལ་པ་རྣོན་པོས་ལུས་ལ་ཁྲག་ཕྱུང་ནས་སྟག་མོ་ལྡག་ཏུ་བཅུག་པ་དང་ཁ་ཡང་ཕྱེ་ནས་ལུས་ཀྱི་ཤ་མ་ལུས་པ་ཟོས་སོ། འོ་ད། ད་དེ་ག་རེ་བྱས་པ་རེད་ཟེར་ན། ད་ད་ལྟ་སྟག་པ་དེ་དཀའ་ལས་ཁག་ནས་ཁ་གདངས་ཐུབ་ཀྱི་ཡོད་མ་རེད་པ། ཤ་ཟ་ཐུབ་ཀྱི་ཡོད་མ་རེད་པ། དེ་མ་ཐུབ་དུས་ཙང་ནས་ཨ་ནི་བུ་དེ་གི་ཐབས་ཤེས་ག་རེ་བྱས་པ་ཟེར་ན་ཕ་སི་ནས་ཤིང་གི་དེ་ཡོད་རེད་པ། ཡལ་ག་ཡོད་རེད་པ། ཤིང་ཚེར་མ་ཡོད་རེད་པ། ཤིང་ཚེར་མ་གི་ཁོ་རང་གི་ཤ་དེ་ཚོ་ལ་འདུག་སེ་ཨི་ཁུང་ཕྱེ་བ་རེད། ཨི་ཁུང་ཕྱེ་དུས་ཙང་ཁྲག་ཐོན་གྱི་རེད་པ། འོ་ཁྲག་ཐོན་ཙང་ཨ་ནི་སྟག་མོ་ལ་ཡ་ཁྲག་ལྡག་རུ་བཅུག་པ་རེད། དུ་བ་ལ་འདུག་སེ་གྲི་བཙུགས་ཙང་གྲི་ཚ་གང་ཚ་ཤིང་གི་ཚེར་མ་དེ་བཙུགས་ཙང་ད་ཁྲག་ཐོན་གྱི་རེད་པ། ཁྲག་ཐོན་ཙང་ཨ་ནི་སྟག་མོ་ལ་ཡ་ཁྲག་འདུག་སེ་བལྟས་ཚར་ད་ཨ་ནི་སྟག་མོས་ཁྲག་འདུག་སེ་ལྕེ་ལ་བརྒྱབ་ནས་ཨ་ནི་ཁྲག་གི་ཨ་ནི་ག་ལེ་ག་ལེ་ལ་སྟག་ཁ་དེ་བྱས་པ་རེད། སྟག་ཁ་ཕྱེ་བ་རེད། ཁ་ཕྱེ་བ་ད་ཨ་ནི་ཟས་པ་རེད་ཤ། འོ་ཡ། འོ། དེ་འདྲས་བྱས་པ་རེད་བྱས་པ་རེད། ཕྱུང་ནས་སྟག་མོ་ལྡག་ཏུ་བཅུག་པ་དང་སྟག་མོ་ཁྲག་དེ་ལྡག་ཏུ་བཅུག་པ་རེད། ཁྲག་ལྡག་པ་ཟེར་ན་ཁྲག་ལ་ཡ་ལྕེ་ལ་བརྒྱབ་ནས་ལྕེ་ལྡག་པ་ཟེར་རེད་པ། བྱས། ལྡག་ཏུ་བཅུག་པ་དང་ཁ་ཡང་ཕྱེ་ནས་ཨ་ནི་སྟག་དེ་ཁ་ད་ཕྱེ་བ་རེད། ཡ་ཕྱེ་ཐུབ་པ་རེད། ཁ་ཕྱེ་ནས་ཨ་ནི་ལུས་ཀྱི་ཤ་ཡང་མ་ལུས་པ་ཟོས་སོ། ད་སྟག་དེ་གྲོད་ཁོག་ལྟོགས་ཐག་ཆོད་ཙང་མི་དེ་ཆ་ཚང་ཟ་ཐུབ་འདུག་ཨ། རུས་ཁོག་ཁ་ཤས་ཅིག་མ་ཤེས་ཆ་ཚང་ཟས་ཚར་རེད་བྱས་པ་ད། ད་ཆ་ཚང་ཟོས་སོ། ཟོས་སོ་ཟེར་ན་ད་ཆ་ཚང་ཟས་པ་རེད་བྱས་པ་རེད། ད་ཟ་དུས་ད་ནས། ཕུ་བོ་གཉིས་ཀྱིས་དེད་ནས་རིང་མོ་ཞིག་ཏུ་མ་འོངས་པས་ཕྱི་རྗེས་བཞིན་དུ་འཚོལ་དུ་དོང་བ་ལས་སྔར་སྨྲས་པའི་ཚུལ་ལ་བརྟགས་ན་གདོན་མི་ཟ་བར་སྟག་མོ་ལྟོགས་པ་ལ་སྨྱོན་དུ་སོང་ངོ་སྙམ་དུ་བསམས་ནས་དེར་ཕྱིན་ཏེ་བལྟས་པ་ན་ནུ་བོ་ཐ་ཆུང་སྟག་གིས་ཟོས་ཏེ་ཤ་དང་ཁྲག་གིས་ཀུན་ཏུ་བསྒོས་ནས་ཙོག་ཙོག་ལྟར་འདུག་པ་མཐོང་ནས་ལུས་ས་ལ་བརྡབས་ཏེ་བརྒྱལ་ལོ། ད་དེ་ག་རེ་ཟེར་བ་རེད་ཟེར་ན། ཕུ་བོ་གཉིས་ཅོ་ཅོ་གཉིས་བྱུང་བ་རེད་པ། ཅོ་ཅོ་གཉིས་ཀྱིས་ཕ་གིའི་ལམ་ཁ་ལ་སྔོན་ལ་ཁོ་རང་གཉིས་ལོག་འགྲོ་གི་རེད་པ། ད་ལོག་རུ་ག་རུ་ཕྱི་མིག་འདུག་རྒྱབ་ལོག་འདུག་ལྟ་དུས་ཙམ་ན་བུ་ཆུང་བ་དེ་ཡོང་མཁན་ཁྱོན་ནས་ཡོད་མ་རེད། ཡོང་མཁན་མེད་དུས་ཏོག་ཙམ་སྒུག་བསྡད་པ་རེད། སྒུག་བསྡད་ནས་ད་དུང་ཡོང་མཁན་ཡོད་མ་རེད། ཁྱད་མཚར་དེ་ག་པར་ཕྱིན་པ་ཡིན་ན་བསམ་ནས་ཚུར་འཚོལ་ག་ཡོང་ཙང་ཨ་ད་ཡག་ཐག་མ་བྱུང་། ཁོ་ནམ་རྒྱུན་ནས་སེམས་བཟང་པོ་ཞེ་པོ་ཡོད་པ་བུ་ཆུང་ཆུང་འདི། སེམས་བཟང་པོ་ཡོད་ཙང་ད་ཁོས་ཕལ་ཆེར་སྟག་ལ་ཁོ་རང་གི་གཟུགས་པོ་གཏད་ག་ཕྱིན་པ་རེད། ཁོ་གཉིས་མགྱོགས་པོ་ཡོང་པ་རེད་སྟག་ཡོད་ས་དེ་ལ། མགྱོགས་པོ་ཡོང་དུས་ཙམ་ནས་སྟག་དེ་གིས་ཆ་ཚང་ཟས་ཚར་བ་རེད་ཕ་གིའི། བུ་ཆུང་ཆུང་དེ་ཆ་ཚང་ཟས་ཚར་ད་སའི་སྒང་ལ་ཡ་རུས་ཁོག་དང་ཁྲག་དེ་འདྲ་ཏིག་ཏིག་ཏིག་ད་ལྷག་བསྡད་པ་རེད། འོ་དེ་ལྷག་བསྡད་དུས་ཙམ་ནས་ཨ་ནི་ཁོ་གཉིས་ཀྱིས་ད་ཧ་གོ་བས། འོ་ད་འོ་མ་སྟག་གིས་ཟས་བཞག་ཧ་གོ་ཙང་ཨ་ནི་ཁོ་རང་གཉིས་ཅོ་ཅོ་གཉིས་པོ་དེ་ག་རེ་བྱས་པ་ཟེར་ན། ལུས་ས་ལ་བརྡབས་ཏེ་བརྒྱལ་ལོ་བྱས་པ་ད་ལུས་ས་ལ་མར་རིལ་ནས་ཨ་ནི་བརྒྱལ་བ་རེད། བརྒྱལ་བ་ཟེར་ན་དྲན་པ་འཐོར་ཟེར་བ་ད། ང་རང་ཚོ་མི་ཟེར་ཡ་དེ་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་བྱུང་ན་ཡང་དྲན་པ་འཐོར་བྱས་བརྒྱལ་གྱི་རེད་བ། དགའ་ཚོར་ཤུགས་ཆེན་པོ་བྱུང་ན་ཡང་དྲན་པ་འཐོར་བྱས་བརྒྱལ་གྱི་རེད་བ། དེ་འདྲ་ཆོག་འདོད་པ་རེད། འོ་ད་དྲན་པ་འཐོར་རེད་བྱས་པ་རེད། རིང་ཞིག་ད་དྲན་པ་འཐོར་ནས་གང་ལྟར་ཁོ་གཉིས་བརྒྱལ་བྱས་ལས་འདུག་ཨང་དེ་བརྒྱལ་ལོ་བྱས་པ་རེད། དེ་ནས་རིང་ཞིག་ལོན་པ་དང་། དབུགས་ཕྱིར་ཕྱུང་ནས་ཆོ་ངེས་བཏབ་སྟེ་ས་ལ་འགྲེ་ཞིང་འཁམས་པར་གྱུར་ཏོ། ད་དེ་ནས་ཁོ་རང་གཉིས་འདུག་དྲན་མེད་དུ་འཐོར་རེད་བ། ཅོ་ཅོ་གཉིས་བུ་ཆུང་བ་དེ་སྟག་གིས་ཟས་ཚར་ཙང་ད། ཅོ་ཅོ་གཉིས་པོ་དེ་འོག་མ་ལ་སེམས་བརྩེ་པོ་ཞེ་པོ་རེད་བ། བྱས་ཙང་འོག་མ་སྟག་གིས་ཟས་ཚར་ཡོད་ཙང་ཁོས་སེམས་ནས་མ་བཟོད་པ་དེ་དྲན་པ་འཐོར་ནས་བརྒྱལ་བ་རེད་བ། ད་དྲན་པ་འཐོར་ནས་བརྒྱལ་ཙང་ད་དུས་ཚོད་རེད་བ་ག་རོ་འགྲོ་དུས་ཨ་ནི་ཡང་ཁོ་གཉིས་དྲན་པ་གསོས་པ་རེད། དྲན་པ་གསོས་དུས་ཙང་ནས། རིང་ཞིག་ལོན་ནས་བྱས་པ་རེད་བ། དབུགས་ཕྱིར་ཕྱུང་ནས་དྲན་པ་གསོས་པ་ཟེར་བ་རེད་བ། དྲན་པ་གསོས་དུས་ཙང་ད་ཁོ་གཉིས་ཀྱིས་ཆོ་ངེས་བཏབ་སྟེ་ཟེར་ནས་སྐད་ཞེ་པོ་བརྒྱབ་པ་རེད་ད། ད་སྡུག་བསྔལ་བྱུང་ཙང་ཨ་ནི་བས་ངུས་སྐད་ཞེ་པོ་བརྒྱབ་ཀྱི་རེད་བ། ཨོ་ང་ཚོའི་ཨ་ནི་བུ་སེམས་ཅན་ཆུང་བ་དེ་ག་པར་ཕྱིན་པ་རེད་ཅིག་ཅིག་སྐད་ཞེ་མང་པོ་བརྒྱབ་པ་རེད། ད་སྐད་མང་པོ་བརྒྱབ། ཨ་ནི་ཅིག་གིས་ས་ལ་འགྲེ་ཞིང་འཁམས་པར་གྱུར། ས་ལ་འགྲེ་ཟེར་ན་ཨ་ནི་བས་དེ་གཟུགས་པོ་ཡར་ལངས་མ་ཐུབ་པ་བྱས་ཨ་ནི་སའི་སྒང་ལ་འདུག་སྒལ་རིལ་བརྒྱབ་བྱས་སའི་སྒང་ལ་མར་ཉལ་བྱས་ཨ་ནི་འདུག་གཟུགས་པོ་ཕར་ཚུར་སྒལ་རིལ་བརྒྱབ་ཀྱི་བསྡད་པ་རེད་བྱས་པ་རེད། ཨོ་ཡ། ད་དེ་འདྲའི་ཅིག་གི་སྐབས་ལ། ས་ལ་འགྲེ་ཞིང་ས་ལ་མར་ཉལ་ནས་སྒལ་རིལ་བརྒྱབ་པ་དང་དེ་ནི་འཁམས་པར་གྱུར་ཏོ། འཁམས་པ་ཟེར་ན་ཡང་ཡང་བསྐྱར་དྲན་མེད་དུ་འཐོར་ཟེར་བ་རེད། དྲན་པ་འཐོར་རེད་བྱས་པ་རེད། ད་དེ་འདྲའི་ཅིག་གི་བྱས་ན་དུས་ཚོད་ག་རེ་ཕྱིན་པ་རེད་བ། དེ་དུས་དེའི་ཚེ་ན། བཙུན་མོ་ཡུམ་མནལ་བའི་རྨི་ལམ་དུ་ཕུག་རོན་གསུམ་ཞིག་ཀུན་ཏུ་འཕུར་ཞིང་རྩེ་བ་ལས་ནང་གི་ཆུང་བ་ཅིག་ཁྲས་ཁྱེར་བ་སྙམ་རྨིས་མ་ཐག་ཏུ་སད་ནས་དངངས་སྐྲག་སྟེ་རྒྱལ་པོ་ལ་བསྙད་དོ། ད་ཁོང་ཚོ་རྒྱལ་པོ་དང་བཙུན་མོ་དང་བློན་པོ་དང་གང་གོ་ཁོ་རང་ཚོ་མ་པ་ཅིག་ལ་ངལ་གསོ་བརྒྱབ་བསྡད་ཡོད་རེད་པ། ད་དེ་བསྡད་དུས་ཙ་ན་རྒྱལ་པོའི་བཙུན་མོ་སྤུ་གུ་གསུམ་གྱི་ཨ་མ་ཅིག་ཡོད་རེད་པ། སྤུ་གུ་གསུམ་གྱི་ཨ་མ་རྒྱལ་པོའི་བཙུན་མོ་དེ་སྐབས་དེ་དུས་ངལ་གསོ་བརྒྱབ་ཚེ་གཉིད་ཤོར་འདུག་ཨ། ད་འདུག་སེ་གཉིད་ཤོར་དུས་ཙ་ནས་གཉིད་ཀྱི་ནང་ལོགས་གཉིད་ལམ་བཏང་འདུག་ཨ། གཉིད་ལམ་ལ་ག་རེ་བཏང་པ་རེད་ཟེར་ན། ཕུག་རོན་བྱ་ཕུག་རོན་གསུམ་ཅིག་བྱས། བྱ་ཕུག་རོན་ཟེར་ན་ང་རང་ཚོའི་ལྷ་སའི་སྐད་ལ་ཡིན་ན་ཨང་གུ་ཟེར་རེད། བྱ་ཨང་གུ། བྱ་ཕུག་རོན་གསུམ་པོ་ཅིག་བྱས་ནས་ཕུག་རོན་གསུམ་པོ་དེ་གནམ་ལ་འདུག་འཕུར་འགྲོ་དུས་ཙ་ན་ག་ས་ག་ལ་འདུག་འཕུར་འགྲོ་དུས་ཙ་ན་བྱ་ཕུག་རོན་གསུམ་པོ་དེའི་ནང་ལོགས་ནས་ཆུང་ཤོས་ཅིག་ཡོད་རེད་པ། ཕུག་རོན་ཆུང་ཤོས་དེ་ཁྲ་སེམས་ཅན་ཁྲ་ཟེར་མཁན་དེ་བྱིའུ་ཟ་མཁན་གྱི་སེམས་ཅན་ཅིག་ཡོད་རེད་པ། ཁྲ་ཅིག་གིས་ཕུག་རོན་ཆུང་ཤོས་དེ་འདུག་སེ་ཟིན་བྱས་ཟས་པ་རེད། འོ་དེ་འདྲ་གི་གཉིད་ལམ་ཅིག་ཨ་མ་དེ་ལ་བཏང་པ་རེད། ཨ་མ་དེ་ལ་འདུག་བཏང་པ་དང་ཨ་མ་དེ་ཞེ་པོ་ཞེད་ནས་གཉིད་སད་པ་རེད། གཉིད་སད་པ་དང་ཨ་ནི་རྒྱལ་པོ་ལ་ཡ་ལབ་རེད། འོ་ཙི་ང་ལ་གཉིད་ལམ་དེ་འདྲ་ཞིག་བཏང་བྱུང་། ཕུག་རོན་གསུམ་བྱས་བྱས་ག་ས་ག་ལ་ཕྱིན། གནམ་ལ་ཡ་འཕུར་བྱས་འགྲོ་གི། ཨ་ནི་དེ་འདྲ་ཅིག་སྐབས་ལ་ཁྲ་ཅིག་གིས་དེའི་ནང་ལོགས་ནས་ཕུག་རོན་ཆུང་ཤོས་འདུག་སེ་བྱས་བསད་སོང་། འོ་དེ་འདྲ་གཉིད་ལམ་བཏང་བྱུང་། འོ་ང་རང་ཚོ་བུ་གསུམ་པོ་དེ་ག་ས་ག་ལ་འཁྱམས་བྱས། ད་བུ་ཆུང་བ་དེ་ལ་ཕལ་ཆེར་ཅིག་རྨས་སྐྱོན་རེ་བྱུང་བ་མེད་འགྲོ་བསམ་གི། ཟེར་བ་རེད། ད་རྒྱལ་པོ་ལ་ཡ་བཤད་པ་རེད། ཁོ་རང་གི་ཁྱོ་ག་རེད་བ། རྒྱལ་པོ་ལ་ཡ་ལབ་པ་རེད་བྱས་པ་རེད། རྒྱལ་པོ་ལ་ཡ་ཞུ་དུས་ཙ་ནས། ཨ་ནི། རྒྱལ་པོ་ལ་བསྙད་དོ་ཟེར་ནས་རྒྱལ་པོ་ལ་ཡ་བཤད་པ་རེད་བྱས་པ་རེད། བཤད་དུས་ཙ་ནས། བདག་གིས་གཏམ་དུ་ཐོས་ན་ཕུག་རོན་ནི་བུའི་བླ་སྟེ། ཕུག་རོན་ནང་གི་ཆུང་ངུ་ཁྲས་ཁྱེར་བ་ལས་བལྟས་ན་བདག་གི་བུའི་ནང་གི་སྡུག་པ་བཀྲ་མི་ཤིས་སུ་ངེས་ཀྱིས་ཞེས་དེ་མ་ཐག་ཏུ་ཀུན་ཏུ་ཚོལ་བ་ལ་བཏང་བས། ཨ་ནི་རྒྱལ་པོ་བསམ་བློ་ག་རེ་འཁོར་བ་རེད་ཟེར་ན། ཨོ་ད་ཕུག་རོན་ཟེར་ཡ་དེ་ག་རེ་མཚོན་བྱེད་རེད་ཟེར་ན། ཨ་ནི། བུའི་བླ་རེད། ད་ང་རང་ཚོས་ཕུག་རོན་བསམ་བློ་བཏང་ན་སོ་སོའི་སྤུ་གུའི་ཚབ་བྱེད་པ་རེད་བྱས་པ། ད་ཁོང་ཚོས་རྒྱ་གར་རེད་བསམ་བློ་བཏང་སྟངས་རེད་པ། རྒྱ་གར་གྱི་སྔ་མའི་མི། ཕུག་རོན་རྨི་ལམ་ལ་བཏང་དུས་ཙ་ནས་ཕུག་རོན་ཤར་ཡོང་དུས་ཙ་ནས་རྡོག་རྡོག་བྱས་ན་ཕུག་རོན་དེ་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན་སོ་སོའི་བུ་མཚོན་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཕུག་རོན་ཟེར་དེ་བུའི་བླ་མཚོན་ཐུབ་ཀྱི་རེད། བླ་ཟེར་ན་སྲོག་ཟེར་གྱི་རེད་པ། བུའི་སྲོག་མཚོན་ཐུབ་ཀྱི་རེད་བྱས་པ་རེད། འོ་བྱས་ཙང་ཁོས། ད། ཁྱེད་རང་གི་གཉིད་ལམ་བཏང་སྟངས་དེ་ལ་བལྟས་ན་ཕུག་རོན་གྱི་ནང་ལོགས་ནས་ཐ་ཆུང་དེ་ཁྲས་ཟིན་གྱི་ཟེར་གྱི་འདུག་ཨང་། བྱས་ན་ང་རང་ཚོ་བུ་གསུམ་པོ་ཁོའི་ནང་ལོགས་ནས་བུ་ཆུང་ཤོས་དེ་ལ་ཕལ་ཆེར་སྐྱོན་ཅིག་བྱུང་བ་མེད་འགྲོ། འོ་ད་དཔེ་བསགས་ཀྱི་རེད་བསམ་བྱས། ཨ་ནི་རྒྱལ་པོ་དེ་གི་གཡོག་པོ་དེ་ཚོ་བཏང་ཚར་ད་ག་ས་ག་ལ་འཚོལ་ག་བཏང་བ་རེད་བྱས་པ་རེད་མི། ཕུག་རོན་གྱི་ནང་། ཕུག་རོན་ནང་གི་ཆུང་ངུ་ཁྲས་ཁྱེར་བ་ལས་བལྟས་ན་བདག་གི་བུའི་ནང་གི་སྡུག་པ་བཀྲ་མི་ཤིས་སུ་ངེས་ཀྱིས། བདག་གི་བུའི་ནང་གི་སྡུག་པ་ཟེར་ན་རྒྱལ་པོ་ཁོ་རང་གི་སེམས་ཀྱི་ནང་ལོགས་ལ་བུ་གསུམ་ཡོད་རེད་པ། བུ་གསུམ་པོ་ཁོའི་ནང་ལོགས་ནས་རྒྱལ་པོ་ཁོ་རང་གཅེས་ཤོས་དེ་སུ་ལ་བྱེད་དགོས་རེད་ཟེར་ན་བུ་ཆུང་ཤོས་དེ་ལ་གཅེས་ཤོས་བྱེད་དགོས་པ་འདུག་ཨང་། ངའི་བུ་གསུམ་པོ་གི་ནང་ལོགས་ནས་བུའི་ནང་ལོགས་ནས་སྡུག་པ་དེ་ཡིན། སྡུག་པ་ཟེར་ན་ངའི་སྙིང་ནས་གཅེས་ཤོས་དེ་དགའ་ཤོས་དེ་ཡིན་ཟེར་བ་རེད། ཨོ་ང་རང་གི་སེམས་དགའ་ཤོས་བྱེད་ས་དེ་ཡིན། ཨོ་ད་སྤུ་གུ་དེ་ལ་བཀྲ་མི་ཤིས་པ་ཅིག་བྱུང་བ་མེད་འགྲོ་བསམ་བྱས་སེམས་ཀྱི་ནང་ལོགས་དོགས་པ་སྐྱེས་ནས་ཨ་ནི་དེ་མ་ཐག་ཏུ་ག་ས་ག་ལ་འཚོལ་ག་མི་བཏང་བ་རེད་བྱས་པ་རེད། བཏང་བས། རིང་པོ་མ་ལོན་པར་བུ་གཉིས་འོངས་ཀྱིས། ད་ཨ་ནི་དུས་ཚོད་ར་བ་ཞེ་དྲག་མ་ཕྱིན་གོང་ལ་ཨ་ནི་ཅོ་ཅོ་གཉིས་ལོག་ཡོང་བ་རེད། ད་ནས་བཟུང་། རིང་པོར་མ་ལོན་པར་བུ་གཉིས་འོངས་ཀྱིས། བུ་ནང་གི་སྡུག་པ་ཅང་མ་ཉེས་སམ་ག་རེ་ཞེས་དྲིས་པས། ཨ་ནི་བུ་ཅོ་ཅོ་གཉིས་ལོག་ཡོང་བ་རེད་པ། ཅོ་ཅོ་གཉིས་ལོག་ཡོང་བར་བུ་ཆུང་བ་དེ་ཡོད་མ་རེད་པ། བུ་ཆུང་བ་མེད་དུས་ཙ་ན་ཨ་ནི་ལམ་སང་རྒྱལ་པོ་དེ་གིས་ཨ་ཙི་ཁྱེད་རང་གཉིས་ལོག་ཡོང་བུ་ཆུང་བ་དེ་ག་པར་ཕྱིན་སོང་། ཁོ་ལ་སྐྱོན་ར་བ་དེ་འདྲ་གས་བྱུང་མ་སོང་ངས་ཟེར་ནས་སྐད་ཆ་དྲིས་པ་རེད་བྱས་པས། ད་དྲིས་པས་བྱས་པ་རེད། ཨ་ནི་ཕུ་བོ་གཉིས་ཀྱིས་སྐད་ཀྱིས་བརྣངས་ཏེ་རིང་ཞིག་ཏུ་དབུགས་ཀྱང་མ་ཕྱིན་སྨྲ་ཡང་མ་ནུས་ནས་དེའི་འོག་ཏུ་དབུགས་ཕྱིན་པ་དང་སྟག་གིས་ཟོས་སོ་ཞེས་སྨྲས་སོ། འོ་དེ་བྱས་པ་རེད། ད་ཕུ་བོ་གཉིས་དེ་ག་རེ་ལབ་པ་རེད་ཟེར་ན། ཨ་ནི་ཨ་ལ་ལམ་སང་རྒྱལ་པོ་ལ་ཕར་སྐད་ཆ་བཤད་མ་ཐུབ་པ་རེད་བྱས་པ་རེད། ག་རེ་ཟེར་ན། ད་སོ་སོའི་འོག་མ་ལ་རྩིས་པོ་ཞེ་དྲག་ཡོད་ཙང་ཨ་ནི། དེ་བྱས་པ་རེད་པ། ག་རེ་ཟེར་དགོས་རེད། འོག་མ་སྟག་གིས་ཟོས་པ་ལ་སྡུག་བསྔལ་ཞེ་པོ་ཡོད་རེད་པ། བྱས་ཙང་ཁོས་སྐད་ཆ་ཁ་ནས་མ་ཐོན་པ་རེད། མ་ཐོན་པ་སོང་ཙང་ཨ་ནི་དཔེ་དགའ་རོགས་རབ་ཅིག་ལབ་པ་རེད། ད་དེ་འདྲས་ཀྱིས་ན་ཨ་ནི་དྲན་པ་གསོས་ནས་ཨ་ནི་ད་སྟག་གིས་ཟོས་སོང་ཟེར་ནས་ལབ་པ་རེད་བྱས་པ་རེད། འོ་ཡ། དེ་ལབ་དུས་ཙ་ནས། ལྷ་མོས་དེ་སྐད་ཅེས་སྨྲས་པ་ཐོས་ནས་ཁམས་དེ་ས་ལ་འགྱེལ་ནས་རིང་ཞིག་ལོན་པ་དང་དབུགས་ཕྱིན་ཏེ། བུ་གཉིས་དང་བཙུན་མོ་དང་ཕོ་བྲང་ལས་སུ་བཅས་ཏེ་མྱུར་བར་རྒྱལ་བུ་གང་དུ་ཚེ་འཕོས་པའི་གནས་སུ་སོང་ངོ་། ལྷ་མོ་ཟེར་ན་འདི་རེད། རྒྱལ་པོའི་བཙུན་མོའི་མིང་རེད། ཨོ། རྒྱལ་པོའི་བཙུན་མོ། རྒྱལ་པོའི་བཙུན་མོ་དེ་ཨ་ནི་པའི་སྐད་ཆ་དེ་བུ་གཉིས་ཀྱིས་སྟག་གིས་ཟོས་སོང་བྱས་པ་རེད་པ། བུ་ཆུང་བ་སྟག་གིས་ཟོས་སོང་ཟེར་གྱི་སྐད་ཆ་དེ་འདུག་བཤད་པ་དང་དེ་མ་ཐག་ཏུ་ལྷ་མོ་དེ་ཨ་མ་དེ་བཙུན་མོ་དེ་རྒྱལ་པོའི་བཙུན་མོ་དེ་ག་རེ་བྱས་པ་ཟེར་ན་ཁམས་དེ་ས་ལ་འགྱེལ། དྲན་མེད་དུ་ཡང་ས་ལ་རིལ་སོང་བྱས་པ་རེད། དྲན་པ་འཐོར་སོང་ཟེར་བ་རེད། དྲན་མེད་དུ་འགྱེལ་ནས་རིང་ཞིག་ལོན་པ་དང་དུས་ཚོད་རབ་ཏོག་ལས་པ་ར་དུང་ཨ་མ་དྲན་པ་འཐོར་ནས། ཨོ། ཨ་ནི་ཡ་དྲན་པ་གསོས་པ་རེད། དྲན་པ་གསོས་པ་དང་ཨ་ནི་བུ་གཉིས་པོ་དེ་ཁྲིད། ཨ་ནི་གཡོག་པོ་དང་བཙུན་མོ་དང་ཅིག་གི་མང་པོ་ཅིག་ཁྲིད་བྱས་བུ་ཆུང་བ་དེ་སྟག་ལ་ཡ་ལུས་གཏད་ས་དེ་ལ་ཡ་སྟག་གི་ཟ་ས་དེ་ལ་ཡ་མགྱོགས་པོ་མགྱོགས་པོ་ཕར་ཕྱིན་པ་རེད་བྱས་པ་རེད། བུ་ཆུང་བ་ཤི་ས་ཅིག་ཡོད་རེད་པ། ད་རྡོག་རྡོག་བྱས་ན་སྟག་གི་ཟ་ས་ཅིག་ཡོད་རེད་པ། ཨོ་དེ་ལ་ཡ་མགྱོགས་པོ་མགྱོགས་པོ་མིག་ལྟ་ག་ཕྱིན་པ་རེད། ཨོ་དེ་འགྲོ་དུས་ཙ་ནས་དེའི་ཚེ་ན་སྟག་མོས་རྒྱལ་བུའི་ཤ་ནི་ཟད་པར་ཟོས་ཀྱི་རུས་པ་དང་ཁྲག་འབའ་ཞིག་ས་ལ་ཙོག་ཙོག་ལྟར་འདུག་པ་མཐོང་ནས་བཙུན་མོས་ནི་མགོ་ནས་བཟུང་རྒྱལ་པོས་ནི་ལག་པ་ནས་བཟུང་སྟེ་ཆོ་ངེས་བཏབ་ནས་ངུས་པ་དང་། ཨོ། དེར་ཡང་ཁམས་ནས་རིང་ཞིག་ལོན་པ་དང་ཕྱིས་སངས་སོ་བྱས། ད་འདི་གོ་བདེ་པོ་འདུག་ཨང་ལ་ག་རེ་ཟེར་བ་རེད་ཟེར་ན། ད་རྒྱལ་པོ་དང་བཙུན་མོ་དང་གཡོག་པོ་དང་གང་ག་ལོག་ག་པར་ཡོང་པ་རེད་ཟེར་ན། ཨ་ནི་བུ་ཆུང་བ་དེ་སྟག་ལ་ཡ་ལུས་གཏད་ས་དེ་ལ་ཡོང་པ་རེད། ནགས་ཚལ་དེ་ལ་ཡ། དེ་ལ་སླེབས་དུས་ཙ་ན་ཨ་ནི་ད་གནས་ཚུལ་དེ་ག་འདྲ་རེ་ཅིག་ཆགས་བསྡད་པ་རེད་ཟེར་ན། སྟག་མོ་དེ་གིས་སྟག་ཕྲུག་ཁྲིད་བྱས་ཕྱིན་ཚར་བ་ད་གནས་དེ་ལ་བསྡད་ཡོད་མ་རེད། ད་དེ་ན་ག་རེ་ལྷག་བསྡད་པ་རེད་ཟེར་ན། རྒྱལ་བུ་ཆུང་ཆུང་དེ་གི་རུས་ཁོག་ར་བ་ཁ་ཤས་ཅིག་དང་ཁྲག་རློན་པ་དེ་འདྲ་ཁ་ཤས་ཅིག་ལྷག་བསྡད་པ་ད། འོ་ད་དེ་བསྡད་དུས་ཙ་ནས་ཨ་ནི། དེ་འདྲས་ཅིག་མཐོང་དུས་ཙ་ནས་ཨ་མ་དེ་གིས་རུས་ཁོག་དང་ཁྲག་འབའ་ཞིག་ས་བཙོག་པར་བཟོས་བྱས་བསྡད་ཡོད་རེད་མ་གཏོགས་གཞན་གང་ལྷག་ཡོད་མ་རེད་པ། བྱས་ཙང་ཨ་ནི་བུ་དེ་གི་ཤ་མེད་པའི་ཨ་ནི་མགོའི་རུས་ཁོག་ཅིག་ཡོད་རེད་པ། དེ་ཨ་མ་དེ་གིས་བཟུང་། ཨ་ནི་ཅིག་གི་རྒྱལ་པོས་ཨ་ནི་ལག་པ་དང་ཅིག་གི་དུ་བ་གི་རུས་ཁོག་ཅིག་ཡོད་རེད་པ། འོ་དེ་ཚོ་ནས་ཡར་འཁྱེར་ནས་ལག་པ་ལ་ཡར་སོ་སོའི་ལག་པ་ལ་ཡར་ལེན། འོ་འདུག་སེ་ལེན་བྱས་ཨ་ནི་མང་པོ་ངུས་བྱས་བསྡད་པ་རེད་བྱས་པ། ད་རྒྱལ་པོ་དང་བཙུན་མོ་དང་གཡོག་པོ་དེ་ཚོ་གང་ག་ལོག་འོ་ངུས། ཨ་ནི་ས་དེར་ཡང་ཡང་དྲན་པ་ཐོར་ནས་ལས་པ་རེད། རིང་ཞིག་ལོན་ནས་ཨ་ནི་ཕྱིས་དྲན་པ་ལས་སངས་སོ་ཟེར། ད། རྒྱལ་བུ་སེམས་ཅན་ཆེན་པོ་དེ་དེར་ཚེ་འཕོས་ནས་དགའ་ལྡན་ལྷའི་གནས་སུ་སྐྱེས་སོ། ད་འོ་ན་སེམས་ཅན་ཆེན་པོ་ཟེར་གི་བུ་ཆུང་ཆུང་དེ་ཤི་བ་རེད་པ། སྟག་གིས་ཟས་པ་རེད་པ། ཟས་ཙང་ད་བུ་ཆུང་ཆུང་གིས་ག་རེ་བྱས་པ་རེད། ད་ནང་པ་སངས་རྒྱས་པའི་ལུགས་ལ་ཡིན་ན་ང་རང་ཚོ་ལུས་འདི་མེད་པ་ཆགས་ན་ཡང་སེམས་འདི་མེད་པ་ཆགས་ཀྱི་མ་རེད་ཆགས་པ་རེད་པ། སེམས་འདི་ད་དུང་མུ་མཐུད་ནས་ཡང་སྐྱེ་བ་ལེན་དགོས་རེད་ཟེར་གི་རེད། ད་བྱས་ཙང་བུ་ཆུང་ཆུང་དེ་ག་པར་སྐྱེ་བ་ལེན་ཡོད་རེད་ཟེར་ན། དགའ་ལྡན་གྱི་ ལྷ་ཅིག་གི་སྐྱེ་བ་ལ་ལེན་ཡོད་རེད། ལྷ་ལ་ཡ་རིམ་པ་མང་པོ་ཡོད་རེད་པ། ལྷ་ལ་ཡ་འདོད་ལྷ་ཟེར་ཡ་ད་འདོད་ལྷའི་ནང་ལོགས་ལ་ཡ་འདོད་ལྷ་རིགས་དྲུག་ཡོད་རེད། རིགས་དྲུག་གི་ནང་ལོགས་ནས་འདོད་ལྷ་ཨ་ནི་བས་ཅིག་གི་རྒྱལ་ཆེན་རིགས་བཞི་པ། སུམ་ཅུ་རྩ་གསུམ་པ། ཨ་ནི་བས་ཅིག་གི་ཚེར་མ། ཨ་ནི་གཞི་ནས་དགའ་ལྡན་ཟེར་བྱས། དེ་རེད། ལྷ་རིགས་གནས་ད་བཞི་པ་དེ་རེད་པ། འོ་དེའི་གི་ལྷ་ཅིག་ལ་ཡ་སྐྱེས་པ་རེད་བྱས་པ་རེད། བུ་དེ་ཤི་ནས། བུ་སེམས་ཅན་འཆི་འཕོ་ཟེར་དེ་དེ་ད་ལྟ་མི་རེད། ཡིན་ན་ཡང་སྟག་གིས་ཟས་ནས་ཤི་བ་རེད་པ། ད་སྐྱེ་བ་རྗེས་མ་གོ་ག་པར་སྐྱེས་པ་རེད་ཟེར་ན། ལྷ་དགའ་ལྡན་གྱི་ལྷ་ཅིག་ལ་སྐྱེས་པ་རེད་བྱས་པ་རེད། ལྷ་ཡུལ་དགའ་ལྡན་ཟེར་ཡོད་རེད་པ། འོ་དེའི་ལྷ་ཅིག་ལ་ཡ་སྐྱེས་པ་རེད། ད་དེ་སྐྱེས་ནས་བསྡད་པ་རེད་བྱས་པ་རེད། ད་དེ་འདྲ་ཅིག་གི་སྐབས་ལ། ལྷ་ཟེར་ཡ་དེ་ལ་སྐྱེས་པ་དང་མི་ཟེར་ཡ་དེ་ལ་སྐྱེས་པ་གཉིས་འཚར་ལོངས་བྱེད་ཡ་གི་དུས་ཚོད་ཅིག་ཡོད་རེད་པ། ཁོ་མ་འདྲ་རེད་ཟེར་བ་རེད། ང་རང་ཚོ་མི་ཟེར་ཡ་དེ་ཡ་འཚར་ལོངས་བྱེད་ཡ་དེ་དུས་ཚོད་རིང་པོ་འགོར་བ་རེད་པ། ཨ་ལ་སྤུ་གུ་མང་ཆ་བྱས། ཨ་ནི་ཧ་གོ་ལ་མ་གོ་ལ་ཅིག་གི་མང་པོ་བསྡད་དགོས་རེད་པ། ཨ་ནི་ལོ་3-4་ནས་གཞི་ནས་སྐད་ཆ་བཤད་ཅིག་བྱེད་ཀྱི་རེད་པ། དེ་འདྲ་མང་པོ་དགོས་ཀྱི་རེད་པ། ལྷ་ཟེར་ཡ་དེ་སྐྱེས་དུས་ཙ་ནས་ཨ་ནི་དང་པོ་རང་ནས་རང་ཁོ་དེ་འདྲ་ཅིག་གི་ང་རང་ཚོ་ལྷ་ཁོ་རང་ཚོས་ད་ཅིག་གི་སྐད་ཆ་བཤད་བཞིན་པའི་དུས་ཅིག་ཡོད་རེད་པ། དེ་ག་ཅིག་རང་ལ་སྐྱེས་ཡོང་གི་རེད། ང་རང་ཚོ་སྤུ་གུ་མང་ཆ་ནང་བཞིན་ཕ་མས་གསོས་འཚར་ལོངས་བྱས་དེ་འདྲས་བྱེད་དགོས་ཀྱི་ཡོད་མ་རེད་བྱས་པ་རེད། བྱས་ཙང་ལྷ་དེ་ཡ་གི་འདུག་སྐྱེས་ཡོད་རེད་བྱས་པ་རེད། ད་དེ་སྐྱེས་དུས་ཙ་ནས། དེ་ཅིའི་ཕྱིར་ད་ཁོ་རང་བུ་དེ་མི་སྐད་སྟག་གིས་ཟས་ནས་ཤི། དེ་ནས་ལྷ་ལ་སྐྱེས་པ་རེད་པ། ལྷ་ལ་སྐྱེས་དུས་ཙ་ནས་སྐྱེ་མཁན་གྱི་ལྷ་ཁོས་ད་བསམ་བློ་བཏང་དགོས་རེད། ཡ་ང་དེ་ག་འདྲས་བྱས་ནས་སྐྱེས་པ་རེད། ང་ག་རེ་བྱས་ནས་འདིར་སྐྱེས་པ་ཡིན་ན་བསམ་བསམ་བློ་བཏང་བ་རེད་བྱས་པ་རེད། ད་བསམ་བློ་བཏང་དུས་ཙ་ནས་དེ་ཅིའི་ཕྱིར། ཅི་སྤྱད་པས་འདིར་སྐྱེས་སྙམ་དུ་བསམ་སྟེ། ང་དེ་ག་རེ་བྱས་ནས་སྐྱེས་པ་ཡིན་ན་བསམ་བསམ་བློ་བཏང་བ་རེད། ལྟ་དུས་ཙ་ནས་ཨ་ནི་ཁོ་རང་གི་ལྷ་ཁོ་རང་གི་ཤེས་རབ་ཅིག་ཡོད་རེད་པ། ཤེས་རབ་ཀྱི་མིག་གིས་འདུག་ལྟ་དུས་ཙ་ནས་ད་ང་ག་ནས་སྐྱེས་དོ་ལྟ་དུས་ཙ་ནས་རྒྱུད་ལྔ་ཀུན་ཏུ་བརྟགས་ན་བདག་གི་ཚེ་འཕོས་པའི་དུས་སུ་དུས་བྱས་པ་རེད། བུ་ཚལ་ན་འདུག་པ་ལ་ཕ་མས་བསྐོར་ཏེ། ཤིན་ཏུ་ཡིད་ལ་གཅགས་པའི་མྱ་ངན་གྱི་ཟུག་རྔུས་སྡུག་བསྔལ་ཞིང་ཆོ་ངེས་འདེབས་པ་མཐོང་ནས་ལྷས་བསམ་པ། བདག་གི་ཕ་མ་འདི་ལྟར་མི་དགའ་བའི་རྐྱེན་གྱིས་གལ་ཏེ་ན་ལུས་དང་སྲོག་གི་བར་ཆད་དུ་འགྱུར་གྱིས། དེ་ལ་སྤྲོ་བ་བསྐྱེད་ཅིང་གཏམ་བྱར་འགྲོ་སྙམ་དུ་བསམས་ནས་ནམ་མཁའ་ལས་བབས་ཏེ། སྟེང་གི་ནམ་མཁའ་ལས་ཚིག་སྙན་པ་རྣམ་པ་སྣ་ཚོགས་ཀྱིས་ཕ་མ་གཉིས་སྤྲོ་བ་བསྐྱེད་དོ། འོ་དེ་ག་རེ་ཟེར་བ་རེད་ཟེར་ན། ད་བུ་ཁོ་རང་གིས་འདུག་བསམ་ཙང་ང་དེ་ག་རེ་བྱས་ནས་སྐྱེས་པ་ཡིན་ན་བསམ་བསམ་བློ་བཏང་དུས་ཙ་ནས། འོ་ང་དེ་ག་རེ་བྱས་པ་ཟེར་ན། སེམས་པ་བཟང་པོའི་སྒོ་ནས་སྟག་ལ་ཡ་ང་རང་གི་སྲོག་སྦྱིན་པ་ལ་བཏང་། ལུས་སྦྱིན་པ་ལ་བཏང་བ་ལ་བརྟེན་ནས་དགེ་བ་ཁོས་སེམས་ཅན་གཞན་དག་སྲོག་བསྐྱབས་པ་རེད་པ། སྲོག་བསྐྱབས་པ་ཁོས་ཨ་ནི་ང་དེ་ལྷ་ལ་སྐྱེས་པ་རེད་སྙམ་དུ་ཁོ་རང་གི་བསམ་བློ་འཁོར་བ་རེད། ད་ང་སྔ་མ་ཨ་ནི་བས་ཤི་ས་དེ་ལ་འདུག་ལྟ་དུས་ཙ་ནས། འོ་ད་མི་གའི་ད་ལྟ་ཕ་མ་དང་བཅས་པའི་ཨ་ནི་སོ་སོ་ཁོ་རང་གི་ཚེ་སྔ་མའི་རུས་ཁོག་དང་ཅི་ད་ཡོད་རེད་པ། དེ་ཚོ་ལ་ཕ་མ་ཁོ་ཚོ་ལག་པ་ལ་སྐད་ཆ་ཞེ་པོ་ངུ་གི་བསྡད་ཡོད་རེད་པ། ཁོ་མཐོང་བ་རེད། ལྷ་ཁོས་མ་ད་ལྟ་མཐོང་བ་རེད་གནས་ཚུལ་དེ་ཚོ། ད་མཐོང་དུས་ཙ་ནས། ལྷ་ཟེར་ཡག་གོ་ང་རང་ཚོ་མི་ནང་བཞིན་སྐྱེས་ནས་ཞེ་པོ་གསོད་དགོས་ཀྱི་མེད་ཙང་འདུག་སྐྱེས་པ་ད་ཨ་ནི་ལམ་སང་ཁོ་རང་གི་མིག་ད་ཅི་ད་གི་ལྟ་ཐུབ་ཀྱི་ཡོད་རེད་པ། བལྟས་བྱས་ཨ་ནི་མ་མཐོང་བ་རེད་བྱས་པ་རེད། ཕ་མ་དེ་ཚོ། ཕ་མ་དེ་ཚོ་མཐོང་དུས་ཙ་ནས་ད་ཕ་མ་སྡུག་བསྔལ་ཞེ་དྲག་བྱེད་ཀྱི་ཡོད་རེད་པ། ཕ་མ་སྡུག་བསྔལ་ཞེ་དྲག་བྱེད་དུས་ཙ་ནས་ད་མི་འདྲ་སྡུག་བསྔལ་ཞེ་དྲག་མང་པོ་བྱེད་རུ་བཅུག་སོང་ན་དེ་ཚོ་ཨ་ནི་བས་ཅིག་གི་ཉ་ལ་ཅིག་གི་ན་ཚ་རབ་འདྲ་སླེབས་མི་ཡོང་ངས། སྡུག་བསྔལ་ཞེ་དྲག་བྱེད་རུ་བཅུག་སོང་ན་ཨ་ནི་བས་ཅིག་གི་གཟུགས་པོ་ལ་ཡ་སྐྱོན་བྱེད་ཀྱི་རེད་སྙམ་དུ་བསམ་བྱས་ཕ་མ་ལ་ཡ་བསམ་བློ་བཏང་ནས་ཚེ་སྔ་མའི་ཕ་མ་རེད་པ། བྱས་ཙང་ཁོས་བསམ་བློ་བཏང་ནས་ཨ་ནི་ལྷ་ཁོ་རང་མར་ཡོང་བ་རེད་བྱས་པ་རེད། ས་ཆ་དེ་ལ་ཡ། ཡོང་བྱས་ཨ་ནི་ཕ་མ་ཁོ་ཚོ་ལ་སྐད་ཆ་བཤད་པ་རེད་ཟེར་བ་རེད་ད། ལྷ་ཁོས་ད། སྐད་ཆ་ག་རེ་བཤད་པ་རེད་ཟེར་ན། ཕ་མ་གཉིས་ཀྱིས་ནམ་མཁར་བལྟས། བལྟས་ནས། ལྷ་ཁྱོད་སུ་ཞིག་བདག་ལ་སྨྲོས་ཤིག་ཅེས་སྨྲས་པ་དང་། ཨ་ནི་ལྷ་དེ་གིས་ནམ་མཁའ་ནས་མར་སྐད་ཆ་བཤད་པ་རེད་པ། སྐད་ཆ་བཤད་དུས་ཙ་ནས་ཨ་ནི། བུ་དེ་གིས། ཨ་མ་གཉིས་པོ་དེ་གིས་ཡར་ལྷ་ལ་ཡར་ག་རེ་བཤད་པ་ཟེར་ན། ཨ་ནི་ཁྱེད་རང་སུ་ཡིན་པ་སྐད་ཆ་དྲིས་པ་རེད་བྱས་པ་རེད། ལྷ་ཁྱོད་སུ་ཞིག་ང་ཚོ་ལ་ཤོད་དང་བྱས་པ་རེད། ཨ་ནི་ལྷ་དེ་གིས་ག་རེ་ལབ་པ་རེད་ཟེར་ན། བདག་ནི། རྒྱལ་བུ་སེམས་ཅན་ཆེན་པོ་ཞེས་བྱ་བ་ཡིན་ཏེ། བདག་གི་ལུས་སྟག་མོ་ལྟོགས་པ་ལ་བྱིན་ནས་དགའ་ལྡན་གྱི་གནས་སུ་སྐྱེས་སོ། ང་སྔ་མ་མ་ཤི་གོང་ལ། ཨ་ནི་ང་དེ་ཡིན། ག་རེ་ཟེར་དགོས་རེད། སེམས་ཅན་ཆེན་པོ་ཟེར་ཡག་གི་བུ་ཅིག་ཡིན། རྒྱལ་པོ་ཁྱེད་རང་ཚོ་བུ་གསུམ་པ་དེ་ཡིན། ད་ང་ཨ་ནི་ང་རང་གི་ལུས་དེ་སྟག་ལ་གཏད་པ་ཡིན། སྟག་ལ་གཏད་པ་སོང་ཙང་ད་ང་ཤི་བ་རེད། ཤི་ནས་ང་དགའ་ལྡན་གྱི་ལྷ་ལ་སྐྱེས་སོང་། ད་སྐྱེས་པ་ང་ཡིན་ད་ཟེར་བྱས་འདུག་སེ་མར་ཡོང་པ་རེད་བྱས་པ་རེད། ཕ་མ་གཉིས་ལ་སྐད་ཆ་བཤད་ག་ད་ཡོང་དུས་ཙ་ནས། རྒྱལ་པོ་ཆེན་པོ་འདི་ལྟར་མཁྱེན་པར་མཛོད་ཅིག་ད་སོ་སོའི་པཱ་ལགས་དེ་ལ་སྐད་ཆ་བཤད་དགོས་པ་རེད་པ། ཚེ་སྔ་མའི་པཱ་ལགས་དེ་ལ་ཡ་སྐད་ཆ་ག་རེ་བཤད་པ་ཟེར་ན། རྒྱལ་པོ་ཆེན་པོ་ལགས། ཤིང་རྟ་ཆེན་པོ་ཟེར་དེ་ཡིན་པ། ཁྱེད་རང་ཨ་ནི་པས་ཤེས་པ་བྱེད་དགོས་རེད་ད། ཧ་གོ་བ་བྱེད་དགོས་རེད་ད། ག་རེ་ཧ་གོ་བ་བྱེད་དགོས་རེད་ཟེར་ན། ཅི་ཙམ་དུ་སྲིད་པ་དང་བཅས་པའི་ཆོས་མཐར་འཇིག་པ་འོང་བྱས་པས། ད་གང་ལྟར་འཁོར་བ་ཟེར་ཡ་དེ་ཡིན་ཕྱིན་ཆད་དེ་ལ། འཁོར་བ་ཟེར་ཡ་དེ་ཡིན་ན། སྲིད་པ་དང་བཅས་པའི་ཆོས་ཡིན་ན། འཁོར་བའི་ཆོས་ཅིག་ཡིན་ན། ད་གང་ལྟར་མཐར་ཐུག་འགྲོ་ས་དེ་ག་པར་རེད་ཟེར་ན། འཇིག་རྒྱུ་རེད། ཨོ། མཐར་ཐུག་གང་ལྟར་མེད་པ་ཆགས་རྒྱུ་རང་རེད། ངས་ལུས་འདི་སྟག་ལ་མ་གཏད་ན་ཡང་གང་ལྟར་རྗེས་མ་ང་ཤི་རྒྱུ་རང་རེད། ཨོ། མ་ཤི་བའི་བསྡད་ས་ཅི་ཡང་ཡོད་མ་རེད། ཨོ། བྱས་ཙང་ཁོས་ང་རང་མ་ཤི་གོང་ནས་སྔོན་ལ་སྟག་ལ་ཡར་གཏད་ནས་ཕན་ཐོགས་བྱས་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད། ཁྱེད་རང་ཚོ་ངའི་ཆེད་དུ་སྡུག་བསྔལ་མ་གནང་། སེམས་ཁྲལ་མ་རྒྱག་ཨོ་འདུག་སེ་ལབ་པ་རེད། ངས་བྱ་བ་དེ་ཡག་པོ་བྱས་པ་རེད། དེ་ལ་ཡ་ཁྱེད་རང་ཚོ་ང་ལ་ཡ་དགའ་བསུ་ཞུ་དགོས་རེད། འདི་རེད་མ་གཏོགས་ཅིག་གིས་སྡུག་བསྔལ་ཞེ་པོ་བྱས་སོ་སོ་ངུས་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད་བྱས་པ་རེད། ཨོ་ཡ། རྒྱལ་པོ་ཆེན་པོ་འདི་ལྟར་མཁྱེན་པར་མཛོད་ཅིག་ཁྱེད་རང་འདུག་ཧ་གོ་བ་བྱེད་དགོས་རེད་ད། ཨོ། སྐྱེ་བ་ཡོད་ན་ངེས་པར་འཇིག་གོ་བྱས་པས། ང་རང་ཚོ་སེམས་ཅན་སུ་དང་སུ་ཡིན་ན་ཅིག་ཁྱེད་རང་སྐྱེས་ཚར་དུས་ཙ་ནས་ད་གང་ལྟར་རྗེས་མ་འགྲོ་ས་དེ་ཤི་ཡག་གི་ལམ་ཁ་ད་ག་རང་རེད། ཁྱེད་རང་མ་སྐྱེས་ན་ཤི་དགོས་མ་རེད། སྐྱེས་ཚར་དུས་ཙ་ནས་ད་ཤི་རྒྱུ་ལས་འགྲོ་ས་ཁོ་རང་ཡོད་མ་རེད། རྗེས་མ་མཐར་ཐུག་གང་ལྟར་ག་དུས་ཤི་མ་ཤི་དགོས་དུས་ཚོད་རིང་ཐུང་སྣ་ཚོགས་ཡོད་རེད་པ། རེད་མ་གཏོགས་ཅིག་གིས་གཞན། གང་ལྟར་ལམ་ཁ་མཐར་ཐུག་འགྲོ་ས་ཁོ་ཤི་ཡག་ས་དེ་མ་གཏོགས་ འགྲོ་ས་གཉིས་པ་མ་ཤི་ཡ་དེ་འདྲ་འགྲོ་ས་ག་ཡོད་མ་རེད། བྱས་ཙང་ཤི་རྒྱུ་རང་རེད་ད། དེ་ཚོ་བསམ་བློ་བཏང་ནང་ཞུ་བྱས་རེད། བྱས་ཙང་སྡིག་པ་བྱས་ན་ནི་འགྲོ་ས་གོ་ག་པར་རེད་ཟེར་ན་སེམས་ཅན་དམྱལ་བར་ལྟུང་གི། ཨོ། དགེ་བ་བྱས་ན་ནི་འགྲོ་ས་ག་པར་རེད་ཟེར་ན་ང་ནང་བཞིན་ངས་སྟག་མོ་ལ་ལུས་བརྟེན་ནས་དགེ་བ་བྱས་ཙང་ད་ང་ད་ལྟ་འགྲོ་ས་ལྷ་ལ་ཡ་སྐྱེས་སོང་། མཐོ་རིས་ལ་ཡ་སྐྱེས་ཏེ་སྐྱིད་པོ་འདུག་བྱས་རེད། བྱས་ཙང་ད་སྐྱེ་བ་དང་འཇིག་པ་ནི་ཀུན་ལ་སྲིད་ན། ད་གང་ལྟར་ང་རང་ཚོ་གང་གོ་ལོ་ལས་ཀྱི་དབང་གིས་སྐྱེས་པ་རེད་པ། སྐྱེས་འདུག་ག་རེ་རེ་ནས་སྐྱེས་པ་རེད་པ་ང་རང་ཚོས། ད་སྐྱེས་པ་རེད། སྐྱེས་པ་སོང་ཙང་ད་གང་ལྟར་རྗེས་མ་འགྲོ་ས་དགོས་ཤི་བའི་ལམ་ཁ་དེ་ལ་འགྲོ་དགོས་རེད། ཨོ། དེ་ལས་ཕྱོགས་གཞན་དག་འགྲོ་ས་ཡོད་མ་རེད། བྱས་ཙང་ཅིའི་སླད་དུ་བདག་འབའ་ཞིག་གི་ཕྱིར་མྱ་ངན་གྱི་རྒྱ་མཚོར་ལྷུང་བ་མ་ཚོར། དགེ་བའི་ཕྱོགས་ལ་བརྩོན་འགྲུས་མཛོད་ཅིག་ད། ཁྱེད་རང་ཨ་ནི་པའི་ཅིག་སོ་སོ་གཅིག་པོ་གི་ཆེད་དུ་པའི་མྱ་ངན་ར་བོ་བྱེད་ཀྱི་བསྡད་ན་ཆོ་ཡོད་མ་རེད། ཨོ་ག་རེ་ཟེར་ན་ཁྱེད་རང་གཅིག་པོ་དེ་འདྲའི་བྱུང་བའི་གནས་ཚུལ་དེ་འདྲའི་བུ་ཤི་བའི་སྡུག་བསྔལ་དེ་འདྲ་ཁྱེད་རང་གཅིག་པོ་མ་རེད། སེམས་ཅན་གང་གོ་ལོ་ལ་ཐ་ན་སོ་སོ་ནས་བྱས་ནས་གང་གོ་ལོ་གང་ལྟར་ད་འགྲོ་ས་འདི་རེད། ཤི་དགོས་ཀྱི་བ་རེད། བྱས་ཙང་དེ་འདྲས་ལ་སྡུག་བསྔལ་བྱས་ནས་སྡུག་བསྔལ་ཚ་ཡག་གོ་ཡོད་མ་རེད་བྱས་རེད་ད། སྡུག་བསྔལ་རྫོགས་ཡག་ཡོད་མ་རེད། ད་དེ་འདྲས་སྡུག་བསྔལ་བྱེད་ཀྱི་མ་སྡོད། ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་ང་རང་ཚོ་ཨོ། ཤི་དུས་ཙ་ནས་ཤི་ཡག་དེ། ཡག་པོ་ཅིག་ཤི་ཡག་གི་རྩིས་རྒྱག་དགོས་རེད་ད། ཆོ་མེད་པ་ལ་ཤི་ན་དེ་ནི་ཡག་པོ་ཡོད་མ་རེད་བྱས་རེད་ད། ཤི་སྟངས་དེ། ཅིག་སོ་སོའི་སྒེར་གྱི་ཁེ་ཕན་ར་བ་ཤི་པོ་གྲུབ་སོ་སོ་གཅིག་པོ་གི་དོན་དག་ཅིག་གི་སྟེང་ནས་ཤི་ན་ཆོས་སུ་མ་བྱུང་བ་རེད་བྱས་རེད། འོ་ན་ཤི་དུས་ག་འདྲ་ཤི་དགོས་རེད་ཟེར་ན་གཞན་དག་ལ་ཡང་ཕན་ཐོགས་ཆེན་པོ་བྱས། ཨོ་གཞན་དག་ལ་ཡང་རོགས་པ་མང་པོ་བྱས་ནས་ཤི་ན་ཨོ་ཤི་སྟངས་དེ་ཡག་པོ་རེད་བྱས་རེད། ཤི་ལུགས་དེ་འདྲས་ཤི་དགོས་རེད། ཨོ་དེ་འདྲས་གསུངས་པ་རེད་ལྷ་དེ། རྒྱལ་པོ་དེ་ཚོ་ལ་ཡང་། བྱས་ཙང་ད་ཤི་ལུགས་ཡག་པོ་ཤི་དགོས་ཡོད་ན་ག་འདྲ་ཤི་རྒྱུ་རེད་ཟེར་ན་དགེ་བའི་ཕྱོགས་ལ་བརྩོན་འགྲུས་མཛོད་ཅིག་ད་དགེ་བ་མང་པོ་བྱེད་དགོས་རེད་བྱས་པས། དགེ་བ་ཟེར་ན་བྱ་བ་བཟང་པོ་ལ་ཟེར་རེད་བ། ལས་ཀ་ཡག་པོ་དེ་འདྲ་ལ་ཟེར་རེད་བ། ལས་ཀ་ཡག་པོ་དང་བྱ་བ་བཟང་པོ་ཟེར་ཡག་ག་འདྲ་ཅིག་ལ་ཟེར་རེད་ཟེར་ན་གཞན་དག་ལ་གནོད་པ་མེད་པ་གཞན་དག་ལ་ཕན་ཐོགས་བྱས་པ་དེ་ཚོ་ལ་ཡང་བྱ་བ་བཟང་པོ་བྱ་བ་དགེ་བ་ཟེར་རེད། དཔེར་ན་ང་རང་ཚོ་སྲོག་མ་བཅད་ན་ཕན་ཐོགས་དེ་ཕར་ནང་ངོ་ཅོག་ལ་བྱུང་བ་རེད་བ། རྐུ་མ་མ་བརྐུས་ན་ཕན་ཐོགས་དེ་ཕར་ནང་ངོ་ཅོག་ལ་བྱུང་བ་རེད་བ། རྫུན་མ་བཤད་ན་ཕན་ཐོགས་དེ་ཕར་ནང་ངོ་ཅོག་ལ་བྱུང་བ་རེད་བ། དེ་ཚོ་གང་གོ་ལོ་གཞན་དག་ལ་མ་གནོད་པ་ཙམ་དུ་མ་ཟད་ཕན་ཐོགས་བྱས་པ་རེད་བ། འོ་དེ་ཚོ་ལ་བྱ་བ་བཟང་པོ་ཟེར། ཨོ་ཡ། འོ་འདི་འདྲས་བྱེད་ཤོག་ཟེར་བ་རེད། དེའི་ཕ་མས་སྨྲས་པ། ད་སྔ་མའི་བུ་དེ་གི་ཕ་མ་གཉིས་ཡོད་རེད་པ། རྒྱལ་པོ་དང་བཙུན་མོ་ཡོད་རེད་པ། ཁོ་གཉིས་ཀྱིས་ཡ་བུ་དེ་ལ་སྨྲས་པ་རེད། ད་ཡ་སྐད་ཆ་བཤད་པ་རེད། སྐད་ཆ་ག་རེ་བཤད་པ་རེད་ཟེར་ན། ཁྱོད་ནི་སྙིང་རྗེ་ཆེན་པོས་སྟག་མོ་ལ་སྨྱོས་ཏེ་ཐམས་ཅད་ལ་སྙིང་བརྩེ་བ་ཡིན་ན། བདག་ཅག་བཏང་སྟེ་ཚེའི་དུས་བྱས་པས་ངས་ནི་ཁྱོད་དྲན་པའི་ཕྱིར་ཤ་ཡང་དུམ་བུ་དུམ་བུར་བཅད་པ་ཙམ་དུ་སྡུག་བསྔལ་གྱིས་གདུངས་ན་སྙིང་རྗེ་ཆེན་པོ་སྤྱོད་པ་ཁྱོད་འདི་ལྟར་བྱ་བར་རིགས་སམ་བྱས་པས། ད་ཕ་མ་གཉིས་ཀྱིས་ཁྱེད་རང་སེམས་བཟང་པོ་འདི་འདྲས་ཅིག་འདུག་བུ་ཁྱེད་རང་ནི། ད་སེམས་བཟང་ང་ལ་བས་དེ་གཞན་དག་གི་སྡུག་བསྔལ་ལ་ཨ་ནི་བས་སྙིང་རྗེ་ནི་བས་སོ་སོའི་སྲོག་ཡང་བློས་བཏང་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་གི་ད་སྡུག་བསྔལ་སྐྱབས་ཡག་གི་ཆེད་དུ་སོ་སོའི་སྲོག་བློས་བཏང་བ་རེད་དེ། ཕ་མ་ང་ཚོ་སྙིང་རྗེ་གི་མི་འདུག་གས་བྱས་རེད། ང་ཚོ་ཡང་སེམས་ཅན་རེད་ད། ང་ཚོ་སྙིང་རྗེ་གི་མི་འདུག་གས། ང་ཚོ་གཡུག་བཞག་ནས་ཁྱེད་རང་ཕྱིན་ནི་ལབ་རེད། ཕ་མ་གཉིས་ཀྱིས་ཡ་བུ་ལ་ཡ་འདུག་ལབ་རེད་བྱས་རེད། བྱས་ད། བདག་ཅག་བཏང་སྟེ་ཚེའི་དུས་བྱས་ནས། ཚེའི་དུས་བྱས་པ་ཟེར་ན་ཤི་བ་ཟེར་བ་རེད་བ། ཤི་ནས་ཨ་ནི་བས། ངས་ནི་ང་ཚོ་ཕ་མ་གཉིས་ནི་ཨ་ནི་བུ་ཁྱེད་རང་དྲན་ནི་ད་བས། ང་ཚོའི་ཤ་དེ་བས་དུམ་བུ་དུམ་བུ་བཅད་པ་ལྟ་བུའི་ད་ཁྱེད་རང་དྲན་སྡུག་བསྔལ་འདུག་བྱས་པ་ད། ང་ཚོ་ཁྱེད་རང་དྲན་ནི་ཁྱེད་རང་ཞེ་དྲག་དྲན་གྱི་འདུག་དྲན་པར་སྡུག་བསྔལ་འདུག་ད། སྡུག་བསྔལ་ག་འདྲ་ཞིག་འདུག་ཟེར་ན་དཔེར་ན་ང་ཚོའི་ལུས་ནས་ཤ་འདུག་བཀོག་ནི་བཀོག་གི་ཡོད་པའི་བཟོ་འདྲ་ཞིག་འདུག་ད། དེ་རེད་རེད་བ། སྤུ་གུ་མེད་པ་བྱས་དུས་ཙ་ན་ཕ་མ་ལ་སྡུག་བསྔལ་ཞེ་དྲག་ཡོད་རེད་བ། འོ་ཁོས་ཟེར་བ་རེད་ད། པའི་སྡུག་བསྔལ་ཞེ་དྲག་འདུག་སྙིང་རྗེ་ཆེན་པོ་སྤྱོད་པ་ཁྱོད་རང་འདི་ལྟར་བྱ་བ་རིགས་ཀྱི་རེད་པས། ཁྱེད་རང་འདི་འདྲ་བྱས་འགྲིག་གི་རེད་པས། ཡ་ང་ཚོ་བློས་བཏང་གཡུག་བཞག་ནས་ཕྱིན་ནི་བྱས་པ་རེད་ཕ་མ་གཉིས་ཀྱིས། ཨོ། ད་དེ་ཟེར་དུས་ཙ་ནས་དེ་ནས་ཡང་ལྷ་དེས་ཚིག་སྙན་པ་སྣ་ཚོགས་ཀྱི་སྒོ་ནས་བཞམས་ཏེ་སྤྲོ་བ་བསྐྱེད་པས། ཨ་ནི་ལྷ་དེ་གིས་ཕ་མ་གཉིས་ལ་སེམས་གསོ་མང་པོ་བཏང་བ་རེད་བྱས་པ་རེད། སེམས་གསོ་ག་འདྲས་བཏང་བ་རེད་ཟེར་ན་ཚིག་སྙན་པོ་མང་པོ་བཤད་ནས་སེམས་གསོ་བཏང་བ་རེད་ད། སེམས་གསོ་ག་འདྲས་བཏང་བ་རེད་ཟེར་ན། དེའི་ཕ་མ་ཡང་སྤྲོ་བ་ཅུང་ཟད་སྐྱེས་ནས་ཨ་ནི། སེམས་གསོ་མང་པོ་བཏང་ནས་ད་དེ་འདྲས་བྱས་ན་ཆོ་ཡོད་མ་རེད། དེ་ང་རང་ཚོ་མི་ལྐུགས་པའི་བསམ་བློ་བཏང་སྟངས་རེད། ཁྱེད་རང་ཚོ་ད་ལྟའི་བསམ་བློ་བཏང་སྟངས་དེ་དེ་འདྲས་སུ་བསམ་བློ་བཏང་ན་འགྲིག་གི་མ་རེད། ང་རང་ཚོ་ད་ག་འདྲས་ཅིག་བྱེད་དགོས་རེད་ཟེར་ན་མི་ཤེས་རབ་དང་ལྡན་པ་ཅིག་བྱེད་དགོས་རེད། བསམ་བློ་སྦུ་སུབ་དོག་པ་དེ་འདྲས་མ་གཏོང་། བསམ་བློ་རྒྱ་ཆེན་པོ་གཏོང་། གཞན་དག་གི་ཆེད་དུ་སོ་སོ་འཚོ་གནས་བྱེད་ཡག་གི་བསམ་བློ་གཏོང་། རེད་བ། སོ་སོ་གཅིག་པོ་གི་ཆེད་དུ་སོ་སོ་འཚོ་གནས་བྱེད་ཡག་གི་བསམ་བློ་དེ་སྐྱོ་པོ་ཞེ་དྲག་རེད། ཨོ། དེ་འདྲའི་བསླབ་བྱ་མང་པོ་བརྒྱབ་པ་རེད་བྱས་པ་རེད། བསླབ་བྱ་མང་པོ་བརྒྱབ་ཙང་ཕ་མ་གཉིས་པོ་དེ་གས། ཨོ་དངོས་གནས་རེད་ཤག་བུ་ཁྱེད་རང་ཟེར་ཡ་འདྲ་པོ་འདུག་རེད་བ། ང་ཚོ་དངོས་གནས་ད་བསམ་བློ་གཏོང་ཡ་རྒྱ་ཆུང་དྲགས་ཤག་ད་རྗེས་མ་ནས་བྱས་ནས་བསམ་བློ་སྦུ་སུབ་དོག་པོ་དེ་འདྲ་བཏང་རྒྱུ་མི་འདུག་སོ་སོ་གཅིག་པོ་གི་ཆེད་དུ་བསམ་བློ་བཏང་རྒྱུ་མི་འདུག་མང་པོ་ལ་ཕན་པའི་ཆེད་དུ་བསམ་བློ་བཏང་དགོས་ཀྱི་ཟེར་བྱས་ཁོ་རང་གཉིས་སྡུག་བསྔལ་རོགས་པ་ཏོག་ཙམ་ཆུང་རུ་ཕྱིན་བྱས་ཨ་ནི་ཨོ་ད་འགྲིག་སོང་བུ་ཁྱེད་རང་བྱས་པ་རེད། ཨོ་དེ་ཟེར་བྱས་ཨ་ནི། ཕ་མ་གཉིས་པོ་དེ་སྔ་མའི་བུ་ཤི་འགྱོ་དེ་གི་རུས་ཁོག་དེ་ཚོ་ཡར་བསྒྲུགས་ནས་ཡར་ས་ཆའི་སྒང་ནས་ཡར་ཨོ། དེའི་ཕ་མ་ཡང་སྤྲོ་བ་ཅུང་ཟད་སྐྱེས་ནས་ད་སེམས་ལ་ཡ་སྡུག་བསྔལ་རོགས་པ་ཏོག་ཙམ་མར་ཞི། སེམས་ལ་དགའ་ཚོར་རོགས་པ་ཏོག་ཙམ་སྐྱེས་ནས་ད་གང་ལྟར་བུ་དེ་གི་ཆེད་དུ་སྡུག་བསྔལ་བྱེད་དགོས་ཡ་མི་འདུག་བུ་དེ་ནི་མི་སྤྱང་པོ་དང་ཡག་པོ་དང་དེ་འདྲས་འདུག་བསམ་པ་རེད་པ་ཕ་མ་གཉིས་པོ་དེ། ཨོ་དེ་འདྲས་བསམ་ནས་ཨ་ནི་རུས་ཁོག་དེ་ག་དེ་ཡར་བསྒྲུགས་ནས་རིན་པོ་ཆེ་སྣ་བདུན་གྱི་སྒྲོམ་བྱས་ཏེ་ཨ་ནི་རིན་པོ་ཆེ་ཨ་ནི་དཔེ་ཅིག་གསེར་དང་དངུལ་དང་ལ་སོགས་པ་དེ་འདྲས་ཀྱི་རིན་པོ་ཆེ་མང་པོ་ལ་ཡ་བཟོས་པའི་གི་སྒམ་ཅིག་བཟོས། སྒམ་ཧ་གོ་རེད་པ། ཅ་ལག་བླུགས་སའི་སྒམ་ཅིག་བཟོས། དེའི་ནང་ལོགས་ལ་ཨ་ནི་བུའི་རུས་ཁོག་དེ་ག་དེ་བླུགས། ཨ་ཡ། བུའི་རུས་ཁོག་ནང་དུ་བཅུག་ནས་སྦས་པའི་སྟེང་དུ་ས་ལ་མར་སྦས། ཨ་ནི་ཁོའི་སྒང་ལ་ཡ་མཆོད་རྟེན་ཅིག་བརྒྱབ་པ་རེད་བྱས་རེད་ཕ་མ་གཉིས་ཀྱིས། ཨོ་ཡ། ལྷ་ཡང་ཕྱིར་གནས་སུ་ད་ལྷ་ཁོ་རང་ཡང་ཁོ་རང་དགའ་ལྡན་གྱི་ཁོ་རང་གི་སྐྱེ་ས་ཁོ་ལ་ཡ་ལོག་ཕྱིན་པ་རེད། རྒྱལ་པོ་དང་འཁོར་མང་པོ་རྣམས་ཀྱང་ཕྱིར་ཕོ་བྲང་དུ་འོངས་སོ་བྱས་པ་རེད། ཨ་ནི་སྐབས་དེ་དུས་རྒྱལ་པོ་དང་ཅིག་ཁོ་ཚོ་ཡང་གང་གོ་ད་ང་རང་ཚོ་མྱ་ངན་བྱེད་དགོས་ཡ་མི་འདུག་གང་ང་རང་ཚོ་བུ་དེ་ནི་ལྷ་ལ་སྐྱེས་ཤག་ད་སྡུག་བསྔལ་བྱེད་དགོས་ཡ་མི་འདུག་ཟེར་བྱས་ལོག་ཡོང་པ་རེད་བྱས་པ་ད་ཕོ་བྲང་ལ་ཡ། ཨོ་ཡ། ད་འདུག་ཟེར་བྱས། སྟག་མོ་ལུས་སྦྱིན་གྱི་གཏམ་རྒྱུད་གོ་རྫོགས་པ་རེད། ད་གཏམ་རྒྱུད་འདུག་སེ་རྫོགས་དུས་ཙ་ན་ཨ་ནི་བཅོམ་ལྡན་འདས་ཀྱིས་ད་མི་སྣ་དེ་ག་དེ་ངོ་སྤྲོད་བྱེད་དགོས་རེད་པ། སྟག་མོ་ལུས་སྦྱིན་གྱི་ནང་ལོགས་ལ་ཡ་རྒྱལ་པོ་ཅིག་ཐོན་སོང་ང་། བཙུན་མོ་ཅིག་ཐོན་སོང་ང་། ཨ་ནི་བུ་གསུམ་ཐོན་སོང་ང་། སྟག་མོ་ཅིག་དང་སྤུ་གུ་གཉིས་སྟག་ཕྲུག་གཉིས་ཡོད་རེད་པ། ད་དེ་ག་དེ་ངོ་སྤྲོད་བྱེད་དགོས་རེད། སྟག་མོ་དེ་སུ་རེད། སྟག་ཕྲུག་གཉིས་དེ་སུ་རེད། རྒྱལ་པོ་དེ་སུ་རེད། བཙུན་མོ་དེ་སུ་རེད། ཨ་ནི་རྒྱལ་པོ་བུ་གསུམ་པོ་སུ་དང་སུ་རེད། ངོ་སྤྲོད་བྱེད་དགོས་རེད་པ། ད་དེ་ནས་མར་ངོ་སྤྲོད་གནང་གི་རེད་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ཁྱོད་ཀྱི་ཡིད་ལ་ཇི་སྙམ་དུ་སེམས། ཀུན་དགའ་བོ་ཁྱེད་རང་བསམ་བློ་རབ་ག་འདྲས་བཏང་པ། ངས་སྐད་ཆ་དེ་བཤད་དུས་ཙམ་ངས་གཏམ་རྒྱུད་དེ་བཤད་དུས་ཙམ་ཁྱེད་རང་བསམ་བློ་ག་འདྲས་བཏང་པ། དེའི་ཚེ་དུས་དེ་ན་དེའི་དུས་ན་རྒྱལ་པོ་ཤིང་རྟ་ཆེན་པོ་ཟེར་མཁན་དེ་སུ་ཡིན་ནམ། ཁྱེད་རང་བསམ་བློ་བཏང་པས་བྱས་པ་རེད། རྒྱལ་པོ་ཤིང་རྟ་ཆེན་པོ་ཟེར་མཁན་བྱུང་སོང་ང་། དེ་དུས་གཏམ་རྒྱུད་ཀྱི་ནང་ལོགས་ལ། འོ་དེ་རྒྱལ་པོ་དེ་སུ་རེད། ཁྱེད་རང་བསམ་བློ་འཁོར་གྱི་འདུག་གས་བྱས་པ་རེད། འོ། རྒྱལ་པོ་དེ་ནི་ད་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྒྱལ་པོ་དེ་ནི་ད་ལྟ་ངའི་ཡབ་ཟས་གཙང་མ་ཡིན་ནོ། སྔ་མ་སྔ་མ་སྔ་མ་རྒྱལ་པོ་ཤིང་རྟ་བཅུ་པ་ཟེར་དེ་ད་ད་ལྟ་ངའི་ཚེ་འདི་ལ་པཱ་ལགས་བྱེད་མཁན་གྱི་ཁོ་རང་བཅོམ་ལྡན་འདས་ཁོ་རང་གི་པཱ་ལགས་ཟས་གཙང་སྲས་ཟེར་ག་ས་དེ་ཟས་གཙང་མ་ཟེར་འབྱོར་པ་འོ་འདི་རེད་བྱས་པ་དང་། ད་མི་སྣ་དེ་ཚོ་ཡང་སྐྱེ་བ་རྗེས་མ་བརྗེ་པོ་བརྒྱབ་བྱས་སྐྱེ་བ་འདི་བླངས་པ་འདྲ་འདུག་ཨ། དེའི་ཚེ་དེའི་དུས་ན་རྒྱལ་པོ་དེའི་བཙུན་མོ་དེ་ནི་ཡུམ་ལྷ་མཛེས་ཡིན་ནོ། བཅོམ་ལྡན་འདས་ཁོ་རང་གི་ཨ་མ་རེད་པ། ཡུམ་ལྷ་མཛེས་ཡིན་ནོ་བྱས་པ་རེད། དེའི་ཚེ་དེའི་དུས་ན་སྲས་ཆེ་བ་སྒྲ་ཆེན་པོ་ཟེར་དེ་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་བྱམས་པ་ཟེར་ཡ་ཅིག་ཡོད་རེད་པ། བྱང་ཆུབ་སེམས་དཔའ་བྱམས་པ་ཟེར་དེ་ག་རེ་ཟེར་ན། བཅོམ་ལྡན་འདས་ད་ལྟ་ང་རང་ཚོ་ཤཱཀྱ་ཐུབ་པའི་བསྟན་པ་རེད་ཟེར་བ་རེད་པ། ད་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པ་དེ་ནུབ་པའི་རྗེས་ལ་ཡང་སངས་རྒྱས་ཀྱི་བསྟན་པ་གཅིག་གཤེགས་པ་རེད། ཁོ་ག་གི་བསྟན་པ་རེད་ཟེར་ན་བྱམས་པ། ད་ལྟ་བྱང་ཆུབ་སེམས་དཔའ་རེད། ད་དེ་ནས་རྗེ་བཙུན་བྱམས་པ་དེ་སངས་རྒྱས་ནས་ཨ་ནི་ཁོ་རང་གི་སངས་རྒྱས་ཀྱི་བསྟན་པ་གཤེགས་ཀྱི་རེད། འོ་དེ་བྱམས་པ་དེ་རེད། འོ་དེ་བྱས། ད་དེ་ནས་བུ་འབྲིང་བ་དེ་སུ་རེད་ཟེར་ན་ཨ་ནི་ལྷ་ཆེན་པོ་ཟེར་ཡ་དེ་ནི་སུ་རེད་ཟེར་ན་ཨ་ནི་ཟུར་མིག་ཟེར་ཡ་དེ་རེད་བྱས་པ། ད་དེ་ཡང་བྱང་ཆུབ་སེམས་དཔའ་གཅིག་ཡིན་གྱི་རེད་པ། ད་ནི་དེའི་ཚེ་དེའི་དུས་ན་རྒྱལ་བུ་ཐ་ཆུང་སེམས་ཅན་ཆེན་པོ་ཟེར་ཡ་དེ་སུ་རེད་ཟེར་ན། དེ་གཞན་དུ་མ་སེམས་ཤིག་དེ་གཞན་དག་ཅིག་རེད་ཟེར་བྱས་བསམ་བློ་མ་གཏོང་། མི་གཞན་དག་ཅིག་མེད་འགྲོ་བསམ་བསམ་བློ་མ་གཏོང་། འོ་ན་སུ་རེད་ཟེར་ན་ད་ལྟ་ང་ཡིན་ནོ་བྱས་པ་རེད་བཅོམ་ལྡན་འདས། འོ་ད་ང་ད་ལྟ་ང་ད་ཁྱེད་རང་ཚོ་བཅོམ་ལྡན་འདས་ཟེར་ན་ང་ཞེ་པོ་ཅིག་བརྩི་གི་ཡོད་རེད་པ། སྔ་མ་ང་ཡང་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། འོ་ག་འདྲས་ཅིག་རེད་ཟེར་ན་མི་ཕལ་པ་ཕལ་པ་ཅིག་རེད། འོ་ཡིན་ན་ཡང་ང་མི་ཕལ་པ་ཅིག་གི་ས་ནས་ངས་བྱ་བ་ཡག་འདུག་སེ་བསྒྲུབས་ནས། འོ་ཨ་ནི་ང་ད་ད་ལྟ་བཅོམ་ལྡན་འདས་ཟེར་འདི་འདྲས་ཅིག་ཆགས་པ་རེད་ཟེར། འོ་ཡ། ད་དེའི་དུས་སྟག་ཕྲུག་ནི་མི་དེ་གཉིས་ཡིན་ནོ། སྟག་ཕྲུག་གཉིས་ཡོད་རེད་པ། ཁོ་མི་དེ་གཉིས་རེད་བྱས་པ་རེད། འོ་སྟག་མོ་དེ་ནི་ད་ལྟའི་རྨོ་ལགས་དེ་རེད་བྱས་པ་རེད། འོ་ཡ། ད་སྲོག་བསྐྱབས་ནས་བདེ་བར་བྱས་སོ། འོ་ངས་སྐབས་དེ་དུས་ཡང་ཁོ་ཚོ་སྲོག་ལས་བསྐྱབས་ནས་བདེ་བར་བྱས་འདུག་གང་། ད་སྔ་མ་ཡང་ཁོ་ཚོ་བསྐྱབས་འདུག་གང་། ད་ཚེ་ད་རེས་ཡང་ངས་ཁོ་ཚོ་བསྐྱབས་སོང་ང་། འོ་བྱས་ཙང་ངས་ཁོ་ཚོ་སྔ་མ་ཡང་སྐྱོབ་ཡོད་རེད་ལ་ད་རེས་ཡང་སྐྱོབ་ཡོད་རེད། ད་ངས་ཁོ་ཚོ་སྐྱོབ་པ་དེ་ད་རེས་གཅིག་པོ་མ་རེད། ད་སེམས་ཅན་གྱི་ལས་འབྲས་ཟེར་བ་འདུག་སེ་འགྲིག་གི་རེད་བྱས་པ་རེད། འོ་ཡ། ང་མངོན་པར་སངས་རྒྱས་ནས་ཀྱང་བགེགས་ལས་ཐར་བར་མཛད་ནས་འཁོར་བའི་སྡུག་བསྔལ་ཆེན་པོ་དང་ཡོངས་སུ་བྲལ་ལོ། འོ་ད་བཅོམ་ལྡན་འདས་ཀྱིས་འདུག་གསུངས་ཚར་རེད། ཁོ་ཚོ་འཁོར་བའི་སྡུག་བསྔལ་ལས་བྲལ་བར་བྱས་ཡོད་ད། བྱས་ཙང་སོ་སོས་དཀའ་ལས་བརྒྱབ། ཨ་ནི་ངས་རིགས་པའི་གཞུང་དུ་བསྟན་པ་དེར་སློབ་སྦྱོང་ཡག་པོ་བྱས་ན་འབྲས་བུ་དེ་འདྲ་ཐོབ་ཀྱི་ཡོད་རེད་ད་གསུངས་པ་རེད། དེའི་ཚེ་ན་ཨ་ནི་འདིར་ཆོས་ཉན་མཁན་འཁོར་མང་པོ་ཡོད་རེད་པ། ཀུན་དགའ་བོ་དང་འཁོར་མང་པོ་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡིད་རངས་ནས། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡང་སེམས་ནས་དཔེ་ཡིད་ཆེས་དགའ་ཚོར་སྐྱེས་ནས་བཅོམ་ལྡན་འདས་ལ་ཡང་མངོན་པར་དགའོ། འོ་ཡ། སེམས་ཅན་ཆེན་པོས་སྟག་མོ་ལ་ལུས་སྦྱིན་པའི་ལེའུ་དེ་ལེའུ་གཉིས་པའོ། འོ་ཡ། ད་ལེའུ་འདི་དེ་རིང་འདུག་སེ་བྱས་ནས་ཚར་སོང་།